ཨ་ནི། བསམ་པ་དེ་དང་མ་གཏོགས་ཅིག་ཡོད་རེད། དེ་ག་དེ་ཚང་མ་ལས་རྒྱུ་ལ་བསགས་འདུག་ཅེས་པ་ཁོག་ཏོ་ལ་ཡང་མ་ཤོར། གདམས་ངག་ཡང་ས་ག་མ་བབས་པ་བྱུང་སྟེ་བསྐྱེད་རིམ་མ་བྱས་གོང་རྫོགས་རིམ་བྱས་པ་འདྲ་བ། འོ་ད་ཅི། ཅི་མ། གོ་རིམ་ལོག་ནས་ས་ག་ཟེར་ལེའུ་རེ་བ་ལེའུ་གོ་རིམ་མ་ཐུབ་པ་སོགས་མ་ཡིན་པ་དང་གོ་རིམ་བཞིན་དུ་པའི་ཉམས་ལེན་གྱི་གོ་རིམ་དུ་ཐོན་པ་ཡིན་པས། ངེས་རིག་གི་བསམ་པ་ཐོན་པ་བྱུང་བ་དེ་དེ་བས་བླ་མ་གོང་མ་ནས་ཤིན་ཏུ་སྐྱིད་པོ་ཞིག་བྱུང་བ་དང་དེ་ནི་འདྲ། ཚེ་འདི་ལས་གཞན་པའི་ཚེ་འདི་ལས་གཞན་པའི་དེ་ནི་བླ་མ་དང་གོང་མ་གང་ནས་མི་ཐོས་པའི་དེ་ནི་ལས་ཀ་རྟག་པའི་བློ་རག་ལ་བརྟེན་ནས། འདི་ལས་གཞན་པའི་ཚེ་འདི་བསྟན་པའི་བླ་མ་དང་འདི་ལས་གཞན་པའི་གདམས་ངག་གཞན་མ་ནས་ཐོས་པའི་དེ་སེམས་ཐག་གཙང་མ་རུ་བརྟེན་ཡོད་ན་འོ་ད་དེ་ནི་སྙིང་ནས་དེ་ཐམས་ཅད་ཀྱང་རང་འདི་ལྟར་མི་དགོས་ཀྱི་བསམ་པ་ཟིན་པས། དེ་རྣམ་པ་ཁ་ཤས་ཤིག་ཡང་མ་གཞི་མི་གཞི་ཁོས་ཚ་བའི་དོན་ཡོད་རམ། ཐ་མ་ཞེས་བྱ་བ་དེ་བླ་མ་ཚང་བ་ལུང་ཚང་བ་བསྟན་བཅོས་ཚང་བ་ཉམས་ལེན་ཚང་བ་ཞེས། བླ་མ་ཚང་བ་ཞེས་བྱ་བ་དེ། བླ་མ་གོང་མ་ཀུན་གྱི་གཅིག་ཏུ་བརྒྱུད་པ་གདམས་ངག་གི་བརྒྱུད་པ་མ་ཉམས་པ་དེ། རྡོ་རྗེ་སློབ་དཔོན་གྱི་གསུང་དང་བཅས་པའི་མདོ་སྡེ་གསང་བ་དང་རྡོ་རྗེ་སློབ་དཔོན་གསུང་དང་བཅས་པ་བླ་མ་ཚང་མ་བྱས་ནས་གདམས་ངག་ཀྱང་མི་འདུག་བླ་མ་ཚང་མ། ལུང་ཚང་མ་བྱས་ཏེ། རྒྱ་དཔོན་ག་ར་དེར་ཆོས་ཀྱི་ཁུངས་དུ། ཆོས་ཀྱི་ཁུངས་དུ་པའི་ག་ར་ཟེར་ནས་པའི། ཡིན་མ་ཡིན་ཆོས་ཚུར་བྱང་དུ་མ་ཡིན་པ། རྒྱལ་བ་རྡོ་རྗེ་འཆང་དུ་བྱུང་བའི་རྒྱུད་སྡེ་རིན་པོ་ཆེ་ལ་ཁུངས་གཏུགས་པ་ཡིན་ཙང་། ལུང་ཞེས་པ་དེ། རྒྱལ་བ་རྡོ་རྗེ་འཆང་དེ་ནི་སེམས་ཅན་རྣམས་པའི་བཀའ་ལ་ཟེར། དེ་ནི་ཆོས་ཀྱི་ཁུངས་དུ་པའི། འདི་ནི། ཁུངས་དུ་གང་ལ་གཏུགས་པ་ནི་དེ་ནི། ཆོས་ཀྱི་ཁུངས་དུ་བསྟན་པ་སེམས་ཅན་གྱི་སྨོན་པའི་རྒྱུད་སྡེ་ལ་ཁུངས་གཏུགས་པ་ཡིན་ཙང་ལུང་ཚང་མ། ལུང་ཚང་མའི་ཁུངས་གཏུགས། བླ་མ་ཚང་མའི་ཁུངས། དེ་ནི་ལུང་ཚང་མ་དང་བླ་མ་ཚང་མ་སེམས་ཅན་ནཱ་རོ་པ་ལ་སོགས་པ་ནས་བྱོན་པའི་འོག་ཏུ་ཕྱིན་པའི་བླ་མ་ཚང་ཆོས་ཀྱི་སྨོན་ལམ་གྱི་དམ་པ་གོང་མ་རྣམས་ཀྱི་ཁུངས། ལུང་ཚང་མའི་འཁོར་ལོ་དང་བདེ་མཆོག་གི་རྩ་རྒྱུད་ཆོས་ཀྱི་སོགས་རིགས་ལ་ཁུངས་གཏུགས། བསྟན་བཅོས་ཚང་མ་སེམས་ཅན་ནཱ་རོ་པའི་མཛད་པ་ནཱ་རོ་པའི་ནཱ་རོ་ཆོས་འབྱུང་གསུངས་ཏེ། དེ་འདྲ་དེ་འདྲ་ཟེར་བ་དང་དེ་འདྲ་ཞིག་ཏུ་མི་འདྲ་ཡིན་ན་ལུང་ཚང་མ་བསྟན་བཅོས་ཚང་མ། ཉམས་ལེན་ཚང་མ་ཟེར་ན་དེ་དེ་ལྟར་བས། ལུང་ཚང་མ་ནི་བཤད་པ་བསྟན་བཅོས་ཚང་མ་ནི་བཤད་པ། འོ་དེ་ནི་གདམས་ངག་ཁྱད་པར་དུ་ཉམས་སུ་བླངས་པར་བརྟེན་ནས་སྔོན་གྱི་བླ་མ་རྣམས་ཀྱིས་པའི་ཆོས་སུ་གོང་མ་ཐུགས་རྒྱུད་ལ་བའི་ཉམས་མྱོང་གི་རྟོགས་པ་ཁྱད་པར་ཅན་ལས་འཁྲུངས་ཡོད་པས། ལག་ཐོག་ཁ་ཐོག་ལ་བསྟན་པའི་རྟོགས་པ་ཁྱད་པར་དུ་འཁྲུངས་ཀྱི་ཡོད་པ་ཡིན་ལ་ཉམས་མྱོང་ཚང་མ་སྔོན་དུས་ཀྱི་ལ་ཚང་མ་ཞིག་ཏུ། དེ་དང་དཔལ་ལྡན་ལག་ཏུ་སོན་པའི་རྒྱུད་སྨིན་དང་། དུང་དུང་ཤིང་ནས་སྐྱེས་ཀྱི་མ་ཡིན་དང་ངང་ཚུལ་དང་མ་ཡིན་རིན་ཆེན་ཞེས་ང་ལ་མཁའ་འགྲོ་ཚང་མ་ཟེར་བའི་དོན་དག་ཨ་བ་མ་དང་ཆང་གི་ཞལ་གྱི་ང་ང་རུ་ཚེ་འདི་ང་རུ་ལྟ་བ་ནི། སྙན་བརྒྱུད་ཚད་མ་བཞིན་ལྡན་འདི་ཉིད་ཀྱི་ཁྱད་ཆོས་རིམ་པར་བརྒྱུད་ཀྱི་གཞན་དུ་མི་འཛིན། རང་ལ་བ་ཨ་ཡང་དེ་འོག་ཏུ་དེ་འདྲ་དེ་འདྲ་བའི་སྙན་བརྒྱུད་ཚད་མ་བཞིན་ལྡན་གྱི་དེ་ནས་དེ་ལྟར་སྙན་བརྒྱུད་ལ་ཚིག་ཚིག་ཟིན་འགྲོ་བ་སོགས་སུ་ལྟ་བ་ཡིན་པས་དེ་ལ་དེ་ནས། འོ་དེ་ནས། གང་ལ་ཉམས་སུ་ལེན་པའི་ཚུལ། གང་ལ་ཉམས་སུ་ལེན་པའི་ནི་དེ་ཉམས་སུ་ལེན་པའི་ཚུལ། ད་ངོ་བོ་དང་པོ་ལམ་གྱི་རྣམ་གཞག་ཚུལ་གསུམ་པོ་དེ་ལ་གང་ལ་ཉམས་སུ་ལེན་པའི་ཚུལ། གང་ལ་ཉམས་སུ་ལེན་པའི་གནས། དེ་ཉམས་སུ་ལེན་པའི་ཚུལ་དེ་ནི། དེ་ཉམས་སུ་ལེན་པའི་ཚུལ་དེ་ནི་དེ་ནི་ཕྱིའི་ཁ་ཅིག་གཙོ་བོར་བྱེད་པ་དེ་ནི་ནང་ཁ་ཅིག་གཙོ་བོར་བྱེད་པ་དེ་གཉིས་ཡོད་ནོ། ཕྱིའི་ཁ་ཅིག་གཙོ་བོར་བྱེད་པ་དེ་ནི་ཐིག་ཟེར་ཟེར། ཕྱིའི་ཁ་ཅིག་གཙོ་བོར་བྱེད་པ་དེ་ནི་དེ་ནི་ཕྱི་ནི་ནང་གི་ཤེས་ཀྱི་ཡོད་པ། ཕྱི་ནི་ཤེས་ཀྱི་ནང་ལ་དང་པོ་ཉེ་བ་ནི་གཉིས་པ་དུས་ཚོད་ཉམས་ནི། དང་ནང་གི་གསུམ་པ་དུས་ཚོད་ཉམས་པ་ནི་སྐྱེ་བ་ཐ་མ་ཞིག་ནི་ལ་ཡོད་པ། དེ་ནི་ས་གསུམ་ས་གསུམ་གྱི་ཐ་སྙད་དུ་བྱས་པ་ཁ་ཅིག་ནི་སྔ་མ་སོང་། ད་ཆ་ཆ་བླ་མ་ནི་རེ་བ་མང་ཟེར་ནི་རེ་བ། བླ་མ་ནི་རེ་བ་དང་ཆ་ཆ་དུས་ཚོད་མ་ཐུབ་ད་དེ་ནི་ཡོད་མ་རེད། ད་ཅི་ལྟར་དུ་ཞིག་སྐྱོང་དུ་སྐྱོང་དུ་སྐོར་སྟབས་བདེ་ཞིག་བྱས་ན་དེ་ཚེ་མོ་བ་ཞིག་བྱས་ན། ད་བླ་མ་བླ་མ་ལ་ཚོགས་ཀྱི་ཆེན་པོ་སྤྱན་དྲངས་ནས་བསྟོད་པ་འབུལ་བར་བྱེད་པ་ལ་བསྟོད་པ་བྱིན་གྱིས་བརླབས། བསྟོད་པ་བྱིན་གྱིས་བརླབས་པར་བྱ་བ་ལ་བསྟོད་པ་ལ་གནས་པའི་དགེ་བསང་དགེ་བསང་དགེ་བསང་བྱ་བ་ལ་དགེ་བསང་གི་ནང་མཆོད་བྱིན་གྱིས་བརླབས། ནང་མཆོད་བྱིན་གྱིས་མ་བརླབས་ན་ཟས་ཐ་ར་བྱེད་ཀྱི་ཟས་ཐ་ར་བྱེད་པ་ཐ་ར་ཆང་ཡང་ནང་མཆོད་བྱིན་གྱིས་བརླབས། ནང་མཆོད་བྱིན་གྱིས་བརླབས་པར་བྱ་བ་ལ་ཡང་དེ་ནི་བ། རང་ག་པའི་རང་ཐ་མལ་པའི་ཚུལ་གྱིས་ནང་མཆོད་བྱིན་གྱིས་བརླབས་ན་བ་བརླབ་ཏུ་མི་ཐུབ་པ་ཡིན་པས་དོན་དེ་ཡིན་ལ། རང་ལྷ་ཡི་ནང་མཆོད་ལ་བསོད་ནམས་ལ་བརྟེན་ནས་ནི་བ་ནང་མཆོད་བྱིན་གྱིས་བརླབས། འོ་ད་དེ་ད་འདི་ད་དེ་ལྟར་ཐོག་མར་ཁྱད་པར་སངས་རྒྱས་ཀྱི་ནང་མཆོད་བྱིན་གྱིས་བརླབས། ནང་མཆོད་བྱིན་གྱིས་བརླབས་པར་བྱ་བ་ལ་བསང་བ་སྦྱང་བ་མ་ལ་མ་ལ་ཡང་དེ་བྱིན་གྱིས་བརླབས་པར་བྱ་བ་ལ་ཡང་ཁ་སང་ཡིན། འདི་ལ་ད་དེ་འདི་ཀྱི་དོན་ལ་དེ་དེ་ད་སྐྱ་སེར་དང་མི་དང་པོ་ཞི་བདེ་དེ་ལས་མེད་དེ་སྐྱ་སེར་དང་དེ་དེ་ནས་བླ་མ་རང་སྐྱ་ཡིན་ན་རང་ལ་ཞེན་པ་དེ་སྐྱེ་ཡིན་ཀྱང་རང་སེམས་བདེ་བ་ཆེན་པོ་ངོ་བོ་སོང་། བདེ་སྟོང་གཉིས་སུ་མེད་པའི་ཤིན་ཏུ་བ་ཡིན་པ། སྐྱེ་ཡིན་ན་རང་ལ་ཞེན་པ་དེ་སྐྱེ་ཡིན་ན་རང་སེམས་བདེ་བ་ཆེན་པོ་ངོ་བོ་སོང་། རང་སེམས་བདེ་བ་ཆེན་པོ་ངོ་བོ་སོང་བ་དེས། དེ་ནི། འདི་རང་སེམས་བདེ་སྐྱེ་ཡིན་ན་རང་ལ་ཞེན་པ་དེ་རང་སེམས་བདེ་བ་ཆེན་པོ་ངོ་བོ་སོང་། རང་སེམས་བདེ་བ་ཆེན་པོ་ངོ་བོ་སོང་བ་དེ་ལས་དེ་ནི་རང་དེ་ནི་འདི་བྱེད་དེ་དེ་ནི་སྣོད་བཅུད་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་པ་དེ་ནི་སྟོང་པ་ཆགས། སྣོད་བཅུད་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་པ་ཆགས། གཞན་ལ་ཆོས་ཀྱི་མིང་དང་རྟག་པ་རྟག་ཏུ་མ་གྲུབ་དོན་དམ་པ་ལ་ཅི་འདུག་ཡོད་ཀྱང་མེད་པས། འདི་ནི། རྟག་པ། རྟག་པ་དེ་ཉིད་བློ་དང་བློ་རང་ག་བ་མ་ཡིན་པ། དེ་ནི་བླ་མ་རང་ལ། སྐྱེ་བོ་རང་ལ་ཞེན་པའི་རྐྱེན་གྱིས་ན་ཞེས་བདེ་བ་ཆེན་པོ་ངོ་བོ་སོང་སོང་དེས་ཡུལ་ཅན་ཁྱད་པར་ཅན་དེ་ཁྱད་པར་ཅན་གྱི་ཡེ་ཤེས་དེ་དེ་ནི་འདི་གསུངས། ད་ཁོང་གཉིས་འགྲོ་སོང་། ཡུལ་སྟོང་ཉིད་དང་ལྡན་པ་དེ་ནི་ཡུལ་ཅན་བདེ་བ་ཅན། དེའི་སྐབས་ལ་སྣང་བ་སྟོང་སང་སྨིག་རྒྱུ་གི་སྣང་བ་དེ་རེད། སྨིག་རྒྱུ་དང་འོད་གསལ་དུ་ཡོད་སྣང་བ་སྟོང་སང་། སྨིག་རྒྱུ་དང་འོད་གསལ་དུ་ཡོད་སྣང་བ་སྟོང་སང་དེའི་ཐོག་ལ་ནི་ཉོན་མོངས་རང་བཞིན་གྱིས་མེད་པར་རྟགས་སོང་། རྟགས་སོང་ནས་བློ་དེ་ཡང་བློ་རང་ག་མ་ཡིན་པར་དེ་སྟོང་ཉིད་ཟེར་བའི་ཡེ་ཤེས་ཀྱི་དོན་ཁྱད་ཆོས་གསུམ་ལྡན་བྱུང་སོང་། དེའི་ཐོག་ཏུ་ད་དེ་ཚོ་ནང་དུ་ཚང་བར་མི་འདྲ། དེ་ནི་མ་འོངས་པ་ན་མ་འོངས་པ་ན་རང་ལ་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་རང་དག་མཉམ་བཞག་ནས་གཟུགས་དེ་རང་ཉིད་ཟིན་པའི་ཡེ་ཤེས་ཆོས་ཀྱི་སྐུ་དངོས་གནས་དེ་འདི་རང་ཡང་ནི་ལམ་དང་གཞི་དུས་དང་ལམ་དུས་ལྟ་བུ་མ་ཡིན་པར་འབྲས་དུས་ཀྱི་རྒྱལ་བའི་སྐུ་ཡེ་ཤེས་ཆོས་སྐུ་དངོས་ཀྱི་ངོ་བོ་ཉིད་ལ་ཆོས་སྐུ་ནང་དུ་ད་སྟོང་སང་སྟོང་པ་སྟོང་རྐྱང་དེ་ལ་དེ་ཐུབ་ལ་སྟོང་། སྟོང་པ་དེ་ཡི་ངང་ལས་དེ་ནི་རང་གི་གོ་ས་ལ། རང་ཡོད་ས་གོ་ས་དེ་ལ་གོ་ས་གང་སྐྱེ་ས་དེ་ལ་དེ་གོ་ས་ལ་དེ་ནི་རང་དེ་ནི་པདྨ་དང་ཉི་མའི་གདན་གྱི་སྟེང་དུ་པདྨ་དང་ཉི་མའི་གདན་གྱི་སྟེང་དུ་འོད་དམར་པོ་ཚོགས་ཁང་དུ་པདྨ་ཉི་མའི་འོད་དམར་པོ་ཚོགས་ཁང་དེ་ལ་ཕྱིར་ད་སོང་ནས་གློ་བུར་དུ་ནམ་མཁའ་ལ་སྤྲིན་ཤར་ནས་དེ་ནི་འོད་དམར་པོ་ཚོགས་ཁང་དང་དེ་ནི། ནི་དེ་ལ་ཡང་འབྲས་དུས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དངོས་སུ་མ་འོངས་པའི་རླུང་སེམས་ཙམ་ལ་འདོད་པས་ངེས་པ་རྣམས་ཀྱི་ལུང་གིས་ཁྱབ་ན། རླུང་སེམས་ཙམ་ལ་གྲོལ་བའི་ལོངས་སྤྱོད་རྫོགས་པའི་སྐུ་དངོས་སུ་མ་འོངས་པའི་ལུང་གིས་ན། ད་འདི་དང་། དེ་ནི་ང་ལོངས་སྤྱོད་རྫོགས་པའི་སྐུ་ལ་ང་ཚོ་བསྡད་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་འགྲུབ་པར་མི་འགྱུར་ད། སེམས་ཅན་གྱི་འབྲས་ཐོག་མ་རེད་དེ་ནི་ང་རང་དང་སྤྲུལ་སྐུ་ཟེར་ནས་སེམས་ཅན་ཐམས་ཅད་ཀྱི་དོན་ཁམས་སྣང་དུ་སེམས་ཅན་ཐམས་ཅད་ལ་སྣང་དུ་རུང་བ། ཐམས་ཅད་ཀྱི་འབྲས་བུ་རྫོགས་པའི་ཡ་རབས་སྤྲུལ་སྐུ་ཟེར་བ་སེམས་ཅན་དོན་བྱ་བ་ནི་ཟེར་ན་ལྟར་འོད་དམར་པོ་དེ་ཇེ་ཆེ་ཇེ་ཆེ་ལ་སོང་ནས་ཇེ་ཆེ་ཇེ་ཆེ་ལ་སོང་འོད་དམར་པོ་མི་ཚེ་ཙམ་དུ། འོད་དམར་པོ་མི་ཚེ་ཙམ་པ་ཡོངས་སུ་གྱུར་པ་ལས་སྐད་ཅིག་གིས་དེ་ནི་སོན་པའི་རྣལ་འབྱོར་མ་ཇེ་ཆེ་ཆགས་ནས་ད་ཡོངས་གྲགས་ན་ཡིན་ཅིག་གིས་དགུ་དང་ཁོ་ཐག་འདྲ་བ་ད་འདི་འདྲ་ཞིག་ཇི་ལྟར་རྣལ་འབྱོར་མ་ད་རྟག་པར་འདྲེན་པའི་ཨ་དེ་ར་འདི་འདྲ་ཞིག་རྣལ་འབྱོར་མ་སྐོར་ལ་བྱེད་པ་སེམས་ལ་འདོད་དུས་ཀྱི་འདོད་ཀྱང་མ་ཡིན་ཡི་ག་ཙམ་མ་ཡིན་པ་འདོད་དུས་ཀྱི་འདོད་ཆགས་པ་སྤྲུལ་སྐུ། ཐམས་ཅད་དེ་ལ་འདི་ནི་འདོད་དུས་ཀྱི་ཆགས་པ་སྤྲུལ་སྐུ་དངོས་དང་ངོ་བོ་མིན་པ་སྤྲུལ་སྐུ་ངོ་བོ། བར་དུ་སྐུ་གསུམ་ལམ་གྱི་མདོར་བསྡུས་བྱ། ད་དང་པོ་གང་ལ་སྐད་ཅིག་སྟོང་རྒྱ་ཟེར་ན་སྐུ་གསུམ་ལམ་གྱི་མདོར་བསྡུས་བྱ་བ་དེ་འཇམ་མགོན་སྙན་བརྒྱུད་ཀྱི་འདོད་ཐུན་མོང་གི་ཁྱད་ཆོས། འཇམ་མགོན་སྙན་བརྒྱུད་ཐུན་མོང་གི་ཁྱད་ཆོས། འོ་ན་དེའི་ཐོག་ལ་ད་དེ་དག་གང་དེ་ནི་ཕ་མ་ཁོ་ན་རེ་འོང་བ་ན་ཅི་ཟིན་པ་བྱེད་པ་ལ་ད་གསང་བ་གསང་བ་སྐྱེ་བ་ཟིན་པ་གསུམ་ཡིན་པ། ཕ་མ་ཁོ་ན་རེ་འོང་ཟེར་བ་རང་ཉིད་ནས་ཕ་མ་དོན་གྱི་དཔག་ཏུ་མེད་པ་སྤྲོས་ནས་དོན་གྱི་ལ་ཚིག་བྱས་ནས་ཚིག་ཏུ་ཚུད། གྲངས་མེད་པ་ག་རེ་ཚུལ་ནས་ཚིག་སྤྲོས་ནས་དེ་ཚོ་དང་འདྲ་བ་ཞིག་སྤྲོས་ནས། ལོངས་སྤྱོད་སྣོད་དུ་བྱ་བར་གནས་པས་དེའི་དོན་གྱི་དེ་ང་ལ་འདུ་བྱེད། ལོངས་སྤྱོད་དུ་སྣོད་དུ་བྱ་བར་གནས་པས་དེའི་དོན་གྱི་དེ་ང་ལ་འདུ་བྱེད། དང་ནི་ལྷ་མོ་དང་རྒྱ་གར་གཉིས་ཀྱི་ལ་སོགས་སུ། དང་། དེ་ནས་སྦྱང་བར་བྱ་བ་བྱ་བ་སློབ་མ་གསོ་བ་ལ་གསོ་བ་དང་གསོ་བ་དང་བྱ་བ། རང་བཞིན་གྱིས་དག་པའི་ཆོས་ཐམས་ཅད་རང་བཞིན་གྱིས་དག་པའི་བདག་ཉིད་དེ་ངའོ་ཞེས་སུ་འདོད་པ་ལས་བྱུང་། སྤང་བླང་བྱ་བ་ངའོ་ཞེས་སོ། འོ་དེ་བཞིན་དུ། ལོངས་སྤྱོད་ཚུལ་ཆོས་དང་རང་བཞིན་མ་གྲུབ་པ་སྟོང་པ་དང་། ཆོས་རང་བཞིན་མ་གྲུབ་པ་སྟོང་པ་དང་། ལྷག་པར་དུ་ཡང་ལོངས་སྤྱོད་དམིགས་ཡུལ་ལོངས་སྤྱོད་ཡིན་ན་ལོངས་སྤྱོད་པས། ལོངས་སྤྱོད་པའི་ཁ་ཁ་ཞིག་ཡིན་ན་ལོངས་སྤྱོད་དེ་ཡང་པས། དེ་ནས་དངོས་སུ་བཅུད་དུ་ཟས་ཚོགས་པ་སྨིག་རྒྱུ་སྨིག་རྒྱུ་ཚོགས་པའི་སེམས་པའི་ཚོགས་ཙམ་ཞིག་ཀྱང་དུ་རང་གི་རྟོག་པ་མཐའ་དག་ཏུ་མ་གཏོགས་ཡང་དག་པར་ལམ་གྱི་བྱ་བ་ཞིག་འདུ་ཤེས་དེ་ནི་ཚོགས་པའི་རང་དབང་ལ་ཚུལ་དུ་འགྲོ་ལུགས་གཏན་ནས་མི་འདུག་སྙམ་པའི་རང་བཞིན་མ་གྲུབ་པའི་སྟོང་ཉིད་ཀྱི་སེམས། སྟོང་ཉིད་དེ་ཉིད་ལ་བློ་དེ་ཡང་བློ་རང་ལ་བྱུང་ན་ཡང་དེ་བདེ་བ་ཅན་གྱི་ཡེ་ཤེས་ཀྱི་བདེ་བ་ཅན་གྱི་ཡེ་ཤེས་དེ་ནི་ཆོས་ཐམས་ཅད་ལྷག་པར་དུ་ཡང་དེ་ནི་ང་ཚོས་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་བསྟན་ནས་ང་ཚོས་སྟོང་པ་དེ་ནི་དེ་འདྲའི་ཡུལ་སྟོང་པ་ཡེ་ཤེས་བདེ་བ་ཅན་གྱི་ཡེ་ཤེས་ནི་ཡུལ་དང་ཡུལ་ཅན་དབྱེར་མི་ཕྱེད་པའི་སྟོང་ཡེ་ཤེས་དེ་ཉིད་འོ་ད་དེ་དེ་ནི་སྟོང་པ་དང་དེའི་དུས་སུ་དེ་ང་ཚོའི་སྣོད་དུ་བྱས་མིན་པར་སྟོང་པའི་ངང་ལ་དེ་སྣང་བ་དེ་ལ་སྟོང་སང་བྱས་ནས་ང་ཚོའི་སྣོད་དུ་བྱས་པ་སྟོང་པ་མི་ཡིན་པར་སྟོང་པའི་ངང་དུ་སྟོང་ཆེན་པོ་བྱས་པ་ཡིན། ད་ནི་མོར་མཁྱེན་པའི་ནང་ཆོས་དེ་ལ་སྟོང་པ་དང་། སྟོང་པ་ངང་དུ། སྟོང་པ་དེ་ཡོད་ན་ལ་དེ་ནང་ཆོས་ཀྱི་གོ་ས་དེར། རང་སེམས་བདེ་སྟོང་གཉིས་སུ་ཡེ་ཤེས་དེ་ཉིད། བདེ་སྟོང་གཉིས་སུ་ཡེ་ཤེས་དེ་ཉིད་ཡི་གེ་ཡང་ངོ་བྱ། དེ་ནི་ལེགས་པར་ཐག་ཀྱང་སྐུ་ཚེ་དང་བཅས་ཀྱི་ཡང་ངོ་བྱ་དེ་ཡོངས་སུ་གྱུར་པ་སྣོད་ཀྱི་སྦྱང་བ་སྔོན་མ་དང་། ཁྱད་པར་ཡང་ངོ་བྱ། ད་ལྟ་ལྟ་བུ་སྣོད་ཀྱི་སྐད་ཅིག་ལ་གཉིས་སུ་གསུངས། དེའི་དོན་ནི་རང་གི་སྣ་ཚོགས་ལས་བྱུང་བའི་མེ་ཡི་སྦྱང་བ་སྨྲ་བ་དེ་ནི། རང་གི་ལེགས་པར་ཐོབ་ཀྱི་སྐུ་ཕར་བསྟན་ཏེ། དེ་ནི་ཟུར་གསུམ་དེ་ཟུར་དུ་རང་ལ་ཟུར་གསུམ། ཟུར་གཉིས་སྐྱོར་ལ་བརྟེན་ཀྱང་ཅི་མེ་ཡི་སྦྱང་བ་སྨྲ་བ་ཟུར་གསུམ། མར་མེ་འབར་སོང་། དེའི་སྟེང་དུ་ཨ་དཀར་དམར་མཐིང་གསུམ་ལས་བྱུང་མདུན་དུ་ཨ་དཀར་པོ། ཨ་སྔོན་པོ། དེ་ནས་དཀར། དེ་ནས་དམར་པོ། དེ་ནས་སྔོན་པོ་བྱས་དེ་འདྲ་བྱས་ནས། དེ་ནས་སྔོན་པོ་དང་སྔོན་པོ་དང་དམར་པོ་དང་དཀར་པོ་དེ་ཚོ་དེ་འདྲ་དེ་ནས་དེ་ནས། འོ་དེ་ནས་མྱུ་གུ་རློན་པའི་སྐྱེས་བུ་བསམ་མི་ཁྱབ། མྱུ་གུ་རློན་པའི་སྐྱེས་བུ་གསར་གཏོད་བྱེད། ད་འདི་ནང་ཆོས་སུ་ལྟ་བ་འཕངས་པའི་ལན་ཡིན་པ། མྱུ་གུ་རློན་པའི་སྐྱེས་བུ་དེ་མྱུ་གུ་དང་པོ་གསར་པ་སྐྱེས་མ་ཐག་དངོས་སུ་ཐ་དད་རེ་ཡོད་དེ་ཡང་འདུག་མྱུ་གུ་རློན་པའི་སྐྱེས་བུ་གསུམ་ཡོད། དེ་མྱུ་གུ་རློན་པའི་སྐྱེས་བུ་གསུམ་དེ་ཡིན་པ་རྟག་པ་རྟག་པ་གསུམ་འཛིན་ཙམ་རྟག་པ་དོན་དུ་ལ་ནི་ཡི་གེ་ཨ་དཀར་པོ་ཡར་ལོངས་སྦྱར་ཞིང་། ཡི་གེ་ཨ་དཀར་པོ་ལོངས་སྦྱར་ཞིང་། ཨ་དཀར་པོ་ལོངས་སྦྱར་ཡོངས་སུ་གྱུར་པ་ནི་ཁྱད་པར་དུམ་བུ་གཅིག་པའི་ཚིག་ག་ལ་མང་མང་བ། དེ་ནི་གསལ་བ་རང་ལ་ཚོར་ཏེ། འདི་ཞིག་གིས་ནི་ཁྱད་པར་དུ་སྐྱེ་གི་འདུག་དེའི་དུས་ནི་ནང་གི་ཤེས་པ་ཁྱད་པར་གསལ་བ་མ་གཏོགས་རང་ལ་ཚོར་ཏེ་གསལ་ཞིང་། ནང་གི་ཤེས་པ་དེ་ནི། ནམ་མཁའ་ཆོས་ཀྱི་ངོ་བོ། ནམ་མཁའ་ཆོས་ཀྱི་ཨོཾ་དཀར་པོ་ལས་བྱུང་ཡང་དེ་ནས། ནམ་མཁའ་ཆོས་ཀྱི་ཨོཾ་དཀར་པོ་ལས་བྱུང་ཡང་དེ་བཞིན་དབང་དུ་བྱུང་། དེ་བཞིན་ཨོཾ་དཀར་པོ་ལས་བྱུང་། གོང་དུ་ཇི་ལྟར་ཡེ་ཤེས་ཀྱི་ངོ་བོ་ཁམས་འབྱུང་པོ་ལས་བྱུང་ཡང་དེ་ནས། དེ་ནས་ཨོ་དེ་ཡིན་པས་དེ་ནས་ར་དེ་ནས་འདི། ཆ་ཆེན་ཀླད་པ་ཆ་ཆེན་ཀླད་པ་ཁམས་སུ་བྱུང་། ནུབ་ཏུ་ཨཱཿདམར་པོ་ལས་བྱུང་། ཀ་དག་ཆོས་ཀྱི་ངོ་བོ་ཨཱཿདམར་པོ་ལས་བྱུང་། ཆ་ཆེན་དཀར་པོ། ཨཱཿདམར་པོ་ལས་བྱུང་། དེ་ནས་འཁོར་ལོ། དེ་ནས་མཉམ་ཉིད་ཆོས་ཀྱི་ངོ་བོ་ཏཱཾ་སེར་པོ་ལས་བྱུང་བའི་རཀྟ་དམར་པོ། ཏཱཾ་སེར་པོ་ལས་བྱུང་། གོང་དབུས་སུ་ཧཱུྃ་ཆོས་ཉིད་ཆོས་ཀྱི་ངོ་བོ་ཧཱུྃ་མཐིང་ག་ལས་བྱུང་བའི་ཞི་ཁྲོ་མཐིང་ག་ཧཱུྃ་སྔོན་པོ་བྱུང་། ཧཱུྃ་དེ་ཁ་དེ་ནས་ཕར་ལོག་ཧཱུྃ་མཐའ་སྐོར་ལ་ཧཱུྃ་མཐའ་སྐོར་ལ། དེ་ནས་ནང་ཤར་ལྷོ་ལ། ཤར་ལྷོ་ལ་སྤྱན་རས་གཟིགས་ལ་ཡི་གེ་ལམ་དཀར་པོ་ལས་བྱུང་བའི་ལམ་གྱི་ས་ནག་པོ། མ་ཡི་ས་རེ་ལམ་སྒོ་ས་རེ་ནག་པོ་ཅིག་ཡོད། དེ་ནས་ནག་པོ་དེ་ནས་ལམ་དཀར་པོ་བྱུང་། ལྷོ་ནུབ་ཏུ་མ་དམར་པོ་ལས་མ་མ་གི་ངོ་བོ་མ་དམར་པོ་ལས་བྱུང་བའི་ཕྱི་ཤ་དམར་པོ། ཕྱིའི་ཤ་དེ་དམར་པོ་རེད། མ་མ་སྔོན་དུ། དབང་ལྡན་དུ་དེ་ནས་བྱང་ཤར་དུ་དབང་ལྡན། ནུབ་བྱང་དུ་ནི་ནུབ་བྱང་དུ་དེ་ནས་བུ་དང་ནི་ངོ་བོ་ཡི་གེ་པ་དམར་པོ་ལས་བྱུང་། དེ་ནས་གླང་པོ་ཆེ་ཤ་དཀར་པོ་པ་དམར་པོ་བྱུང་། བྱང་ཤར་དུ་དེ་ནས་འཁོར་ལོ་ཏཱཾ་ལྗང་གུ་ལས་བྱུང་བའི་ས་ཆེན་ལྗང་གུ་ཏཱཾ་ལྗང་གུ་བྱུང་། དབུས་སུ་རྡོ་རྗེ་ཕག་མོའི་ངོ་བོ་ཡི་གེ་ཕ་དམར་པོ་ལས་བྱུང་བའི་མིང་ཅན་དམར་པོ་ཕ་དམར་པོ་ཕ་མཐའ་ཁ་ཕར་ལོག་ཧཱུྃ་གི་ཁ་ཚུར་ལོག་ཧཱུྃ་གི་ཁ་ཚུར་ལོག་ད་མཚོན་བྱེད་ཀྱི་ཡི་གེ་ཐམས་ཅད་ཀྱང་རྫས་སོ་སོའི་ཚེ་རབས་ཚེ་རབས་ལ་ངེས། དཔེར་ན་ང་ཚོ་མཎྜལ་གྱི་ལ་དངུལ་ཆང་ཁ་སོགས་བྱས་ཀྱང་མེད་ཅིང་མཚོན་བྱེད་ཀྱི་ཡི་གེ་ཐམས་ཅད་ཀྱང་རྫས་སོ་སོའི་ཚེ་རབས་ཚེ་རབས་ལ་ངེས་ནས་དེ་ལ་རང་རང་གི་མདོག་ཀྱང་དེ་བཞིན་ལྡན། དཔེར་ན་བ་ལང་གི་ཤ་ཞིག་ཤ་ཡིན་ན་བ་ལང་ཤ་དེ་དང་ཡི་གེ་ལམ་དཀར་པོ་དཀར་པོ་ཡི་གེ་ལམ་དཀར་པོ་ལས་བདུད་རྩི་དཀར་པོ་བབས་ནས་དེ་ཚོ་བ་ལང་གི་ཤ་དེ་མ་ཚིམ་ཟིན་པ། འོ་དེ་འདྲ་འདྲ་ཞིག་ད་མཚོན་བྱེད་ཡི་གེ་དེ་ལ་དེ་ཚེ་དང་ཡི་གེ་ལ་མེད་ནས་དེ་ལ་མེད་ནས་དེ་ལ་དེ་བཞིན་ལྡན་གྱི་མེད། འོ་ད་དེ་ད་ས་ཡོན་མྱོང་བ་དང་སངས་རྒྱས་པ་ཟེར་དེ་འདྲའི་ཐོབ་པ་ཞིག་ད་ཡིན་གྱི་མ་རེད་བ། ད་དེ་ད་ཤ་ཐམས་ཅད་དང་འདྲེས་ཀྱང་ཤ་ཐམས་ཅད་དང་འདྲེས་ཀྱང་མགོ་ཕྱིར་བསྟན་མགོ་ཕྱིར་བསྟན་ང་ན་མང་ཚོགས་དང་། ང་དབུས་ཀྱི་མེ་ལྕེ་དེ་མགོ་ནུབ་ལ་སོང་འདྲེས་ཏེ། མཚོན་བྱེད་ཀྱི་ཡི་གེ་དེ་ཧཱུྃ་དང་ཕམ་གཉིས་ཀ་ལ་མེ་ལྕེ་དེ་སྙིང་གར་བྱས། ཡང་ཅིག་ཤ་ཐམས་ཅད་ཀྱི་མཚོན་བྱེད་ཀྱི་ཡི་གེ་དེ་རང་རང་གི་སྙིང་གར་བཀོད་དེ། འོ་དེ་དེ་འདྲ་བྱས་ནས། དེ་ནས་བྱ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 ས། ད་བསང་སྦྱང་བཤད། བསང་སྦྱང་བཤད། དེ་ནས་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་བྱས་པ་ནི་འོག་ཏུ་རླུང་དབྱེར་མེད་པར། གོང་དུ་ཐུབ་པ་འདི་ལ་ཟེར་འོག་ཏུ་རླུང་ལ་རླུང་དབྱེར་མེད་པར། ཐོད་པ་ནང་ལ་བཞག་ན་དུས་ཀྱི་འཁོར། ཐོད་པ་ནང་ལ་བཞག་ན་དུས་ཀྱི་འཁོར་ནས། མཚོ་ཆེན་པོ་ནང་མ་ནི་ཞུ་བ་ནི་ཅི་ན་ལོ་ལོང་དུ་ཟིན། ཐོད་པའི་ནང་དུ་འདུ་ཤེས་ནི་མདོག་དམར་པོའི་རོ་ཚ་བ། རོ་ཡང་ཁ་ཚ་བ། རེག་པའི་ཚ་བ་ཁོལ་མ། ཤ་དང་རུས་པ་དང་དོན་མེད་པ་ལས་བྱུང་སྟེ། མདོག་དམར་པོའི་རོ་ཚ་བ་རེག་པའི་ཚ་བ་ཞེས་བྱ། ཁོ་ན་ཞེས་བྱ་རླངས་པ་ཞེས་བྱ། ནི་དེ་དག་ལ་བརྟེན་ནས་བར་སྣང་ལ་དེ་ནི་དེ་ནི་ད་དེ་ནི་དེ་ནི་དེ་ནི་རྐྱེན་བྱ། རྐྱེན་བྱ། དེ་ནི་ཁང་བ་ལ་ཁ་དོག་དེ་ནི་རྐྱེན་བྱ། ད་མདོག་དམར་པོ་ལ་དེ་ནི་དེ་དག་ལ་བརྟེན་ནས་བར་སྣང་ལ་དེ་ནི་བར་སྣང་ལ་ཡི་གེ་ཀུནྡ་ཐོད་པའི་བྱང་སེམས་ཀྱི་ངོ་བོ་ཡི་གེ་ཧཱུྃ་དཀར་པོ་མགོ་ཐོར་ཅན་ཞིག་དེ་ཡོངས་སུ་གྱུར་པ་ལས་མགོ་ཐོར་ཅན་དེ་ཡོངས་སུ་གྱུར་པ་ལས་ཁ་གདངས་པ་དཀར་པོ། བྱ་རྒྱུད་སེམས་ཀྱི་དུས་ཆེན་ལ་ཞིག་ཀྱང་མགོ་ཐོར་ཅན་ལ་ཞིག་བྱས་ཙང་། དེ་ལ་འོག་ལ་རྫས་ཟེར་བ་རླངས་པ་དེ་ཕོག་པ་ལ་བརྟེན་ནས་ཁ་གདངས་པ་དང་མར་ཞུ་ནས། ཁ་གདངས་པ་དང་མར་ཞུ་ནས་ཐོད་པའི་ནང་ལ་རྫས་དང་འོད་ཞུ་དང་འདྲེས་ནས། ཞུ་ནས་ཐོད་པའི་ནང་མར་སོང་ནས་ཐོད་པའི་ནང་ལ་གཡོན་སྐོར་དུ་ལན་གསུམ་བསྐོར་ནས་ཐོད་པའི་ནང་ལ་རྫས་དང་། ལན་གསུམ་བསྐོར་ཐོད་པའི་ནང་ལ་རྫས་དང་། རྫས་ལ་འདྲེས་པ་ལ་བརྟེན་ནས་ད་གིན་སྔ་མ་མདོག་དམར་པོའི་རོ་ཚ་བ་རེག་བྱ་ཚ་བ་ཟེར་རོ། ད་འདིར་མདོག་དཀར་པོ་རོ་མངར་བ་རེག་བྱ་བསིལ་བ། ཤུ་རེག་བྱ་བསིལ་བ་ཤུ་ནས་ཞག་བདུན་དུ་ང་ཡི་རོ་ཁ་ལུ་ནས་སོ་སོ་བ་རུ་དོན་གྱི་བདུད་རྩི་ངོ་ཚ་བ། འོ་ན་ནུ་བ་མེད་པ་སྨན་འཆི་བ་མེད་པ་ཚེ་འོ་ན་ཟ་བ་མེད་པ་ཤི་བདུད་རྩི་ངོ་ཚ་བ། དེ་ནས་དེ་ལྟར་སོང་དེ་ནི། དེ་དག་ལ་བརྟེན་ནས་བར་སྣང་ལ་ཡང་། དེ་དེ་དག་ལ་བརྟེན་ནས་བར་སྣང་ལ་ཨོཾ་ཨོཾ་ཨ་ཨི་ཨུ་ཨི་ཨུ་དེ་ནི་གང་སོང་དེ་ནི་ཡང་སེམས་ལ་བདེ་བཞག་ཅིག་ཨོཾ་དང་ཞེས་བདེ་བཞག་ཅིག་ཡང་སེམས་ཀྱི་དང་འོག་ཏུ་དཀར་པོ་བར་དུ་དམར་པོ་སྟེང་དུ་སྔོན་པོ་ཡང་སེམས་ཀྱི་དང་སུམ་བརྩེགས་བྱས། སུམ་བརྩེགས་དེ་མགོ་དང་ཁ་ནས་སོ། མགོ་ནས་ཁ་ནས་མགོ་དང་ཁ་ནས་སོ་ཐིམ་ནས། སོ་དཀྱིལ་ལ་སོ་ཐིམ་ནས་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་གསུམ། ཡང་སེམས་ཀྱི་དང་གསུམ་ནས་ཨོཾ་ཨ་ཧཱུྃ་དུ་གྱུར་ཏེ། ད་དེ་ནས། ཨོཾ་ཨཱཿ་ཡིག་གསུམ་ལ་ཐོབ། ཨོཾ་ཨཱཿ་ཡིག་གསུམ་ལ་ཐོབ། དེ་སེམས་ཉམས་པ་རིམ་པས་རེ་ཞིག་པ་ཐོད་པ་ནང་དུ་བསྟིམ། ཐོད་པ་ནང་བསྟིམ་པ་ལ་ཐོབ་པ་སྐོར་གཡོན་སྐོར་དུ་གསུམ་གསུམ་གསུམ་སྐོར་ཐོད་པ་ནང་བྱས་པ་རེད། དེ་གཡོན་སྐོར་ལན་གསུམ་གསུམ་སྐོར་ཐོད་པ་ནང་བྱས་པ་རེད། འདྲེས་པ་ལ་བརྟེན་ནས་ད་བར་མང་པོ་བར་དུ་བྱ་བ་ཡིན་པས་ག་ཚོད་ལོངས་སྤྱད་ནས་ཕན་རྒྱུ་མེད་པ་འདུག་ཅེས། དེ་འདྲ་དེ་སྟོང་ཕྲག་མང་པོ་ལོངས་སྤྱད་ནས་པའི་ཚོད་བཏང་ཡོད་འདུག་འོ་དེ་འདྲ་ཅིག་རེད་ད། བྱང་ཐོག་པར་དུ་མོ་བྱ་ཡིན་ད། མང་དུ་ཅིག་ད་འདི་ཚོགས་ནས་ཚེ་རབས་གང་ལ་ཚེ་རབས་ཀྱི་མ་བྱུང་ཡང་དེ་རིང་ནས་ཀྱི་རང་གི་སྙིང་ག་ནས་ཕ་བོང་གི་མ་བྱུང་ཚེ་རབས་ལ་འདི་དུ་བསགས། དེའི་དུས་སང་དུ་ལྷ་མ་ཉི་མ་ལམ་ཉི་མ་ཚོགས་ཀྱིས། གསུམ་པ་རང་སྟོང་སྦྱང་གི་དངོས་སུ་བསྟན་པའི་མཆོད་པ་དེ། སྟོང་སྦྱང་གི་སྟོང་པའི་ངང་ལ་ཡལ་འཇོག་སྟོང་པའི་ངང་ལ་སྣང་བ་དག་སྲིད་པས་སྟོང་པའི་ངང་སྟོང་ཐམས་ཅད་སྟོན་པ། སྟོང་པ་དེའི་ངང་ལ་དེ་ནི། རང་བཞིན་གྱིས་བདེ་བ་ཆེན་པོའི་གཞི་དང་། དངོས་སུ་བསྟན་པའི་མཆོད་པ་རང་བཞིན་གྱིས་མ་གྲུབ་པའི་སྟོང་པ། བསྟན་པའི་མཆོད་པ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་དང་རང་བཞིན་གྱིས་བདེ་བ་ཆེན་པོ་གཉིས་དབྱེར་མེད་པའི་བདེ་སྟོང་གཉིས་མེད་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད། འོ་ད་ཡི་གེ་གཙང་དག་ཏུ་བྱས། ཡི་གེ་ས་ལ་ལེགས་པར་བྱིན་པ་ཅིག་གཙང་དག་ཏུ་བྱས། གཙང་དག་ད་ནི་དེ་ཚོ་དངོས་པོ་མིང་དང་ཚུལ་གྱི་སྦྱང་བ་སྟོང་ལ་བདེན་འཛིན་བྱ་ཞིང་ཚུལ་ཞུས་ཚར་ཡིན་པ། གཙང་དག་གཙང་དག་ལ་བྱེད་པ་དེ་དེ་ནང་ཡོངས་སུ་བརྗོད་པ་ལ་མཆོད་པ། མཆོད་པ་འབུལ་ཡུལ་ལ་ད། ཚོགས་ཞིང་མཆོད་པ་དེ་ནི། བདག་བསྐྱེད་མཆོད་པ་བྱིན་རླབས་བྱ་བའི་ནི་ཚོགས་ཞིང་ད་དེ་ཉེ་བར་གསལ་བ་ཡིན་པས། དེ་ནི་འབུལ་ཡུལ་མཆོད་པ་མཆོད་པ་བྱིན་རླབས་དེ་དུས་ནི་འབུལ་ཡུལ་ལ་བྱ་བ་དང་། དེ་ནི་འབུལ་ཡུལ་ལ་དེ་ནི་ཡི་གེ་དེ་ལ་རང་སེམས་བདེ་སྟོང་གཉིས་ཟེར་བའི་གཞི་ཀྱང་ངོ་། དེ་ཡང་རང་གི་རང་སེམས་བདེ་སྟོང་གཉིས་ཟེར་བའི་གཞི་དེ་ཉིད་མཆོད་པའི་སྣོད་ཀྱི་ནང་དུ་ཧཱུྃ་སྔོན་པོ་ཞེས་བྱ། མཆོད་པ་བྱས་ན་ཧཱུྃ་སྔོན་པོ་ཞེས་བྱ། ཧཱུྃ་སྔོན་པོ་ནི་ཡོངས་སུ་གྱུར་པ་ལས། ཧཱུྃ་སྔོན་པོ་བདེ་སྟོང་གཉིས་ཟེར་བའི་གཞི་དེ་ས་ལ་ཧཱུྃ་སྔོན་པོ་ནི་ཡོངས་སུ་གྱུར་པ་ལས། འོ་ད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དེ་ཞེ་ས་རོལ་མོ་དང་བཅས་པའི་མི་ལྷ་ཡི་མཆོད་ཡོན་དང་ཞབས་བསིལ་ལ་སོགས་དེ་འདྲ་དང་མ་ཞིག་ཡིད་དུ་འོང་བ་ཞིག་ཡིད་དུ་འོང་བ་དེ་འདྲ་དང་འོ་ད་མཆོད་པ་གྱ་ནོམ་པ་དེ་འདྲ་བྱས། ད་དེ་འདི་གཏོང་བ། ད་དེ་ཡང་མཆོད་པ་ཚོ་ཐམས་ཅད་ཀྱི་ངོ་བོའི་ཁྱད་པར་ངོ་བོ་བདེ་སྟོང་ཡེ་ཤེས་ཡིན། ངས་ཁ་སང་གྲོས་གཞི་ཕལ་ཆེར་ཞུས་པ་ཡིན་པ། ངོ་བོ་བདེ་སྟོང་ཡེ་ཤེས་ཡིན། བདེ་སྟོང་བདེ་སྟོང་ཡེ་ཤེས་གཅིག་པུ་དག་ཡིན། རྣམ་པ་དེ་ལྡོག་པ་ཐ་དད་པར་བྱས་ནས་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སོགས་རྣམ་པ་མི་འདྲ་སོགས་སོ། དེ་ལས་དེ་ཁོ་རང་ཚོ་དེ་མཆོད་ཡོན་གྱི་ཞབས་བསིལ་གྱི་ཞབས་མེ་ཏོག་གི་དབུ་དང་ཤངས་ཀྱི་བདུག་སྤོས་ཀྱི་ཤངས་ལ་དེ་འདྲ་འདི་སོ་སོ་སོའི་ཡུལ་ལ་བྱེ་བ་སྐྱེས་འདྲ་བ་དེ་འདྲ་དེ་ལས་མི་འདྲ་སོ་སོ་ཡིན། ངས་ཁ་སང་ཁ་ལག་དཔེ་ཆ་ཞུ་ཡི་ཀློག་པ་དེ་ནི་ལས་དབང་པོ་རྡོ་རྗེ་དང་བཟང་མོ་གི་འབྲེལ་བ་མི་འདྲ་བ་ཤེས་ལ། དེ་འདྲ་དེ་གྲུབ་སོང་ལ་མཆོད་པ་ཁྱད་པར་གསུམ་དུ་ཕྱིན་པ། མཆོད་པ་ཁྱད་པར་གསུམ་ལྡན་དེ་རྣལ་འབྱོར་མ་རྐྱང་རྐྱང་ཟེར་མ་རེད། ག་དུས་ཡིན་ནའི་དང་། བསམ་ལས་རྗེ་བཙུན་ལ་ཟེར་བ་དེ་ནི་ག་དུས་ཡིན་ནའི་མཆོད་པ་ཁྱད་པར་གསུམ་ལྡན་དེ་ད་ག་ཅིག་བརྗོད། ངོ་བོ་བདེ་སྟོང་ཞིག་ཡིན་རྣམ་པ་ཕྱི་རོལ་སོ་སོའི་རྣམ་པ་ཡིན། དེ་ལས་དབང་པོ་རྡོ་རྗེ་བདེ་སྟོང་ཞིག་ཡིན། འོ་ད། མཆོད་པ་ཁྱད་པར་གསུམ་ལྡན་དུ། དེ་ཚར་མ་ཐག་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའ་སྒོམ་བཟླས། རྡོ་རྗེ་སེམས་དཔའ་སྒོམ་བཟླས་སྦྱང་བ་ད། ད་བཤགས་པ་བྱེད་དགོས་རྒྱུ་མཚན་ད་ཚོད་ཞིབ་མོ་ཁོ་དེ་རོ་ད། བཤགས་པ་མ་བྱས་ན། ང་ཚོ་རྒྱུད་རྟོགས་པ་དང་སྐྱེ་ས་ཡོང་། བཤགས་པ་བྱས་ན་སྡིག་པ་ཞིག་མ་དག་བར་དུ་རྟོགས་པ་དང་སྐྱེ་ས་ཡོང་ཁོ་ཐག་རེད་ལོ། ད་དེ་ཡིན་ན། འདིར་སྡིག་སྒྲིབ་ཀྱི་ནང་ནས་འོ་ད་མ་ཤེས་འདི་ཡིན་ན། འོ་ད་ནི་དོན་དག་རྩ་བ་ཟེར་བ་ཅིག་རྡོ་རྗེ་སེམས་དཔའ་སྒོམ་བཟླས། རྡོ་རྗེ་སེམས་དཔའ་སྒོམ་བཟླས། དེ་ཡང་རང་གི་སྤྱི་བོ་འོད་ལ་མ་འབྱར་བ་ཞིག་རང་གི་སྤྱི་བོ་ལ་མཐོ་གང་དུ་ཅིག་སྟོང་པ་རེ་ངེས་ཅིག་ད་སྤྱི་བོ་འོད་ལ་མ་འབྱར་བ་ཅིག་སྟོང་པ་རྟོགས་ངེས་ཅིག་པདྨ་ལྟ་བུ་འདབ་མ་འབུམ་ལྡན་ཅིག་པདྨ་ལྟ་བུ་དང་། ཡུལ་དུ་ཟླ་བའི་དཀྱིལ་འཁོར། ད་དེ་གི་ང་ཚོ་སྐུ་འདྲ་སྐུ་འདྲ་ལྟ་བུ་ནང་བཞིན་གྱི་ཟླ་གམ་ཟེར་བའི་རྒྱབ་ལོགས་གོར་གོར། རྒྱབ་ལོགས་གོར་གོར་མདུན་ཁ་ཐུག་ཡོད་ཟེར་ན། དེའི་གོར་གོར་ནང་བཞིན་སྔགས་གོར་གོར་ནང་བཞིན་གྱི་པདྨ་དང་ཟླ་བ་དེ་ཐམས་ཅད་ལ་དེ་གོར་གོར་རང་རེད་མ་གཏོགས་ཅིག་དུས་རྒྱུན་སྐུ་འདྲ་ཚོའི་ཚུལ་ནང་བཞིན་རྒྱབ་ལོགས་སུ་གོར་གོར་དང་མདུན་དུ་ཁ་ཐུག་ཡོད་ཟེར་ན་མ་རེད། དེ་ནི་སྔགས་གོར་གོར་ནི་ས་ཁ་ཅིག་འོ་དེ། ཟླ་བའི་གདན་དེ་ཡོད་པས་ནམ་མཁའི་གོ་འཕང་ཐོབ་ཅེས་གསུངས། འོ་ད་པདྨ་དང་ཟླ་བའི་གདན་དེའི་དོན་དུ་ངོ་བོ་ལ་ཡུལ་རྩ་བ་ནས་ཡིན་པ་ལ། རྣམ་པ་དེ་ནི་དཔལ་ཧེ་རུ་ཀ་རྡོར་སེམས་ཧེ་རུ་ཀ་རྡོ་རྗེ་སེམས་དཔའ། རྡོར་སེམས་ཧེ་རུ་ཀ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱི་རྡོ་རྗེ་དང་དྲིལ་བུ་བསྣམས་པ། གཡོན་རྡོ་རྗེ་སྙེམས་མ་དང་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་འཁོར་ལོ་བསྣམས་པ་དང་བཅས་པ། ད་ཀྱི་ཚོགས་པ་ནི་ཡས་ཆོས་ཀྱི་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ལྔ་དྲུག་ག་ཚང་ཞུ་བ་ཡིན་པ། ཕྱག་རྒྱ་གསུམ་པོ་ཡིན་མིན་ཁྱད། ཡུམ་ལ་མཚོན་ཆ་བྱང་སེམས་མེད་པ་ཡིན་ཙང་བྱང་སེམས་དཀར་པོ་མེད་པ་ཡིན་ཙང་ཕྱག་རྒྱ་གསུམ་པོ། ཡབ་ལ་མཚོན་ཆ་བྱང་སེམས་དཀར་པོ་ཡོད་པ་ཡིན་ཙང་ཕྱག་རྒྱ་གསུམ་པོ་ཡོད། འོ་དེ། མི་དེ་རིགས་ཡིན་ད། གཞན། རུས་པའི་རྒྱན་སྤྲོས་པའི་ཕྱག་རྒྱ་དྲུག་ཉིད་ལ་མི་ཤེས། རུས་པའི་རྒྱན་སྤྲོས་ཚེ་གང་ལྟར་ཏིང་ངེ་དང་རུས་པའི་རྒྱན་སྤྲོས་ཚེ་གང་ལ་དབུ་རྒྱན་སྙན་རྒྱན་མགུལ་རྒྱན་གྲི་གུག་སྐེ་རགས་དང་འོག་པག་ཆུ་ཚོད་ལྟ་བུ་ཚེ་དྲུག་པོ་དེ་ལ། སྐེ་རགས་ཁ་ཚེ་སྐེ་རགས་ཁ་ཚེ་ཚེ་གཅིག་དང་བདུན་གྱི་མི་རྣམས་དང་། དབུ་རྒྱན་སྙན་རྒྱན་མགུལ་རྒྱན་གྲི་གུག་འོག་པག་སྐེ་རགས་ཁ་ཚེ་དྲུག་པོ་དེ་ལ་རུས་པའི་རྒྱན་སྤྲོས་བྱ། ཕྱག་རྒྱ་དྲུག་ཚེ་གང་ལ་འོག་པག་ཚང་བྱ། དེའི་ཚེ་དེ་ལ་ཕྱག་རྒྱ་གསུམ་པོ་དེ། དེ་བྱས་པ་ན། ཕྱག་རྒྱ་གསུམ་མ་གཏོགས་པའི་རྒྱ་མ་ཐམས་ཅད་ལ་གཉིས་ཀ་ཡིན་པ་ཡིན་འགྲོ་གི་ལ། ཕྱག་རྒྱ་ཡིན་ལ་འོག་པག་མིན་པ་དེ། རུས་པའི་རུས་རྒྱན་མིན་པ་དེ། རྒྱན་གྱི་མི་ཚང་མིན་པ་དེ། ཕྱག་རྒྱ་གསུམ་པོ་རེད། ད་དེ་ན་དེ། ཨོ་དེ་རེད། དེ་ནས་འདི་ལྟ་སྟེ། རུས་རྒྱན་ཡིན་ལ་ཕྱག་རྒྱ་དྲུག་ཙམ་ཙམ་མིན་པ་དེ་འོག་པག་རེད། ད་དེ་ནས་ཡིན་ཙང་ད་གང་དང་ཕྱག་རྒྱ་དྲུག་ཀྱང་ཡོད་ཟེར་དེ་ནི་བྱས་ངེས་ཤིང་། དེ་ལྟར་ཐོག་ལ་པདྨའི་སྐྱིལ་ཀྲུང་ཡབ་རྡོ་རྗེ་སྐྱིལ་ཀྲུང་ཡུམ་པདྨའི་སྐྱིལ་ཀྲུང་གིས་བཞུགས། དེ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀར་ཟླ་བའི་སྟེང་དུ། བླ་མ་རྡོ་རྗེ་འཛིན་པའི་ཐུགས་ཀར་ཟླ་བའི་སྟེང་དུ། འོ་ན་ཟླ་བའི་དཀྱིལ་འཁོར་ས་གཞི་ཡ་གང་བ་གཅིག་ལ་ཡི་གེ་ཧཱུྃ་ཡིག་དཀར་པོ། སྒྲ་གཅན་ཐིག་ལེ་ནཱ་ད་དུ་སྦྱར་བའི་སྔགས་འདྲ། དེའི་མཐའ་སྐོར་ལ། ཏི་རུ་ཀ་ཡི་གེ་སྦྱར་བའི་སྔགས་འདི་ཁ་དོག་དཀར་པོ། དེ་མར་མེ་ཚང་དེ་ནས། ལོག་སྤྱོད་པའི་མཆོད་མེ་ལྟར་ཀྱང་ཞུགས་ནས་འདི་འདྲ་ཞིག་ནས་འདི་ལྟར་འོད་ཀྱི་ཕུང་པོ་ཡིན་མི་ཤེས་ན། ད་གིན་འདི་རྡོ་རྗེ་སེམས་དཔའ་སྒོམ་བཟླས་ཙམ་མ་ཡིན་པའི་སྔགས་ཀྱི་བཟླས་པ་ག་ཚོད་བྱས་ན་ཐམས་ཅད་ལ་གོང་བུའི་བཟླས་པ་གཏོང་། དོན་དུ་རྗེས་མ་མི་དགེ་གོང་གསུམ་མའི་སྔགས་བཟླས་པ་ག་ནས་དག་རེད། ད་རྡོ་རྗེ་སེམས་དཔའ་སྒོམ་བཟླས་ཀྱི་ཡི་གེ་བཀོད་ནས་དག་རེད། དེ་ནས་འདི་རྗེས་ཀྱི་དུ་བ་སྔགས་འདི་བཀོད་ནས་དག་རེད། སྔགས་འདི་ག་ཚོད་བཀོད་ནས་གོང་བུའི་བཟླས་པ་གཏོང་བྱེད་ནི། ཡིག་འབྲུ་ཐམས་ཅད་པའི་རྩ་བའི་དེ་ནས་མ་ཡིན་པ། ཡིག་འབྲུ་ཡི་གེ་ཡང་ལངས་བསྡད་པ་ཡི་གེ་ཐམས་ཅད་ལངས་བསྡད་པ་ཐམས་ཅད་ལ་རྩ་བའི་དེ་ནས་མ་ཡིན་པ། ཡི་གེ་ལས་ཟེར་འཕྲོས་ནས་འོད་ཀྱི་གོང་བུ་རིལ་རིལ་པས། དེ་ནས་གློག་གི་ཤེལ་ཏོག་ལ་དེ་ནས་འབད་པ་བྱས་པ་ན། ནང་ལོགས་ནས་ཡི་གེ་བཟོ་ལྟ་ཡིན་པ། ཕྱི་ལོགས་ལ་འོད་ཀྱི་གོང་བུ་རིལ་རིལ་སྦྱར་བ། འོད་ཀྱི་གོང་བུ་རིལ་རིལ། འོད་རིལ་རིལ་སྦྱར་བ། ད་ག་ནང་བཞིན། ཐམས་ཅད་འོད་ཀྱི་གོང་བུ་རིལ་རིལ་རེ་ཡིན་པ། ནང་ལོགས་ལ་ཡི་གེ་བཟོ་མེད་ཚེ་ནང་ལོགས་བཟོ་མེད་ཡིན་ཚེ། དེ་ན་དེ་ན་གློག་གི་དེ་ལས་ནང་ལོགས་ལ་གློག་སྐུད་དུ་ཀྱག་ཀྱག་སྦྱར་བ། ཀྱག་ཀྱག་སྦྱར་བ་དེ་ནས་སོང་པ། ཡི་གེ་བཟོ་ལྟ་ནང་ལོགས་ཡིན། འོད་ཀྱི་གོང་བུ་དེ་རིལ་རིལ་ཡིན་ཀྱང་དེ་མ་གཏོགས་ཡི་གེ་རྩ་བའི་ཡ། སྤྲོས་ཀྱག་ཀྱག་བཀླགས་ཀྱག་ཀྱག་འདི་འདྲ་མ། ཡི་གེ་འདི་ཚོ་ཆ་དང་། ཐམས་ཅད་ཐམས་ཅད་རེ་རེ་ལྟ་བུ་ཐོག་ཆ་དང་། དེ་ནི་བླ་མ་རྡོ་རྗེ་སེམས་དཔའ་ལ་ཡིན་ན་ཧོ་ཞེས་འདི་ཡིན། རང་གིས་རང་གི་ཚེ་རབས་ཐོག་མ་ཐོག་མ་ནས་བསགས་པའི་སྡིག་སྒྲིབ་ལས་རེ་རེ་བ། ང་ཚོ་འཁོར་བ་ཐོག་མ་ནས་ད་ལྟ་ཐུག་བར་སྡིག་པ་མང་པོ་བསགས་ཡོད་དེ། སྡིག་པ་ག་ཚོད་བསགས་ཡོད་དང་མ་ཡོད་དེ། ད་ལྟའི་དེ་འདྲ་བྱས་ཟིན། ད་ནི་ང་ཚོ་དེ་ནི་པའི། དགེ་བློ་དགེ་བའི་ཕྱོགས་ལ་འགྲོ་བ་དང་། བོང་བུ་ཆེན་མཆོག་དེ་འདྲ་རྩ་འགྲེལ་ཆེན་མཆོག་དེ་འདྲ་ལག་ལ་བྱེད་དགོས་བྱུང་ན་གོམ་པ་གཅིག་ཏུ་ཡང་ཆད། ཡང་གོམ་པ་གཅིག་ཡང་ཡང་། སྐད་ཆ་འདྲ་ཞིག་ཏུ་བྱས་ཡང་གོམ་པ་གཅིག་འདི་ཡང་ཆད། ཡང་ཚུར་ཚུར་ཉལ་ཅིག་རིག་རོ། ཆད་ནས། བོང་བུ་ཆེན་མཆོག་དེ་འདྲ་རྩ་འགྲེལ་ཆེན་མཆོག་དེ་འདྲ་ལག་ལ་བྱས་ནས་ཀྱང་ཁག་པོ་ཅིག་ཡང་དེ་ཡང་དེ། ཡང་ངོ་མ་དེ་ལ་དགེ་བ་མང་ནས་མ་བྱས་པས། དེ་ནས་དགེ་བ་ཕྱི་ལོགས་དགེ་བའི་ཕྱོགས་ལ་མང་བག་ཆགས་ལ་མ་བྱས་པས། དེ་ནས། དགེ་བ་ཆུང་ཆུང་བསགས། ལས་ལ་དགེ་བ་ཆུང་ཆུང་བསགས་ཆོག་དེ་འདྲ། བློ་མི་དགེ་བའི་ཕྱོགས་ལ་བློ་མི་དགེ་བའི་ཕྱོགས་ལ་ག་འདྲས་ཉེས་པས། བརྩོན་འགྲུས་ཡོད་མེད། དཀའ་ལས་ཁག་རྒྱུ་མེད་ངེས། མི་དགེ་བ་དང་བྱ་བ་མི་དགེ་བ་བྱ་བ་ན་དཀའ་ལས་ཁག་རྒྱུ་མེད་ངེས་བརྩོན་འགྲུས་ཡོད་ངེས་པས། དེ་ནི་པས་གཉིད་ཁུག་མི་འོང་། དེ་ཡིན་ངེས་པས་ནམ་ལངས་ས་རུབ་ལ་བག་ཆགས་པ་དེ་ནི་བྱེད་དགོས་ངེས། ཐ་ན་རྨི་ལམ་ཚུན་ཆད་མེད་པས། སྡིག་པ་མི་དགེ་བའི་རྨི་ལམ་བཏང་རྗེས་ཡོང་གི་འདུག་དེ་ཡང་ཡང་དེ་སྐྱེ་བ་ནས་ཚེ་རབས་མང་པོ་ལ་སྡིག་པ་ལ་གོམས་འདྲིས་ཆེན་པོ་བྱས་ནས་པའི་བག་ཆགས་ཆེན་པོ་བཞག་བྱས་ནས་བསགས། དཔེར་ན་ལས་ལ་བྱེད་པ་ཞིག་འདུག་ཟེར་ན་དེ་ཕྲུ་གུ་ཆུང་ཆུང་ནས་ཁ་ཤས་ཕྲུ་གུ་ཆུང་ཆུང་ནས་ཁ་ཤས་པས། ཆུང་ཆུང་ཁ་ནས་རྐུ་མ་རྐུ་རྒྱུ་ཁ་བྱ་བ་དང་འབུ་གསོད་རྒྱུ་འདྲ་དང་རྐུ་མ་རྐུ་རྒྱུ་ཁ་བྱ་བ་དང་དེ་ཚོ་སྐྱེ་བ་སྔ་མ་ཚོ་ལ་སྲོག་གཅོད་བྱས་པའི་བྱེད་པ་ཞིག་འདུག་དེ་ལས་ཀྱི་བག་ཆགས་དེ་སོང་། ཡང་ཕྲུ་གུ་ཚོ་ཡ་རབས་ལ་ཁ་ཤས་པས་སྐྱེ་བ་སྔ་མ་ཚོ་ཡག་པོ་བྱས་པ་ཞིག་དང་ནི། ཁ་ཅིག་ཆུང་ཆུང་སྒང་ནས་ཀྱི་དཔེ་ཆ་ལྟར་ལ་ཆོས་དགའ་པོ་འདྲ་དཀོན་མཆོག་སོ་སོ་སོ་ན་དགའ་པོ། ཆོས་པའི་ལས་བྱེད་ལ་དགའ་པོ་འདྲ་མ་ལེན་ཡང་ལས་པ་འདྲ་མ་བྱེད་ལ་སོགས་དེ་འདྲ་དགའ་པོ་བྱེད་མཁན་ཅན། ཆོས་ཕྱོགས་ལ་དགའ་པོ་ཞེ་དྲག་ཅན་འབྱུང་དང་ཕྲུ་གུ་ཆུང་ཆུང་སྒང་ནས། དུས་ཙམ་དང་ཕྲུ་གུ་ཆུང་ཆུང་སྒང་ནས་སྙིང་རྗེ་ཆེན་པོ་རོ། མི་ལ་ཕན་སེམས་ཆེན་པོ་རོ། ལག་པ་ཡངས་པོ་རོ། སྟེར་ཡོང་བ་རོ། དུས་ཙམ་དུ་སྐྱེ་བ་སྔ་མ་ཚོ་ལ་ནི་མི་ལ་སྦྱིན་པར་ཕོངས་པ་རོ། འོ་ད་ཆོས་ལ་ཕོངས་པ་རོ། དེ་འདྲའི་བག་ཆགས་བྱེད་པ་ཅིག་འདུག་དེ་ནི་ང་རང་ཚོའི་དེང་སང་དེ་ཆོས་བློ་དགེ་བའི་ཕྱོགས་སུ་དགེ་བ་ཞི་བ་འདོད་གང་ལ་གང་བྱེད་ཡག་བྱེད་དོ། ཨ་ཁ་ར་ཡ་ཞེས་ཞི་བ་དང་། སྡིག་པ་མི་དགེ་བ་བྱེད་པ་གང་ལ་ཁ་གཉིས་བྱས་དེ་ལ་སོགས་ཀྱི་དུང་འདི་དུང་རིན་པོ་ཆེ་བྱ་བ་དང་། ད་ནི་དཔེ་ཆ་བཀླགས་པ་དང་ད་རེས་ཁ་ཤས་ཉན་ནས་འདི་ང་། དེ་ཉིན་ལ་ང་རེ་ཁ་འདི་ག་རེ་ཞིག་འདུག་བྱས་ན་སང་ཉིན་ཟིན། བྱས་ནས་འདུག་བྱས་ན་སང་ཉིན་ཟིན། ད་ནི་པས། ང་གང་གི་གཉིད་ཀྱི་སྐུ་དེ་ཉན་པའི་གཉིད་ཀྱི། ཨ་ནི་ཐང་ཆད་ཞིག་ཡོད། བྱ་བ་མ་ཡིན་པ་བྱས་ཡོད་གང་གི་ཐང་ཆད་ཡ་ཡོད་མ་རེད། གཉིད་དགོས་ཡ་ཡོད་མ་རེད། ཨ་ནི་པས་མོས་རང་ནི་བྱས་ནས་ཞིག་ཁའི་དོགས་གཉིད་སད་ར་དགོས་ཡ་ཡོད་རེད། ཁ་གཉིད་སད་ར་དགོས། འོ་དེ་འདྲ་ཡང་སྐྱེ་བ་སྔ་མ་ལ་སྡིག་པ་ཞིག་ལ་བྱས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 ་པས། དེ་ནས་སྡིག་པ་བྱས་དེ་མ་ནས་ཆུ་ཐུར་གྱུར་པ་ནང་བཞིན་དུ་བཀག་སྟེ་ཐག་མི་ཐོགས་འགྲོ། རྨི་ལམ་ཚུན་ཆད་ལ་རང་དབང་ཞིག་མ་རེད། ང་འོ་སྐྱེ་བ་སྔ་མ་ལ་སྡིག་པ་ཞིག་ལ་བྱས་པའི་བག་ཆགས་རེད། རྟགས་ཡང་དག་དེ་ནས་འབྲས་རྟགས་རེད། དོའི་རྟགས་ཀྱི་མེ་ཡོད་དོ་ཟེར་ཀྱང་དེ་ས་ལ་བྱས་ན་དེ་ནི་ད་ལྟའི་བྱེད་སྟངས་དེ་སྐྱེ་བ་སྔ་མ་ཚོ་ལ་དགེ་སྡིག་ག་ཚོད་ཡོང་བ་དེ་དེའི་རྟགས་དེ་དེ་བྱུང་། དེ་བྱས་པ་ཡིན་ན་སྐྱེ་བ་སྔ་མ་ཚོ་སྡིག་པ་མང་པོ་བསགས་ཡོད་པ་དེ་ད་ལྟའི་རྟགས་དེ་བྱུང་འདུག་སེམས་ཀྱི་རང་ལ་བསགས་བྱ་བསགས་བྱས་ནས་ཉི་མ་རེ་རེ་ལ་ཡང་སྡིག་པ་པས་བསམ་གྱིས་མི་ཁྱབ་པ་བྱས་པ་དེ་ཐོབ་པ་བྱས་པ། སྔར་ནས་གསར་དུ་བསགས་པ་ནི་པས་ཉི་མ་རེ་རེ་ལ་ཆར་བབས་ནས་ཡོད་པ་དང་། སོ་ག་ཚོད་ས་ལ་དམ་པ་གསུམ་ཡང་ཡང་ཉེ་བ་བསམ་གྱིས་མི་ཁྱབ་པ། དེ་ནི་ང་ཡི་གོང་འཕེལ་དུ་འགྲོ་བ་ནི་ཉི་མ་རེ་རེ་ལ་ད་ནི་གཅིག་གཅིག་བསལ་བ་ད་ལ་ལ་ལ་བསལ་བ་དེ་རིང་གཅིག་གཅིག་བསལ་ན། གཅིག་གཅིག་བསལ་བ་ཡིན་ན་དེ་བཤགས་པ་མ་བྱས་པར་བཞག་ན། སང་ཉིན་གཅིག་གཉིས་བསལ་བའི་སྡིག་པ་དེ་མཉམ་པར་གཅིག་གཉིས་བསལ་བའི་སྡིག་པ་རེད་ཟེར་མ་རེད། གཅིག་གཉིས་བསལ་ཡོད་མ་རེད། གཅིག་གཅིག་བསལ་བའི་སྡིག་པ་དེ་ཡར་འཕེལ་ནས་གཅིག་གཉིས་བསལ་བའི་སྡིག་པ་དེ་མཉམ་པར། ད་དེའི་བྱ་བ་མ་བྱས་ན་གནངས་ཉི་མ་ཤི་ཤི་ཚད་ལ་བྱེད་པ་དེ་ཡིན། དེ་ནི་ཉི་མ་གསུམ་སོང་གང་ཤི་ཤི། ཉི་མ་བཞི་སོང་གང་དུ་ཤི་བྱས་ཟེར་ཏེ། དེ་བྱས་པ་ན་ལོ་གཅིག་སོང་གང་ན་ཤི་ཤི་ཟེར་བའི་སྡིག་པ་དེ་བཤགས་པ་མ་བྱས་པར་བཞག་ན་མི་བསད་པའི་སྡིག་པ་དེ་བྱེད་པ་ཁོ་ཕན་ཐོགས། ནང་ཕྱི་ས་བོན་གྱི་ཕན་ཐོགས་དང་ནང་ལས་དགེ་སྡིག་ཟེར་ན་ལས་ཕལ་ཆེ་བ་དེ་ནང་ལ་ཡོད་པ། དེ་ནི་འདི་གི་བ་ཤིང་ནགས་དུ་དེ་ས་བོན་ཕལ་ཆེ་བ་གསུངས་ཀྱི་ཡོད་པ། འོ་དེ་ཚོ་ད་འགྲོ་བ་ཁྱེར། འོ་དེ་ནས་ཡིན་ཙང་སྡིག་པ་དེ་ནི་ཡོད་པ་ནི་ཐག་ཆོད། སྡིག་པ་འདི་ཡོད་པ་གང་ཞིག་འགྲོ་ས་ནི་མི་དགེ་བ་ལ་སྡུག་བསྔལ་དང་དེ་བཞིན་ངན་འགྲོ་ཐམས་ཅད་ཡོད། དེ་ལས་བདེ་འགྲོ་ཐམས་ཅད་སྐྱེ་བ་གོང་དུ་བདེ་བ་དང་བཅས་ཡིན་ཙང་འགྲོ་ས་དེ་ག་རེ་འགྲོ་ནི་རེད་དོ། དེ་ནི་ལས་མི་དགེ་བ་ཆེན་པོ་བྱས་ན་དམྱལ་བ། མི་དགེ་བ་འབྲིང་བྱས་ན་ཡི་དྭགས། མི་དགེ་བ་ཆུང་བྱས་ན་དུད་འགྲོར་སྐྱེ་བ་སེམས་ལྡན་དུ་གསུངས་ཞིང་མ་མེད་པའི་ཡིན་གཅིག་མ་ཡིན་པ་གསུངས་ཡོད་ན་དེ་ཡང་ཡིན་ཙང་ཁ་ཐུར་ཁ་བཞག་རོགས། དེ་ཡིན་ན་གང་དེ་ནི་ཡ། འདི་ནི་ལས་ཀྱི་རྣམ་པ་ཅི་ང་དང་ཉེ་བ་དག་ལ་གོམས་པ་ང་རྒྱལ་དང་ནི་དེ་དག་ལས་སྔ་མ་སྔ་མ་རྣམས་དེ་དག་ང་ཚོ་གོམས་འདྲིས་བྱས་ཏེ་ན་སྡིག་པ་མི་དགེ་བ་གོམས་འདྲིས་བྱས། སྐབས་ཕྱི་དོན་དེ་ནས་སྡིག་པ་མི་དགེ་བ་བསགས་བྱས། ཅི་ཡང་དེ་ནས་སྡིག་པ་མི་དགེ་བ་དེ་སྤྱོད། ཞིང་གི་སྒོ་ནས་སྤྱོད། བསམ་པའི་སྒོ་ནས་སྤྱོད་མང་པོ་བྱ་རེད། དཔེར་ན་ང་ཚོ་དེ་ལྟར་དེ་ཚོ་རབ་བྱུང་དེ་ནས་ནི་ཚོགས་གསོག་ཞིང་གི་སྒོ་ནས་སྤྱོད་མང་པོ་ཡོང་། དེ་དེ་འཛིན་པ་དེ་བདག་དེ་ན་ནོར་དེ་ན་འདི་དེ་ན་ནོར་དེ་ན་ཤ་དེ་ན་སྐྱོན་སོང་། འདི་བྱས་པ་ནི་ཞིང་ལ་བརྟེན་པའི་ཞིང་གི་སྒོ་ནས་སྤྱོད། ནི་བསམ་པའི་སྒོ་ནས་སྤྱོད། སྟོང་གི་སྒོ་ནས་སྤྱོད་པ་དེ་སྟོང་དང་ལྡན་ཡིན་པའི་སྒང་དུ་དེ་སྒོ་ནས་སྤྱོད། ཞིང་གི་སྒོ་ནས་ཚོགས་བྱ། བསམ་པའི་སྒོ་ནས་སྤྱོད། སྟོང་གི་སྒོ་ནས་ཚོགས་བྱ་བ་དེ་བྱས་པ་སྡིག་པ་ཐམས་ཅད་པའི་ཆེན་པོ་ཞིག་ཡོད། དེ་ང་ཚོ་ཆོས་ལ་བརྟེན་པའི་སྡིག་པ་ངས་མི་ཚེ་ལྟ་རྒྱ་ལ་བརྟེན་ནས་བཟུང་སྟེ་དཀོན་མཆོག་ལ་བརྟེན་པའི་སྡིག་པ་བསགས་ནས་བཟུང་སྟེ་དཀོན་མཆོག་ལ་བརྟེན་པའི་སྡིག་པ་དེ་དང་ཆོས་ལ་བརྟེན་པའི་སྡིག་པ་དེ་དཔེ་ཆ་སོང་སོང་དཔེ་ཆ་རེད་དཔེ་ཆ་ལ་རྡོ་རྗེ་དང་རྒྱ་ཆེན་གཉིས་ཡིན་པ། ཆོས་དང་ལུང་རྟོགས་ཆོས་གཉིས་རེད་བ། ལུང་གི་ཆོས་ལ་མ་གོས་པ་ང་ཚོ་ཆབ་སྲིད་དང་དཔེ་ཆ་རེད་ན་དེ་རྩ་ཆེན་པོ་ཅན་དེ་གས་དཔེ་ཆ་དེ་ཡག་པོ་བྲིས་ཡོད་པ་དེ་མི་ནང་བཞག་སྟེ་གུས་བརྩི་དང་ཆབ་སྲིད་བྱ་ཞུ་བ་དེ་རྟོགས་པའི་ཆོས་རང་རྒྱུད་ཡོད་པ་དེ། རྟོགས་པའི་ཆོས་རང་རྒྱུད་ཡོད་པ་ཁོ་ག་རེ་ན་རེ་བཏང་བཏང་སྟེ། ཆོས་ལ་བརྟེན་པའི་སྡིག་པ་དེ་བསགས། ཆོས་ལ་བརྟེན་པའི་སྡིག་པ་བསགས་པའི་འདི་མི་འདི་གཞུང་ལ་དཔེ་ཆ་ཅིག་ལ། དེ་མེ་སྟག་བཏང་རང་ལོ་རེ་བཏང་རེ་ཆོག་རྟོགས་པའི་ཆོས་ལ་བརྟེན་པའི་སྡིག་པ་དེ་བསགས། ང་ཚོ་དགེ་བ་སོ་ཐར་གྱི་སྡོམ་པ་ཡོད་དང་། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་དང་། གསང་སྔགས་སྡོམ་པ་ཡོད་དང་། དེ་སོ་ཐར་གྱི་སྡོམ་པ་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་དག་དེ་དུས་སུ་འགལ་ཏེ་སེང་གེ་དེ་ནི་རྒྱལ་དང་བཅས་པ་དང་ཆོས་ཁ་ན་མ་ཐོ་ཉེས་པར་བྱུང་བ་ལ་རྟོགས་པའི་ཆོས་ལ་བརྟེན་པའི་སྡིག་པ་ཡིན། ཆོས་ལ་བརྟེན་པའི་སྡིག་པ་དེ་ནི་མི་དགེ་བ་གཞན་ཐམས་ཅད་གྲོལ་དུས་ཡིན་གསུངས་ཏེ། ཆོས་ལ་བརྟེན་པའི་སྡིག་པ་ཙམ་ལ་མི་དགེ་བ་གཞན་པ་ཐམས་ཅད་དུ་ཆུང་ཆུང་རེ་བྱེད་པ། བསམ་བློ་ཡག་པོ་ཞིག་མ་བཏང་ན་བསམ་བཏང་ན་ཧེ་ན་ད་ནི་ང་རང་བསམ་བློ་འཁོར་ཡོད། དཔེར་ན་རྒྱ་གར་ལ་དེ་འདྲ་དེ་ཤན་པ་དེ་འདྲ་ཉི་མ་རེ་རེ་ལ་དཔེ་ལུག་མང་པོ་གསོད་མཁན་ཡོད་དེ་ཚོ་དང་། ང་ཚོ་དེ་ཚོ་ལ་རྒྱ་གསང་སྔགས་དམ་པ་གསུམ་གསུང་བ་ལ་འདི་ཆོས་ལུགས་ཐམས་ཅད་ངས་ཉེ་བོ་ཆེ། མི་ནི་ལྟ་གི་མ་འདྲ་སོང་ས་ལ་དྲན་ཡོད་དེ་ནོར་ལོ། གང་ཡིན་ཟེར་ན། མི་ངས་ཁྱེད་རང་ཚོ་ཚོ་བཞུགས་མེད་དེ་ང་རང་བསམ་བཏང་ལ། ཁོང་ཚོ་སྡོམ་པ་མ་བླངས་རེད་བ། ཤན་པ་དེ་ཚོ་སྡོམ་པ་མ་བླངས། དེ་ཚོ་ཤན་པ་གསང་སྔགས་སྡོམ་པ་གང་ཡང་བླངས། སོ་ཐར་གྱི་སྡོམ་པ་བླངས་ཡོད་མ་རེད། སྡོམ་པ་མ་བླངས་ན་རང་བཞིན་གྱི་ཁ་ན་མ་ཐོ་ཉེས་པ་གཅིག་ཡོད་མ་རེད། བཅས་པའི་ཁ་ན་མ་ཐོ་ཉེས་པ་ཁོ་ཐག་ཡིན་མ་རེད། ང་ཚོ་ཁས་མི་ལེན་ཁོ་ནས་18 བླངས་ཚར་ཡིན་ཙང་། ཁས་མི་ལེན་ཁོ་ནས་18 བླངས་ཚར་ཡིན་ཙང་། དེ་ནི་སེམས་ཀྱི་སྒོ་ནས་བརྟག་དཔྱད་བྱས་པ་ལ་ཅི་ཞིག་བྱས་པས། དེ་ནི་དཔེར་ན་སོ་ཐར་གྱི་རྩ་བ་བཞི་དང་འགལ་བ་སོ་ཐར་གྱི་རྩ་བ་བཞི་དང་འགལ་བའི་ཉེས་པ་ཚར་18 བྱུང་བ་ལས་ཀྱང་གསང་སྔགས་སྒོམ་པ་གཅིག་དེ་ནི་གསང་སྔགས་སྒོམ་པ་གཅིག་འབྱུང་བ་ཉེས་པ་ཆེ། དུ་བཤད་དོ། དེ་བྱས་པ་གང་གསུངས་ཏེ། དཔེར་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལས་དེ་ནས་སང་སང་ལ་གསུངས་པ། སོ་ཐར་གྱི་སྡོམ་པ་ལེན་པའི་ཉེས་པ་ཐམས་ཅད་གྲོལ་མ་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཉེས་པ་མཚམས་མཚམས་ཤར་ནས་ཡོང་འདུག་ཟེར། ཏོག་ཏོག་ཡོང་འདུག་གསུངས། གསང་སྔགས་ཀྱི་སྡོམ་པ་ལེན་པའི་ཉེས་པ་ཉི་མ་རེ་རེ་བཞིན་དུ་དག་ཏུ་ཡོང་འདུག་གསུངས། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལྟ་བུ་ལ་ཡང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཉེས་པ་མཚམས་མཚམས་ཏོག་ཏོག་ཡོང་གི་ཡོད་པ་དང་། གསང་སྔགས་སྡོམ་པ་ལེན་པའི་ཉེས་པ་དེ་མང་པོ་ཞིག་དག་ཡོང་གི་ཡོད་ན། ང་ཚོ་ལ་སྐད་ཆ་གང་ཡང་བཤད་ན་རེད། ཁྱེད་ཚོས་སྡོམ་པ་ལེན་པའི་ཉེས་པ་དེ་དངོས་གནས་དྲང་གནས་ནས་ཁས་བླངས་ནས་གང་ལ་སྡོམ་པ་ཁས་མ་བླངས་ལྟུང་བ་ཁས་མ་བླངས་ཟེར་གྱི་ཡིན། ལྟུང་བ་ཁས་མ་བླངས་ལྟུང་བ་ཁས་མ་བླངས་ཟེར་གྱི་རེད་ལ། བསམ་བློ་ཁོང་རེད་ན་དེ་ནས་བྱས་པ་ནི་བས། དེ་ཉིད་ཀྱི་དམ་ཞུས་ནས་ཀྱི་བསྟན་པ་ལོ་ལོ་ཟེར་ནས་མི་ཁྱིམ་པ་དད་པ་དེ་ཚོ་དང་། ཁོང་ཚོ་དེ་ནི་དེ་འདྲ་བྱེད་མཁན་ཡོད་དེ། དངོས་གནས་དྲང་གནས་པས་སྔ་ཕྱི་ཁུལ་གྱི་མ་གཏོགས་ཅིག་ཡན་ཆད་ལ་ག་རེ་ག་རེ་བྱེད་ཀྱི་ན་ཧ་མ་གོ་བ་རེད་ཅེས་བསམ་ཡོད་རེད། དུ་བསམ་དང་འདི་འདྲ་རེད། དུ་དུ་བསམ་ཡག་པོ་སོང་ད། དེ་ནི། དུ་བ་དང་ནི་ད་དུ་བ་དང་འདི་ག་དེ་དེ་མ་མ་གཞི་ཕུང་རྒྱ་ལ་གཙང་མ་ཚོ་ཚོ་ན་འདི་རེད་དེ། མ་གཞི་ཕུང་རྒྱ་ལ་གཙང་མ་ཚོ་མེད་ཚོ་ད་ནི་ད་ལྟ་ཁ་ཐབས་ཡིན་ཕུང་གི་རེད་བ། ད་ལྟ་ང་རང་ཚོ་ད་ལྟ་ཕན་ཆད་ལས་ཀ་བྱེད་སྟངས་ཁ་ཐབས་གཙང་ལོག་གཏོང་སྟངས་དང་ལས་ཀའི་ཡོང་སྟངས་དང་ཁ་ཐབས་གང་ཚོད་བྱུང་ཡིན་ན་འདི། ད་ད་དུང་སྔར་སོང་དམ་པའི་འགྲོ་གི་རེད་མ་རེད་ཟེར་གི་རེད། སྔར་སོང་དམ་པའི་ཟས་སྦྱོར་དང་། སེམས་ཅན་ཆེད་དུ་ཆེད་དུ་ཆེད་དུ་ཕར་དེ་འདྲ་ཕན་གྱི་རེད་བ། སྔ་མའི་སྔར་སོང་དང་པོ་བྱས་པའི་ལས་རེ་བ་དེ་དེ་དེ་འདི་ད་ནས་མ་ཤེས་འགྲོ་གི་རེད་མ་གཏོགས་ཀྱི་དེ་རིགས་དེ་རིགས་དེ་རིགས་ཟེར་བ་དེ་ཆར་པ་ཞིག་ཡིན་ས་མ་ཐུབ་ཡིན་ཟེར་བ་ད་ལྟ་ད་ལྟ་ང་ལ་མི་ཤེས་ཤེས་ཤེས་མ་ཤེས་འགྲོ་རེ་མི་ཤེས་ཤེས་དེ་འགྲོ་དགོས་ན་དེ་ང་ལ་འགྲོ་ཡ་དེ་འགྲོ་དགོས་ང་ལ་ཤེས་འགྲོ་ཡོད་མ་རེད། ངས་དེ་འདྲ་ཞིག་ནས་གཞན་ཞིག་པ་དང་པོ་དེ་ག་ཞིག་ཡོད་ཅེ་ན་ང་ལ་ངས་ད་ལྟ་ལྟར་གསང་སྔགས་ཡིན་ནའི་འདྲ་ཡིན་ཚུལ་བྱས་ཡིན་འདྲ་འདྲ་ཟེར་ང་ཚོ་སྣང་བ་ཆེན་པོ་དེ་དེ་ན་དེ་ན་སྡིག་པ་གཏོང་རེད་ཚང་མ་གནོད་པ་བྱང་བ་དེ་མ་བྱང་བྱང་བ་དེ་མ་བྱང་ཚར་དེ་ནི་འདི་ཐམས་ཅད་བྱང་བ་བྱས་པ་དེ་གང་ཞིག་བྱས་པ་ན་དེ་ནི་ང་ལ་དེ་འདྲ་ཞིག་བྱང་བྱས་ནུས་པ་མི་འདུག་ནུས་པ་སུ་ནས་ཞིག་འདི་ནས་ཞིག་རང་གི་རྒྱུད་ལ་ཞུགས་པ་བླ་མ་རྡོ་རྗེ་སེམས་དཔའ་ལ་ཡོད་དེ་ནི་བླ་མ་རྡོ་རྗེ་སེམས་དཔའ་དེ་བླ་མ་རྡོ་རྗེ་སེམས་དཔའ་ཞིག་འདིའི་བྱ་བ་བྱས་ན། འབུམ་ཕྲག་ཚོ་ནི་འདས་ཀྱང་རྣམ་པར་ཐར་པ་དག་གིས་དེ་རྒྱུད་ཅིག་བྱེད་དགོས། ཆུ་རྩ་ནས་རེ་རེ་འདྲ་ཐལ་བ་ཞིག་བྱེད་དགོས་གསུངས་སོ། ཉི་མ་21་ཟིན་ན་བཞི་པ་དེ་ལ་ཕན་པ། འབུམ། ཡིག་བརྒྱ་འབུམ་གཅིག་པའི་ཡག་པོ་བྱས་ན། རྣམ་པར་ཐར་པ་དག་གིས་རྩ་སྔགས་རྩ་ལྟུང་ཡིན་པའི་རྩ་བ་དག་རྩ་ལྟུང་དག་པ་དང་ཡང་སྡོམ་པ་གསར་པ་ཐོབ་པའི་ཁྱད་པར། སྡིག་པ་དག་ལ་ལྟུང་བ་མ་དག་ལྟུང་བ་དག་ལ་སྡོམ་པ་མ་དག་ཁྱད་པར་ཡང་ཡོད་པ་རེད། ད་ནི་དེ་ནི་ཡང་ཉེན་ཁ་ཆེན་པོ་བ་དེ་དང་། དེ་ནི་དེ་དག་འབུམ་ཕྲག་གསུམ་ནི་མཛད་པའི་རྣམ་པར་ཐར་པ་དང་ཡིན་པའི་ཕྱིར་དུ་སོང་ཡིན་ལ། དེ་ཡི་གེ་ཡིག་ཆ་ནི་ཡང་ན་དེ་དུས་ཀྱང་བཏགས་སོ། དེ་ལ་ད་ལ་མ་གཏོགས་ཀྱི་སོང་ཡིན་ལྷག་པར་ནི་ད་ནི་པའི་ངན་འགྲོ་ས་ལ་ཁ་གཅིག་མ་གཏོགས་མི་འདུག་ན། ད་ནི་པའི་སྡིག་པ་ཆེན་པོ་འདི་ལས་སྐྱེ་བའི་འདི་ལྟ་ཡོད་སོགས་ཀྱི་འགྲོ་བ་ཟེར་ཏེ་སྡིག་པ་ཆེན་པོ་འདི་ལས་སྐྱེ་བའི་འདི་ལ་གསུམ་ཡོད་རྒྱུད་བླ་མ་རྡོ་རྗེ་སེམས་དཔའ་མ་གཏོགས་མི་འདུག་ད་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་ངས་དེ་སྐད་དུ་དེ་ནི་ངན་ས་དེ་ལ་ལྷག་མ་འགྲོ་བར་བྱ་བ་ཞིག་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་མཛད་དུ་བསམ་པ་ཡོད། ངས་བྱ་བ་ནི་བྱ་བ་དེ་ཡོད་ནི། ངས་ད་བ་དེ་ལྷག་པའི་ངས་ལ་ད་སེམས་ཅན་ལ་ཕན་ད་ནི་ད་ཡང་ཡང་ད་འདུག་ཀྱང་དེ་ནི་རྡོ་རྗེ་མ་ཅིག་མ་འདུག་མི་འདུག་བསམ་པ་ཞིག་ངས་ད་ད་དུ་ཁོམ་དུ་ཆོག་ཟེར་མི་འདུག་ད་ནི་ཕྱིན་ཆད་བྱ་བ་ངན་པ་འདི་ཚོ་ནི་འཇུག་རྒྱུ་ལྟ་ཞིག་དེ་ནི་འཇུག་པ་རྨི་ལམ་དུ་ཡང་ངས་མི་འཇུག་བསམ་པ་ཡོད། འོ་དེ་འདྲ་དེ་འདྲ་ཡིན་པས་ངེས་པར་དུ་བླང་དགོས་པ། ད་དེ་ལྟར་དུ་ནི་དེ་དག་དག་པའི་ཆེད་དུ་བླ་མ་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་ནས་ཡིག་བརྒྱ་བརྒྱ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྐབས་སུ་འགྲོ་ཞིང་། ད་ཡིག་བརྒྱ་བརྒྱ། ད་ནི་ཡིག་བརྒྱ་བརྒྱ་ལ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀར་ཧཱུྃ་ཡིག་སྔགས་ཀྱི་སྦྱོར་བ་ལས་འདི་ཐོབ། ད་འདི་ན་གཞུང་དུ་བཤད་པ་ཡོད་མ་རེད། ཐུགས་ཀྱི་སྦྱོར་བ་སྔགས་སྦྱོར་བ་ལས་གཞུང་དུ་བཤད་པ་ཡོད། འདི་ནི་བླ་མ་རྡོ་རྗེ་སེམས་དཔའ་ཡིན་གྱི་ཐུགས་ཀར་འདི་ཐོབ། དེ་ཞིག་ལ་ཐུགས་ཀར་ཐུགས་ཀར་བ་ཞིག་ལ་སྦྱོར་བ་འདི་ཐོབ། འདི་ཐོབ་ཀྱི་ཡོད། བླ་མ་རྡོ་རྗེ་སེམས་དཔའ་ཡིན་གྱི་ཐུགས་ཀར་སྔགས་འདི། དེ་ལས་དེ་དུས་ཀྱི་སྐབས་འོག་མིན་པ་དང་དངུལ་ཆུ་དང་འོག་མིན་པ་དང་ཐོབ་ནས་བླ་མ་རྡོ་རྗེ་སེམས་དཔའ་བཀུག་པ། རྡོ་རྗེ་རྣམས་ཡུམ་གྱི་སྲས་རྣམས་ཡུམ་གྱིས་བཀུག་པ། ཡང་སྙོམས་པར་ཞུགས་པའི་དོན་དམ་ནི་བྱང་སེམས་དངུལ་ཆུ་མདོག་ལྟ་བུ་གསལ། དངུལ་ཆུ་རས་ཀྱི་ཁ་ཁོག་མ་འབར་བ་དོན་ནི་ཆུ་ཚོད་གསལ་མ་དང་འདྲ་བས་ཐོགས་པ་མེད་པར་མར་ཞུགས་ནས་ཐལ་བྱུང་དུ་མར་ཕུག་ནས་རང་གི་སྤྱི་བོ་ནས་མར་ཞུགས་ནས། ད་ཡེ་ནས་མར་བྲལ་བས་ཡན་ཆད། ཡེ་ནས་མར་བྲལ་ནས་མར་དོན་གྱི་སོགས་མར་བྲལ་འོག་གི་སོགས་མར་བྲལ་བས་ཡན་ཆད། ཡང་དཔལ་འབྲས་སོགས་ཀྱི་ཡར་ཁ་དེ། ཡར་ཡིན་པའི་སྤྱི་བོ་ན། དེ་ཉིད་ཡར་ངས་དཔེ་ཙམ་ཞུས་ཡིན་པ་ཡར་ཡར་ཡར་ལུས། དེ་ནི་རང་གི་ཁ་དང་མིག་སོགས་ཀྱི་ལུས་ཀྱི་སྟོད་ཀྱི་ཁ་ནས་སོགས་ཚང་མ་བྱེད་པ་དེ་ལ་ཡང་དེ་བྱ། དེ་ནི་སྙིང་ག་དང་ནང་ཁོང་གཉིས་དང་འབྲེལ་བ་དེ། དཔེར་ན་གད་སྙིགས་ཉུང་ཉུང་ཅིག་ནང་ལ་དེ་ཁུང་བུ་ཅིག་ལ་ལྕེ་བཞག་རོགས་བྱས་ན་གར་སོང་ཆ་མེད་ཐག་ཆོད། ཁང་པ་ནག་ཁུང་ཅིག་ནང་ལ་ལམ་སང་གློག་རིག་གི་དེ་ཅི་ལ་སྤར་བྱས་ན་ལམ་སང་དཔེར་ན་ནག་ཁུང་ནང་མུན་པ་ནག་ཁུང་ཅིག་ལ་གར་སོང་ཆ་མེད་ཡལ་འགྲོ་རོགས། ད་ག་ནས་ཁྱེད་ཚོས་དེ་འདྲ་ཟེར་ནས་ནག་ཁུང་ཡོད་པ་དེ་གར་སོང་ཆ་མེད་ཐག་པ་དེ་ཁུང་དེ། ཨེ་ཡིན་དེ་ནང་དུ་ཁུང་དེ་ཐུབ། ཡང་ཡིག་བརྒྱ་28་ཟེར་འདི་ཡང་ཡིག་བརྒྱ་ལ་ཟེར་འདི་དང་པོ་དེ་ལ་ལུས་ཀྱི་འདུ་བྱེད་དང་མོས་པ་ཅན་གྱི་འདུ་བྱེད། གཉིས་པ་དེ་ལ་ཡན་ཆད་ཟེར་ངག་གི་འདུ་བྱེད་དང་མོས་པ། གསུམ་པ་དེ་གང་ལ་ཁུང་དེ་ཉིད་ཡིད་ཀྱི་འདུ་བྱེད། བཞི་པ་དོན་དག་བཞི་པ་དེ་གང་ལ་ངག་ཡིད་ཀྱི་འདུ་བྱེད་ཡན་ཆད་ནང་གི་ཁུང་དེ་གསུམ་ཀ་ཟེར་ནས་ལུས་ངག་དང་འདུ་བྱེད་ཡོངས་རྫོགས་དག་དབང་བཞི་པ་དང་མོས་པ་ཅན་དེ་ལྟ་བ་བླ་མ་མེད་པའི་སེམས་ཀྱི་ཡོངས་རྫོགས་དག་འོ་དེ་ལྟ་ཅི་ཅིག་འོ་དུ་ཅན་དག་ད་དུ་ཅན་དག་དེ་དུ་འདི་ལོང་དེ་ད་དེ་ནས་འོ་དེ་ལ་འོ་དེ་ད་དེ་ཡང་ངོ་ནས་དེ་ལ་དེ་དུ་དུ་མ་གུ་མ་གུ་ལ་ཞིག་འདྲ་ཕྱི་ནས་ཁ་བ་ན་དུ་ཅི་ལ་དེ་ནད་ཐམས་ཅད་སྐྱེ་འཆི་དང་རྣག་ཁྲག་ལ་སོགས་པ་རྣམས་དེ་ནད་ཐམས་ཅད་གདོན་དང་སྡིག་པ་དང་བདུད་ལ་སོགས་པ་རྣམས་དེ་དུས་ཐམས་ཅད་དུག་དང་སྲིན་བུ་རྣམས་ལ་རྣམ་པར་དུག་དང་ནད་ཀྱི་ཡིན་པ། ད་དེ་ནས་དམིགས་པ་འདྲ་མ་འདྲ་མ་ཟད་ཐམས་ཅད་ལ་ལུས་དུག་དང་སྲིན་བུ་རྣམས་ནག་པོ་ཆགས་ཀྱི་པ་ན་སྣ་ཁུང་པ་སུས་ཀྱང་གོ་ནས་ནག་པོ་ཅིག་མ་ཐོན་ཐོན་ལ། འོ་དེ། ད་འདི་ནི་དམིགས་པ་ཏོག་ཙམ་ཡང་བྱས་ཟེར་ན་དེ་ལན་འདེབས་བྱས་པ་ལ་འོ་ཁོ་ན་མ་ཐོན། འཆི་བདག་གཤིན་རྗེ་པའི་གླང་གི་མགོ་ཅན་འཆི་བདག་གཤིན་རྗེ་གླང་མགོ་ཅན་པའི་ཁ་ཐམས་ཅད་རང་གི་སྲོག་ལ་མ་ལ་ཡོད་པ་དེའི་ཁ་མ་ཞུ་གིན་ཞུ་གིན་བྱས་མ་ཕྱིན། དེ་ནི་གང་ཞིག་གླུད་དུ་གཏོར་མ་ངོ་བོ་ཞིག་མ་ཞུ། དེ་ཚོ་ཐམས་ཅད་གླུད་དུ་གཏོར་མ་ལ་སོགས་པ་ངོ་བོ་ཞིག་ད་གཤིན་རྗེ་ཁ་མ་ཞུ། ཁོ་བོ་པའི་སེམས་བྱས་པའི་ཁ་སུ་སེམས་ཀྱི་མ་ཁྱི་དེ་ན་མ་ལ་ཞུ་འོ་བསམ་ལ་ཞུ་ན་ཁྱི་ཕྲུག་ཡོད་ཆོག་ད་འདི་མ་གཞི་ལག་ལེན་ན་ལས་ཡང་ལག་ལེན་གྱི་སེམས་ཀྱི་ག་ན་གི་གནད་འགག་ཇི་ལྟར་ཁ་ཐོར་བྱེད་ཀྱིན་ཞུ་ལ་ཁ་ཐོར་ལས་ཡིན། འོ་དེ་འདྲ། ད་དེ་འདྲ་ད་དེ། ད་དེ་ནི་ཞེས་དང་བླ་མ་རྡོ་རྗེ་སེམས་དཔའ་ངས་གཉིས་པ་དེ་བརྗོད་བྱ་ཡིན་ནོ། ངས་གཉིས་པ་དེ་རྩ་བ་ཆེན་པོའི་གནས་ཞུས་ནས། རྡོ་རྗེ་སེམས་དཔའ་གི་ངོ་བོ་ལ་ཞུས་ནས། རྡོ་རྗེ་སེམས་དཔའ་གི་ངོ་བོ་ལ་ཞུས་ནས། རང་གི་སྤྱི་གཙུག་ལ་མ་ཞུས། རང་གི་དེ་ལ་སྙིང་གར་བཏགས། དེ་ནས་རང་གི་སྙིང་གར་བཏགས། རང་གི་སྙིང་གི་ཞུས་ནས། རང་གི་རྩ་བའི་སྔགས་འདི་གསུམ་དང་། རྩ་བའི་སྔགས་འདི་གསུམ་དང་། བླ་མ་རྡོ་རྗེ་སེམས་དཔའ་སྐུ་གསུང་ཐུགས་ལ་ཞུགས་ནས། འོ་ད་དེ། ད་དེ་ནས་ངས་འདི་ལྟར་བ་དེ་ད། དེ་ལ་མདུན་དུ་འཇུག་པ་བླ་མ་མཉམ་དུ་ཞེས་ད་འདི་ལ་ཚིག་གཅིག་ལ་འགྱུར་བ་འགྲོ་བ། དེ་ལ་མདུན་དུ་འཇུག་པ་བླ་མ་མཉམ་དུ་ཞེས་ཟེར་བ། ཉམས་ལེན་ནང་ལ་ལམ་གྱི་རྩ་བ་སེམས་ཉིད་སྟོན་པའི་ཚུལ་ཟེར་བ། དེ་ལ་ཚིག་གོ་བ་ལས་ས་བཅད་ཚིག་ད་དང་དེ་འགྱུར་བ་ཡིན། ད་དེ་ཡིན་ཙང་དེ་ལ་མདུན་དུ་འཇུག་པ་བླ་མ་མཉམ་དུ་ཞེས་ཟེར། མཉམ་མེད་དྭགས་པོ་ལྷ་རྗེ་ལས་འདི་མི་བྱེད་མི་རུང་བ་མ་རེད། ཁོང་རང་པས་རྟོགས་པ་སྐྱེ་ཁག་པོ་བྱུང་། ནམ་ཞིག་དུས་རྗེ་བཙུན་མི་ལ་དེ་པས་ཁོ་རང་གི་ཐུགས་ལ་པའི་སྙིང་ནས་པས་ནམ་ཡང་འབྲལ་བ་མེད་པ་ཞིག་ད་ཤེས་ཡོན་དུ་ཞིག་དང་ནམ་ཡང་འབྲལ་བ་མེད་པ་ཞིག་དེ་ནས་གཞི་ནས་རྟོགས་པ་སྐྱེ་ཡིན། འོ་དེ་གཅིག་པུ་དང་ཁོང་ལ་སྐྱེ་མི་ཐུབ་ནས། འོ་དེ་རེད། རེད་ཟེར་ནས་རྟོགས་པ་སྐྱེ་ཐུབ། འོ་དེ་འདྲ་ཡིན་ཙང་། ད་ང་འདི་ན་ད་དུ་ཡོད། ཡོད་ད་ཡང་སྐྱེ་མི་དགོས་འདུག་འོ་ད་དེ་འདྲ་ཡིན་ཙང་ད་བླ་མ་ནས་ཟེར། བླ་མ་ནས་ཟེར་ལ་ད། དེ་ད་རང་གི་ནང་ད་དུ་ཡིན་ཟེར་ཞེས་རང་ནང་ཟེར་བའི་ཞེས་པ་ཟེར་བ། རང་གི་མདུན་གྱི་བར་སྣང་འགྲོ་དགོས་ལ་རང་ལ་ཟེར་ལ་ཞེས་པ་ཚུལ་གྱིས་འཁོར་གྱི་ཟེར་བ་དེའི་ནང་དུ་ལ་སེམས་ཞེས་པ་ནས་བྱ་བ་ཞིག་དེའི་ནང་ལ་སེང་གེ་ཆེན་པོ་ཡན་གྱི་ཟེར་བ་ཡི་གེ་དེ་ཤེས་ཤིག་རྒྱ་ཆེན་པོ་ཞིག་བྱས། དེའི་སྟེང་ལ་སེང་གེ་དེ་ཆེན་པོ་དེ་སྐྱེས་ཏེ་སེང་གེ་དེ་ཉམ་ཆུང་བ་ཞིག་ཉམ་ཐག་ཞིག་ཉམ་ཉམ་དེ་ལ་སེང་གེ་དེ་སྐྱེས་ཏེ་ཉམ་ཐག་ཞིག་པད་མ་ཉི་མ་ཟླ་བའི་སེང་གེ་ཞིག་ཕྱོགས་བཞི་པོ་དེ་ལ་གྲོགས་རེ་རེ་བྱས་ནས་སེང་གེ་དགུ་དགུ་དགུ་བྱས་ནས་ཚུར་དུ་ཡོང་བ་ཞིག་ད་སེང་གེ་ཆུང་ཆུང་ཞིག་ཡང་གཅིག་དེར་ཐོབ་ན་མ་དེ་ལ་སེང་གེ་ཚུར་དུ་ཚུར་དུ་ཐམས་ཅད་ལ་པད་མ་དང་ཟླ་བའི་ཐམས་ཅད། ད་དེ་ཙམ་དུ་ད་དབུས་ཀྱི་སེང་གེ་ཞིག་གི་སྟེང་དུ་ངོ་བོ་ལ་མི་རྩ་བའི་བླ་མ་ཡིན་པ་ལ། མི་རྩ་བའི་བླ་མ་དང་སངས་རྒྱས་པར་བྱེད་མོད་ད་ཉི་མ་ཉི་མ་ཡང་ཞིག་ལ། དེ་སངས་རྒྱས་པར་བྱེད་མ་ལ་སངས་རྒྱས་པར་བྱེད་མ་ལ་ཞིག་ད་རེད། སྐུ་ནག་པོ་ལ་ཡིད་ཐང་ཡོད་དོ། ད་འདི་གསལ་བ་དང་བ་ཇ་དེ་བ་ཚོགས་མཉམ་དུ་བ་ཇ་དེ་བ་ཚོགས་མཉམ་དུ་བྱ་བ་དོ་བྱ་བ་ཞིག་པོ་ཏ་རེ་རེ་ཅོ་རེ་རེ་རེ་ར་ཐུ་ཐུ་ཡོད་དེ་དོ་ཅི་མ་དོ་ཅོ་ཅི་ན་ལ་དོ་ཅི་དོ་ལ་ང་དོ་བ་དང་རུས་པ་དང་རུས་པ་དང་རིན་པོ་ཆེ་ཡང་འདི་ད་ཐུ་ཐུ་དེ་སེང་གེ་མ་ཞིག་རེད་བ། གཙོ་བོ་དེ་ཐང་ས་ཅིག་དེའི་མདུན་ན་སོང་གཡོག་མོ་དེ་སངས་རྒྱས་རྡོ་རྗེ་ཆོས་ཀྱི་རྩ་བའི་བླ་མ་དང་ཞིབ་འགྲེལ་ཞིག་དེའི་སངས་རྒྱས་རྡོ་རྗེ་ཆོས་རྩ་བའི་བླ་མ་ནང་བཞིན་རྡོ་རྗེ་ཆོས་ཚོགས་ནས། དེའི་ཚེ་དེར་དེ་ནི་རྗེ་བཙུན་དང་མཉམ་བཞག་ནམ་མཁའ། དེ་ནས་ད་དེ་ནི་སེང་གེ་ནཱ་རོ་པ་དང་ད་ནི་ཕ་འདི་མ་ཁོང་གཉིས་ཀྱི་ཚོགས་མཉམ་བཞག་དེ་ནི་རྩ་བའི་བླ་མ་བླ་མར་ཐུག་པ་དང་བརྒྱུད་པའི་བླ་མ་དང་གཙོ་བོ་ཆོས་ཀྱི་རྣམ་པ་ཡི་གུ་ནོར་བ་ཞིག་ད་ནི་རྩ་བ་ནས་བྱུང་ཟེར། ཧ་ཡ། འདབ་མ་འདབ་མ་རུ་ཟེར་བ་ཡིན་པ་ཟེར་བ་དེ་ཚོ་གང་ཐུབ་པ་ཟེར། ད་དེ་ནི་རྒྱ་མཚོ་སྐྱིད་གྲོང་ཟེར། རི་བོའི་རྒྱན་ཧྲིལ་པོ་ཅན་དེ་ནོར་འདབ་མ་རུ་ཐོག་མ་དེ་ནི་ལྕགས་འོང་། མི་འབག་ཐོག་མ་ཐོག་མ་རུ་ད་དེ་མི་རྒྱན་རེད་མི་འདུག་གནས་སུ་ཡོད་ཅིག་མི་དེ་ཙམ་པ་ཟེར་རང་བཞིན་མོ་རང་ན་གནས་སུ་ཡོད་ཅིག་ཟེར་ཟེར། བླ་མ་ཡིན་ན་ཐུགས་དབང་ལ་ཟེར་རང་རང་ཡིན་ན་བླ་མ་ཡིན་ན་ཤིང་བའི་ཐོག་ལ་ཐམས་ཅད་ཀྱི་འབག་བ་ཡོང་ཙམ་པ་ཐུབ་ད། ཕྱོགས་བཞིའི་ཆ་ཚང་བྱས་ནས་འདུག་ལྟ་བུའི་ཕྱོགས་བཞིའི་ཆ་ཚང་བྱས་ནས་ད་ལྟ་བ་རེད་ཟེར། དེ་ནས་བླ་མ་ཚོ་རེ་རེ་ནས་སྐྱབས་ཡུལ་ཕྱོགས་བཞིའི་ཆ་ཚང་རེ་རེ་བྱས་ནས་རེ་རེ་ཡང་བསྐྱར་ནས་ཐུབ་བྱུང་། བདག་ཧོང་བཟང་བོ་ཟེར་བ་དང་འུག་ཟེར་ར་ཟེར་བ་དང་རེ་ཀྱང་རེ་ཁ་ཁ་ཁུང་ཟེར་བ་རེ་ཁྱིམ་དམ་ཟེར་བ་ཡིན་མེད། ཧོ་ཟེར་བ་མཛེས་པར་བསམ་པ་ཅན་འདོད་པ་ཅིག་ཧོ་ཟེར་བ་མཛེས་པར་བསམ་པ་ཅན་འདོད་པ་ཅིག་བསམ་པ་ཅན་འདོད་པ་ཅིག་མི་ཚང་མ་ཅིག་དངོས་སུ་གང་གི་ཚང་མ་ཅིག་བ་དེ་ནོར་བ་ལ་ནི་རང་གི་སྙིང་ག་ནས་ལྷ་མོ་དེ་ཕྱག་འཚལ་ནས་ལྷ་མོ་ཟེར་ནས། གཞན་ཡོད་པའི་ཕྱག་འཚལ་འདྲ་བ་འདྲ་ཟེར་ནས་དེ་ནི་གང་ལ་དེ་ནི་དེ་ནི་ཞེས་སོ། དེ་བཞིན་རྩ་བརྒྱུད་བླ་མ་དེ་ཞབས་སྤྱི་བོ་ལ། ཞབས་སྤྱི་བོ་ལ་ཕྱག་འཚལ་ནས། འདི་ག་བྱ་བ་དེ་དུས་ཐོག་ལ་ལང་ཚ་བ་དང་བ་འདི་ལས་གང་དེ་ཁ་དེ་ག་འོ་མའི་ཕྱག་ཐོག་གི་ལག་པ་འདི་དུས་ཐོག་དུས་ཐོག་ཞབས་སྤྱི་བོ་ལ་ཕྱག་འཚལ། དེ་ནས་རང་གི་གྲོགས་ནི་སེ་བ་ལ་ཁ་པ་སྣ་ཚོགས་དང་བསམ་གྱིས་མི་ཁྱབ་སྟེ། དེ་ནས་སེ་བ་དང་ཨ་རག་སོགས་ཞེས་པ་ཉེར་སྤྱོད་རིན་པོ་ཆེ་ཞེས་པ། དེ་ནས་མ་ཟ་ཨ་འདྲ་ཞེས་པ་མ་ཟ་རོ་ནས་ཞེས་པ་རིག་མ་དྲུག་ཏུ་ཕུལ། དེ་ནས་མ་ཟ་པ་ཞེས་པ་དང་ཕུལ། དེ་ལྟར་ན་ཆོས་དབྱིངས་རྡོ་རྗེ་མ་གཙང་མ་དེ་ཆོས་འབྱུང་མཐིང་ནག་ཟུར་གསུམ་དེ། རྩ་བརྒྱུད་བླ་མ་ཚོས་གསུངས་པའི་ལུགས་དེར་བསྟན་ནས་འདུག་ཟིན་བྲིས་ལ་ཞུ་བ་ལ་འདྲ་བ། དེ་ ཁྱད་ཆོས་དུག་གསུམ་ལ་སྦྱར་བའི་རྣམ་དག་དུག་གསུམ་གྱི་སྟོང་ཉིད་དུ། སྟོང་ཉིད་སྟོང་ཉིད་ཀྱི་དེ་སྟོང་ཉིད་དུ་ཡེ་ཤེས་ཀྱི་རྟོགས་པ་གསར་པ་ལ་ཐོབ་རྒྱུ་རུ་སོང་ཡོད་པ། གསར་པ་ཞིག་མ་བྱུང་རྟོགས་པ་གསར་པ་ཐོབ་ཡག་ཡོད་མ་རེད། སྤངས་པ་ལ་སོགས་པ་རེད། ཡིན་ན་ཡང་ང་ཚོ་ཚོགས་བསགས་པའི་ཆེད་དུ་ཁྱད་པར་ཡོད་ཚུལ་དང་ཐུགས་རྒྱུད་ལ་ཁྱད་དོན་གྱི་གསར་པ། འོ་ད་དེ། དེ་ཚོ་ཤིང་རྟ་ཅི་མ་དེ་དེ་རྗེས་ནས་ཞུ་བ་མེད་ལ་ཟུང་འཇུག་གི་རྟོགས་པ་ཁྱད་པར་ཡོད་ཐུགས་རྒྱུད་ལ་སོང་དེ་དང་ཡེ་ཤེས་ཀྱི་རྟོགས་པ་གསར་པ་ཞིག་ཐུགས་རྒྱུད་ལ་སོང་། འོ་ན་རང་གི་ཚོགས་བསགས་པ་མདོར་ན་དེ་ནས་དེ་ཕྱིན་ཏེ། དེ་ནས་རང་གི་ངོས་ལ་བསམ་པ་རོགས་པ་དེ་ན་སྤྲོས་ནས་ནང་ཆོས་རྣམས་བྱ་བ་རེད། དེ་ནས་རང་གི་ངོས་ནས་བྱ་ན་བྱ་བྱ་བ་རིམ་པ་སྤྲོས་ནས། རྩ་རྒྱུད་མང་བ་སོགས་རིམ་པ་ཐམས་ཅད་སྤྲོས་ནས། ཡང་དབུས་ཀྱི་རྩ་བའི་བླ་མ་ལ་ཕུལ་ནས། དབུས་ཀྱི་རྩ་བའི་བླ་མ་ལ་ཕུལ་ནས། དབུས་ཀྱི་རྩ་བའི་བླ་མ་ལ་ཕུལ་ནས། ད་གས་དེ་ཐམས་ཅད་ཐུགས་རྒྱུད་གཅིག་པ་ཡིན་ཙང་སེམས་པ་དེ་ནས་འགྲིག་རེད། གསང་བ་འདུས་པའི་སྐབས་ཀྱི་འགྲིག་རེད། ཉན་ཆོག་རེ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 ་དེ་ནས་འགྲིག་རེད། དེ་ནང་དུ་རྣལ་འབྱོར་མ་དེ་ལ་ཁ་ཚང་འཁོར་ལོ་སྡོམ་པ་འཇོག་རེད། ཉན་ཆོག་དེ་ནས་ང་གསང་བ་བསྐྱང་བ་འདོད། ནས་དེ་ལྟར་མི་དེ་ཡི་དེ་ལ་འགྲོ་ནས་གསང་བ་འདོད། ད་དེ་འདྲ་འཛིན་ཆེ་བ་སོང་། དེ་ནས་ཁོ་ཚོ་ལ་ད་ཅི་བྱེད་དོ། རྒྱུན་ཆགས་བྱེད་པ་ར། འོ་ན་ཀྱང་རྒྱུན་ཆགས་བྱེད་པ་ར། འདི་དངོས་ལུགས་ཡན་ལག་བདུན་པ་བྱས། མདོ་ལུགས་ཡན་ལག་བདུན་པ་དང་དངོས་ལུགས་ཡན་ལག་བདུན་པ་གཉིས་ལ་དེ་རྟགས་སུ་ཡན་ལག་བདུན་པ་མིང་དང་རྟགས་སུ་ཁྱད་པར་བྱས། མདོ་ལུགས་ཡན་ལག་བདུན་པ་དེ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་ཆོས་འཁོར་བསྐོར་བ་མི་འདུག་དངོས་ལུགས་ཀྱི་ཡན་ལག་བདུན་པ་དེ་ལ་མྱ་ངན་ལས་མི་འདའ་བ་དང་ཆོས་འཁོར་བསྐོར་བ་མི་འདུག་ཨང་། དེ་མི་འདའ་བ་ན་དངོས་ལུགས་ལ་དེ་མི་འདའ་ཡི་དམ་དུ་བཏགས་ཏེ་ལོངས་སྐུ་ལ་དེ་མི་འདའ། ལོངས་སྐུ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་མ་རེད་པ། དེ་ནས་འཁོར་བ་ཇི་སྲིད་བར་དུ་འཇུག་དགོས་རེད་པ། ཆོས་མེད་པ་ནི་ཁྱད་པར་ཅན་ལ་ཆོས་འབའ་ཞིག་སོང་ནས་ཆོས་ཀྱི་སྐོར་ཇི་སྙེད་ཅན་དུ་བསྐོར་བ་ཡིན་ཙང་ཆོས་འཁོར་བསྐོར་བ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ནས་མོ་སྒོ་ཅན་སོང་། འོ་དེ་འདྲ་ཡིན། ད་དེ། རང་དང་གུར་ནས་འདོན། ཆོས་ཀྱི་ཟབ་ཆོས་གུར་ནས་འདོན་ན་རྒྱུན་ཆགས་ཡན་ལག་བདུན་པ་དང་། དེ་ནས་སྐུ་གསུམ་ལ་སོགས་པ། རང་སེམས་ཁ་སྦྱོར་བ་དོན་དུ་མཛད་པ་ན་རང་གི་སྙིང་གར་དོན་ཡོད་དུ་བ་ཡི་རྣལ་འབྱོར་མ་ཆེ་ཆུང་ཁྱོན་བཟང་པོ་དབྱིན་ཇི་གང་དུ་བསྒྱུར་ཚུལ། དེ་ཉིད་ཀྱི་ཡར་བལྟས་པ་དང་འདི་ནི་རྩ་རྒྱུད་བླ་མ་རིག་པའི་ཐབས་སུ་མངོན་པར་དམར་གོ་བའི་ཐབས་སུ་མངོན་པའི་བཟོ་བྱ་བ་ལ་འདས་ནས་རང་རྩ་རྒྱུད་བླ་མ་དང་སྐུ་མདུན་ལ་འདུན་པ་བསྐྱེད། འདུན་པ་བསྐྱེད་ནས་འདི་ལ་འདི་ལ་ས་དེ་སྐར་མདའ་འཕངས་པ་ནང་བཞིན། གནམ་ལ་སྐར་མདའ་བསྐྱལ་བ་ནང་བཞིན་ཡང་དང་ཡིད་དུ་ཡར་བལྟས་ཤེས་ཚུལ་དུ་བྱུང་། རྩ་བ་བླ་མ་སྐུ་མདུན་དུ་བྱུང་། རྩ་བ་བླ་མ་སེམས་ཅན་སྐུ་མདུན་སླེབས་པ་ན་མ་སེམས་ཅན་མདུན་དུ་སླེབས་པ་ན་མ་ཕྱི་ལྟས་ཤིག་ལ་མ་བལྟས་པ་ན་རང་གི་ཕུང་པོ་རྙིང་པ་དེ་ལ་སྔོན་ཁྱིམ་པའི་སྐབས་ཀྱི་སྐྲ་སོགས་དེ་ལ་ཡོད་པའི་ངེས་ཤེས་ཀྱིས། དེ་ནས་རིང་མིན་སོགས་ཀྱི་འདས་པའི་ཆ། སོགས་མང་པོ་དང་མི་སེམས་ཀྱི། མི་དེ་བས་ཀྱང་དགྲ་བོའི་ཁ་ལ་ཞེན་པ་དང་ངའི་སྔོན་ཆད་ལུས་ལ་མ་ཐམས་ཅད་དྲི་མེད་སོང་། ལུས་གྲངས་མེད་པ་སྣང་བ་དེ་ཐམས་ཅད་ལ་དྲི་མེད་སོང་བ་རེད། སྙིང་པོ་ལ་མི་ཞེན་ནོ། ད་རེས་ང་སྙིང་པོ་མེད་པའི་བག་ཆགས་རྣམ་སྨིན་རྫས་ཀྱི་ཕུང་པོ་འདི་རྒྱལ་བ་ཡབ་དཀོན་མཆོག་གི་མཆོད་པ་མ་རིགས་དྲུག་གི་སེམས་ཅན་ལ་སྦྱིན་པ་བཏང་སྟེ། དེ་ཚོགས་དང་ནི་ཚོགས་རྒྱ་ཆེན་པོ་བསགས་ཟིན་པ་སོང་ཙང་སྟེ། དེ་ནི་རྣལ་འབྱོར་མ་དང་ང་བའི་ཐུགས་སུ་བབས་ནས། རྒྱ་མཚོ་ཤ་ལ་བབས་ནས་ཡང་འོག་ཏུ་ཡང་སོང་ཁོ་ནས་ཡང་ཕུང་པོ་རྙིང་པ་ཕྱིར་དེ་ནི་ས་ལ་གུ་གུ་གི་ས་ལ་ཕུང་པོ་རྙིང་པ་དེ་ན་ས་ལོང་དང་ས་བ་དང་ས་ན་དང་ན་དུ་ལ་རེ་དང་རེ་དུ་བྱས་པ་ནི་ཁྱད་པར་དུ་གྲོགས་བྱེད་དེ་ནི་རང་ལ་འདུན་པའི་སྐད་ཅིག་གིས་མྱུ་གུ་ལེན་པའི་སྐྱེས་བུ་གསུམ་དེ་གློ་བུར་དེའི་སྟེང་དུ་དེ་ནི་ཁྱད་པར་དུ་ལྐོག་ནས་སྐད། ཁྱད་པར་དུ་འདི་ནི་དེ་སྐད་ས་དེ་ཐོས་བསམ་ཞིག་འདུག་དེ་ཡང་དངོས་གནས་ཆེན་པོ་ཞིག་སོང་ད་རང་རྣལ་འབྱོར་མ་དེ་ཆེན་པོ་སོང་འདུག་ཟེར་ལོ། རྣལ་འབྱོར་མ་དེ་ར་ཨ་ལ་མ་ཟེར་ཏེ་ས་རེ་ཡོད། ས་ར་ས་དེ་སྐད་ས་དེ་ཐོས་བསམ། དེ་ནས་རང་གི་ཕུང་པོ་རྙིང་པ་དེ་རྐང་པ་གཡོན་ནས་བཟུང་སྟེ་གཡོན་གསུམ་པ་གསུམ་ནས་གཡས་གསུམ་པ་གསུམ་ནས་ལག་པ་གཡོན་གཡས་ཟུར་བཞི་དང་གསུམ་པ་གསུམ་གསུམ་གསུམ་བྱས་ཐུག་ནས་ཐོད་པ་རི་བོ། ཤ་ཡི་རི་བོ་ཁྲག་གི་རྒྱ་མཚོ་རུས་པའི་དུར་ཁྲོད་ཆེན་པོ་ལ་གྱུར་ནས། འོ་ད་ལྟ། ས་གཞི་དང་བཅས་པ་རྐང་ཐང་ལ་གྱུར་སོང་ལ། ད་ལྟའི་སྲོལ་དུ་གོང་ལ་བསྟན་བཅོས་ཞུ་བ་ཡིན། དེ་ན་ང་ཅག་ལ་སྲོལ་དུ་གོང་ལ་སྲོལ་དུ་གོང་ལ་དེ་ནི་བསྟན་བཅོས་ཞུ་ནས་དཔེ་ཆ་ལ་ལྟ་སྟངས་འདྲ་དང་ཞུ་བ་མི་འདྲ་འདྲ་ན། དེ་ནི་ཡང་ཚོགས་ཕར་ཆེར་བཞག་ན། དེ་ནི་རླུང་ཡོད་མེད་པར་ཁྱད་པར་མེད་པར་ཆོས་ཀྱི་སྒོ་ནས་སྐད་རེད། ཁྱད་པར་མེད་པར་ཆོས་ཀྱི་སྒོ་ནས་སྐད་མེད་པ། དེ་ནས་ཁ་དོག་དམར་པོ་ཡོད་ཚད་ནི་ཁྱོད་མ་གོ་ས་རླངས་པ་དེ་ཚོ་ལྟར་ལྕགས་ཀྱི་ས་ཀྱི་ཞལ་གྱི་ལ་སོགས་པ་དང་ནོར་བུ་ཆ་ཆུང་ལ་སོགས་པ་དང་འདི་བཞི་དང་ཁ་དོག་སྣ་ལྔ་པའི་དེ་ནས་རླངས་པ་དེ་ཚོ་ལྟར་འདི་བདུན་སོགས་འདི་ཡོད་དོ། འོ་དེ། དེ་ནི་དེའི་སྒང་ལ་ནི་ཨོཾ་ཨཱཿ་ཡི་གེ་གསུམ་དང་ཨོཾ་ཨཱཿ་ཡི་གེ་གསུམ་དེ་ཚེ་ཕ་མེས་བཅུད་དུ་མི་ཡི་གེ་གསུམ་གསུམ་དེ་ཁྱད་པར་མེད་པ་ཞེས་པ་དེ་ནི་ཧཱུྃ་ཁ་དོག་དེ་ནི་ཡས་དེ་སྟོང་ཉིད་མོ་ཀ་ར་བྱ་བ་དེ་ནི། དེ་ནས་འདོན་ཆ་སྐྱེ་བར་བྱ་བ་ལ་བླ་མ་ཐུབ་དབང་པོ་སྐུ་མདུན་དེ་ལ་ཅི་ཞིག་བླ་མ་ཐུབ་དབང་པོ་བླ་མ་ཐུབ་དབང་པོ་བླ་མ་རྩ་བརྒྱུད་བླ་མ་དེ་མདུན་དེ་ལ་ཐུབ་དབང་པོ་ལ་ཡི་དམ་སངས་རྒྱས་ཀྱི་དཔའ་བོ་མཁའ་འགྲོ་སོགས། གཡས་ངོ་དེ་ལ་རྗེ་བཙུན་འཇམ་དཔལ་དབྱངས་ལ་མགོན་པོ་ཡི་ཆོས་སྐྱོང་སྲུང་མ། ཅན་དེ། ངོ་བོ་སེམས་ཅན་ཟེར་བ་དེ་ཡིན་པ་ལ་རྣམ་པ་མི་བས་གལ་ཆེ་ཐོག་ཉག་ཕྲ་བའི་རྣམ་པ་མིའི་རྣམ་པ་ཞིག་ལ་སྐྱབས་འགྲོ་ག་ནས་བྱེད་དགོས། འོ་དེ་ལ་ཁྱབ་མ་ཐོག་ལ་དོན་ཆེན་ལན་གྲངས་འདི་སོ། དོན་ཆེན་དེ་ནས་རང་གི་ཉོན་མོངས་ཕ་མ་རོ་ཙ་ཅན་ལ་བས་མནར་ཞིང་ཞིག་ཟེར་བའི་མང་པོ་བཅོས་ནས་ཐོས་པ་ན་བའི་ངང་པ་མཚོ་ལ་བོ་རམ་ཞིག་ཕྱིན་ཐོས་པ་དེ་ནས་བཅོས་ནས། དེ་ནི་ཐོག་མ་རྩ་བའི་བླ་མ་ལ་ལྷ་མོ་དང་སྤྲོ་བ་དང་སྤྲོ་བ་ལ་ཡང་བདུན་བྱས་ནས་རྩ་བའི་བླ་མ་ལ་ཡང་བདུན་བྱས། ད་སྒོ་བཞི་པའི་ཕྱག་བདུན་དེ་ནས་འདུས་རེད། ཨོཾ་ཨཱཿཧཱུྃ་ལན་བདུན་དེ་ནས་འདུས་རེད། ཡང་ཕར་ཚུར་ཨོཾ་ཨཱཿཧཱུྃ་ལན་བདུན་བཏོན་ན་ཁོ་རང་མ་བཏོན་ན་ལྷ་མོ་བདུན་རྒྱབ་ཀྱིས་བཏོན་ནས་ཞེས་བྱ་ནས་འདུས། རྩ་བའི་བླ་མ་ལ་དངོས་གྲུབ་ནས་བརྒྱུད་པའི་བླ་མ་དང་རྟག་པར་ཞབས་ཀྱིས་ཕྱིན་པ་འདུག་བླ་མ་འདི་གསུངས་གསུངས་ཟེར་བ་ན་མདུན་དང་གཡས་ཀྱི་རྩ་བརྒྱུད་གང་ཟག་ཅིག་ཡི་དམ་སངས་རྒྱས་སུ་འདུག་ཡི་དམ་སངས་རྒྱས། ཡི་དམ་སངས་རྒྱས། དེ་ནས་སྨྱོན་མ་ནི་མི་ཤི་བམ་པ་ཟེར་བ་ནི་རིགས་དྲུག་སྙིང་རྗེ་འདོན་དང་། མགོན་པོ་ཡོན་ཏན་འདོན་དང་ན་ལྷག་པ་རྣམ་པ་སྣ་ཚོགས་ཀྱི་རྗེས་འབྲང་ཡོད་པས། དེ་ནི་འདི་ལ་ཇི་ལྟར་སོགས་སུ་རྗེ་བཙུན་འདས་དང་མ་འདས་ཁྱད་པར་དུ་གྱུར་ཏོ། རིགས་དྲུག་པ་ལ་སྨྱོན་པ་ཟེར་ག་ལ་རིགས་དྲུག་སྙིང་རྗེ་འདོན་དོན་གྱི་ལན་ཆགས་འདོན་ཏོ། ད་ནི། སྨྱོན་མ་ནི་མི་ཤི་བམ་པ་ཟེར་ནི་ང་ཚོ་ཆོས་ཟེར་བ་སོགས་ཀྱིས་བཤད། རིགས་དྲུག་པ་ལ་སྨྱོན་པ་ལ་བདུད་རྩི་འབུལ་བ་ཟེར་ན་བདུད་རྩི་མྱངས་པ་དོན་གྱི་བྲལ་བར་གྱུར་ཅིག་ཟེར། ཆོས་ཡོན་ཏན་ལ་ཟག་མེད་བདེ་བའི་བདུད་རྩི་ཀུན་ཏུ་ཚུལ་བཞིན་དུ་ནི་མགོན་པོ་ཡོན་ཏན་ལྡན་གྱི་དེའི་དོན་དུ་ལ་བདུད་རྩི་ཆེ་བ་ཕུལ་བ་དེ་ནི་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་དང་ཐུགས་མཉེས་པ་རང་ལ་ཐིམ་པ་ནི། སེམས་ཅན་རྣམས་ཀྱི་ས་ཡོན་ཏན་གྱི་ཀུན་ཏུ་ཚུལ་བཞིན་དུ་ནི་མགོན་པོ་ཡོན་ཏན་ལྡན་གྱི། སེམས་ཅན་རྣམས་ཀྱི་བདུད་རྩི་ཆུ་བོ་དུ་ཟེར་བ་ལ་རིགས་དྲུག་སྙིང་རྗེ་དང་དོན་གྱི་ལན་ཆགས་དང་མན་དོན་གཉིས་ཏེ། མན་དོན་གཉིས་པོ་ཐམས་ཅད་ལ་བདུད་རྩི་མྱངས་པ་ཙམ་གྱིས་བདུད་རྩི་དེ་མྱངས་རེག་པ་དང་མཐོང་བ་དང་སྲེད་པ་དང་མྱངས་པ་ཙམ་གྱིས། འོ་ཐམས་ཅད་ལ་བས་འབྱུང་འགྱུར་དང་རེག་ཚུལ་མཐོང་གྲོལ་གྱི་ཕྱིན་ཏེ། ཐམས་ཅད་དེ་སྐད་དུ་དང་ལུས་རྡོ་རྗེ་རྣལ་འབྱོར་མ། སེམས་སུ་ཡེ་ཤེས་ཆོས་སྐུ། ལུས་ལོངས་སྐུ་རྡོ་རྗེ་རྣལ་འབྱོར་མར་གྱུར་ནས་སྐུ་གཟུགས་ཟུང་འཇུག་པ་ཟུང་འཇུག་སྐུ་ལ་གྱུར་ནས། དག་པ་མཁའ་སྤྱོད་ཞིང་ཁམས་ལ་བ་འུ་ཅི་ནས་ས་ཁོལ་སོང་ས་ལ། དེ་ནི་ངས་འདི་ལྟ་བུའི་ཚོགས་བསགས་རྒྱ་ཆེན་པོ་བྱེད་ཀྱིན་སོང་། ཚོགས་བསགས་རྒྱ་ཆེན་པོ་བྱེད་ཀྱིན་སོང་དགའ་བ་ལ་འདི་ཡང་བ་བྱུང་བསམ་པ་ཅིག་དགའ་བ་ཅིག་དེ་བྱས་ན་དགའ་བ་ཅིག་དེ་ནས་ཆོས་ར་ཁོ་ཚོ་འདི་འདྲ་དམག་ཚོ་དེ་འདྲ་ཡིན་ར། ད་ཆོས་ར་བྱ་བྱེད་ལ་སོགས་འདི་ར་ཅིས་མ་འགྲོ་སྟོང་པ་ཅན་ཅན་སྟོང་ཉིད། དེ་ནས་ཡིན་ར། དེ་ཞིག་གི་ཚོགས་བསགས། རེད་བ་ད་ཁོ་ན་དེ་ཞིག་ཚོགས་ནས་ཡང་དེ་མཉམ་དུ་བྱས་སོང་། དེ་ནས་མཎྜལ་འབུལ། མཎྜལ་འབུལ་བ་ལ་མཎྜལ་མེ་ཏོག་པ་ཞིག་ནི་པ་ནི་མ་ནི་བ་ཞིག་འདུལ། མི་དོན་མི་ཡི་དང་དེ་ཚོ་མི་ཡི་ཞིག་གི་དོན་ནོ་ཟེར་ག་ལ། ནང་དུ་གསང་བ་དང་བྱེད་པ་རྣམས་ཡིན་པ་ནི། ད་དེ་འདྲ་རང་གི་ལག་ཏུ་མི་ཤི་རེ་རེ་དང་བཅས་པའི་མཎྜལ། ཚོམ་བུ་ཉེར་ལྔ་མ། ཚོམ་བུ་དྲི་མ་འདྲ་ཞིག་རང་མི་དེ། ལག་ཏུ་བཟུང་བ་ཡོད་པར་སྙམ། ནི་དེ་ལས་རང་གི་ཕུང་པོ་སྐྱེ་མཆེད་སོགས་སུ་རང་གི་ཕུང་ཁམས་སྐྱེ་མཆེད་ཐམས་ཅད་རང་སར་བྱུང་དེ་ལ་ཐིམ། རང་རྣམ་པ་དེ་སྣོད་བཅུད་ལ་སོགས་པ་རྣམ་པ་ཤར་བ་ཡིན་པ་ལ་ང་ལ་རང་གི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལ་སྣོད་བཅུད་རྣམ་པ་སྐྱེ་མཆེད་རང་བཞིན། ངོ་བོ་བདེ་སྟོང་གི་དབྱེ་བ་ནི་སྣོད་དང་དོན་མེད་ཐམས་ཅད་མི་འདྲ་བའི་སྟེང་དུ་དབྱེ་བ་བདག་གི་བསོད་ནམས་ལ་བརྒལ་ཏེ་ཁ་སང་གི་དཔེར་བརྗོད་ཞུས་ཚར་ཡིན་པ། ཁྱད་པར་མ་སོགས་རྒྱལ་བའི་སྒྲ་སྙན་པ་ལུས་ལོངས་སྤྱོད་དུ་ཕུལ་ནས། གདུག་སེམས་ཀྱི་རྟོག་པ་རང་ཤུགས་རང་སོང་ལ། དེ་ནས་རྒྱལ་བ་ཡོད་རེ་བ་ཡོད་པ་ན་སྐྱབས་ཡུལ་བདག་རྒྱུད་ཤིན་ཏུ་བརྟན་པའི་སྒང་ལ། ད་སྐྱབས་ཡུལ་བླ་མ་དང་རེ་རེ་ལ་བ་སྙིང་ཐག་པ་ནས་མི་དགོས་ཟེར་ནས། འོ། ཨ་ལ་བ་སྐྱེ་ལྡན་ཤིང་གི་སྐྱེ་བའི་རྟོག་པ་མྱུར་དུ་ཞི་བར་བྱ་བ། དེ་ནས། ད་སྐྱེ་མེད་ཚོད་ཅིག་དང་གྲོགས་རེ་གཙང་མ་གོམས་པར་བྱས་ནས་པས་སྐྱེ་ལྡན་ཤིང་གི་སྐྱེ་བའི་རྟོག་པ་མྱུར་དུ་ཞི་བར་བྱ་བ། ཕྱི་ནང་གི་ཐབས་ཤེས་ཆེན་པོ་གོང་མ་ལྟ་བུ་ཞིག་ལོ། སོ། ནས་འོང་ཞིག་ཟེར་ནས། བྱས་པ་དང་རྒྱ་ནག་གུང་ཁྲན་བླ་མ་གསང་བ་འདི་ནི་དང་པོ་དེ་བླ་མ་ལ་ཡར་ཞུས། གཉིས་པ་དེ་བླ་མ་དེ་བརྒྱུད་པའི་རྩ་བའི་བླ་མ་བརྒྱུད་པའི་བླ་མ་དེ་ལ་ཕར་སོང་ནས། སྐུར་ཚར་གནང་བ་ཞེས་པ་དེ་བླ་མས་སོང་། གསུམ་པ་དེ་མཐའ་འཁོར་གྱི་བརྒྱུད་པའི་བླ་མ་བརྒྱུད་པའི་རྩ་བའི་བླ་མ་ལ་སྐུར་ཞིག་གནང་བ་ཞེས་པ་དེ་ལ་མཐའ་འཁོར་གྱི་བརྒྱུད་པའི་བླ་མ་དེ་ཡང་བླ་མ་ལ་ཡར་ཞུས་ནས། དེ་ཡང་རང་གིས་བསྟན། ད་དེ་ཙམ་ལ་ནི་བླ་མ་བྱ་བ་ནི་དུས་ཚོད་སུ་དཀའ་བ་ད་དུ་གསལ་པོ་དུ་བྱུང་བ་ཞིག་དུས་ཚོད་གསལ་པོ་ཡོད་ཀྱི་མ་རེད། བླ་མ་འུ་ཚོ་རྒྱལ་དང་ངོ་ཞིག་འགྲོ་བ་རེད། དེ་ནས་དུས་ཀུན་ཡོང་བ་བླ་མ་རིན་པོ་ཆེ་སོགས་ཀྱིས་བདག་གི་དུས་ལ་ཁྱེད་རྫོགས། ད་གསང་བ་ལྟར་མཐའ་འཁོར་གྱི་བརྒྱུད་པའི་བླ་མ་ཡིན་གྱི་རྩ་བ་རྣམས་སྦྱངས་ན་ད་ཡང་རྒྱ་གར་གྱི་རྒྱལ་ཆེན་བ་སྙན་ཆ་མ་སྙན་ཆ་མ་ནཱ་རོ་པ་སེ་ནཱ་རོ་པ་ཁོ་འདི་པ་ལ་མ་ཐོན་ཐུགས་མ་ཐོན་ཏེ་རེ་རེ་དུ་བང་དེ་ཕྱིན་མཐར་རྩ་བའི་བླ་མ་བླ་མ་རིགས་ཀྱི་རྩ་བའི་བླ་མ་ཡར་ཐོན། ཡར་ཐོན། རྒྱལ་བ་ཐང་པའི་རྩ་བའི་བླ་མ་སེམས་ཅན་ཡར་ཐོན། འོག་ལ་སེམས་ཅན་ཆེན་པོ་དེ་རྩ་བའི་བླ་མ་སེམས་ཅན་ཡར་ཐོན། ཁྱོད་ཀྱི་རྩ་བའི་བླ་མ་ལ་སྐབས་དེ་རིང་ས་ག་ལ་ཞིག་ཡར་ཐོན། བླ་མའི་ཡོན་ཏན་ལ་བཀའ་དྲིན་བསྟན་པའི་དད་པ་ཆེན་པོ་ངང་ནས་ཡར་ཐོན་ལ་བསྟན་པས། དེ་ནི་བླ་མ་ཡང་རང་ཐུགས་ཤིན་ཏུ་མཉེས་ནས་མར་ཐོན་ལ་བསྟན་པས། འོ་དེ་ལྟར་རྟེན་འབྲེལ་བྱ། འདི་དང་། འོ་དེ་བྱ་བ་རང་དང་། དེ་ལ་སྦྱར་དེ་ནི་དེ་ལྟར་དེ་ཀུན་ཏུ་གོམས་པ་ལ་བརྟེན་ནས་རྩ་བའི་བླ་མ་རང་ལ་ཐུགས་ཤིན་ཏུ་མཉེས་ནས་པ་དེ་ཤ་གི་མེ། མ་དེ་ཤ་གི་མེ་དེ་ནི་རྗེས་སུ་ཆགས་པ་ལ་ཐུགས་བརྩེ་ཐག་ཆོད་ཀྱང་མ་འོད་དུ་མ་ལྟེམ་གྱིས་ཞུ་ནས་འོད་དམར་པོ་བྱིའུ་སྒོ་ང་ཚུགས་པ་ཞིག་འོད་དམར་པོ་བྱིའུ་སྒོ་ང་ཚུགས་གཟི་བརྗིད་ཉི་མ་འབུམ་ཤར་བ་ནང་བཞིན་རྒྱས་ནས། དེ་ཙམ་པས་དམར་ཆུ་ཁ་ལ་ཚུར་ཚུར་བྱུང་ནས་རང་གི་སྤྱི་གཙུག་ནས་མར་ཞུགས། སྤྱི་གཙུག་ནས་མར་ཞུགས་སྙིང་ག་བུ་ཡིན་པ་ལ་རྣམ་པར་ཤེས་པ་དང་རང་སེམས་གཉིས་མེད་དུ་འདྲེས་ནས། ས་རང་སེམས་བུ་ཡིན་པ་ཚོ་ལ་སྲིད་ཀྱི་ཟེར་བས། དེ་བླ་མའི་ཐུགས་དང་རང་སེམས་གཉིས་མེད་དུ་འདྲེས་ནས་བདེ་སྟོང་བདེ་སྟོང་ངང་དུ་མཉམ་པར་བཞག། དེ་ངེས་དོན་གྱི་བླ་མའི་རྣལ་འབྱོར་ཟེར། གནས་ལུགས་ངེས་དོན་གྱི་བླ་མའི་རྣལ་འབྱོར། འོ་དེ། ངེས་དོན་གྱི་བླ་མའི་རང་ཞལ་བལྟ། གནས་ལུགས་ངེས་དོན་གྱི་བླ་མའི་རང་ཞལ་བལྟ། ད་དེ་རུང་དེ་རུང་ཚང་མ་ད་དེའི་ནང་དུ་ལས་བྱེད་པ། དེ་ནས་དྲུག་པ་བདག་ལྷར་བསྐྱེད་པའི་རྣལ་འབྱོར་ནི། བདག་ཉིད་དེ་ཉིད་ཇི་སྲིད་དུ་ནམ་མཁའ་སངས་རྒྱས་ཉིད་དུ་གཏོང་བ་ལ་རིམ་པས། ད་འདི་ལ། ད་ལ། སྣང་ལམ་སྣང་བ་བྱང་ཆུབ་ཤེས་རབ་བར་དུ་སྐྱེ་བ་དང་སྐུ་གསུམ་ལམ་དུ་བྱེད་མེད་དུ་གསལ་མི་འགྱུར། དེ་ལ་སྔོན་ལ་བྱང་ཆུབ་ངོ་འཕྲོད། བྱང་ཆུབ་ངོ་མ་འཕྲོད་ན་འབེན་མ་མཐོང་། འབེན་མིག་མི་མཐོང་། འབེན་མིག་མ་མཐོང་བ་མདའ་སྐྱེ་བ་ལ་བྱེད་དུས་སྔོན་ལ་བྱང་ཆུབ་ངོ་འཕྲོད། བྱང་ཆུབ་ག་རེ་བྱང་ཆུབ་བྱང་ཆུབ་ཐུགས་རྗེ་མ་ཞིག་རབ་ཏུ་ཞུ་ཡིན་པ། བྱང་ཆུབ་མ་དག་པའི་སྐྱེ་ཤི་བར་དོ་གསུམ། བྱང་ཆུབ་ལམ་དུས་ཀྱི་སྒྱུ་ལུས་རེད། སྒྱུ་ལུས་པའི་རབ་ཏུ་སྤྲུལ་སྐུ་གསུམ་པ་དེ་གསུམ་པ་དེ་བྱང་ཆུབ་ལམ་གྱི་སྐུ་གསུམ། བྱང་ཆུབ་འབྲས་བུའི་སྐུ་གསུམ་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པ་དེ་འབྲས་བུའི་སྐུ་གསུམ། དེ་ནས་གཞི་ཡི་སྐུ་གསུམ་ཟེར་ན་དེ། གཞི་ཡི་སྐུ་གསུམ་ཟེར་ན་དེ་སྐུ་གསུམ་གྱི་མིང་བཏགས་མ་གཏོགས་དེ་སྐུ་གསུམ་དངོས་གནས་མ་རེད། སྒྲ་ལ་དོན་བཏགས་ཏེ། དཔེར་ན་བྲམ་ཟེ་སྐྱེ་བ་ཁ་ཆེ་ནང་ལ་སེང་གེ་གི་མིང་བཏགས་པ་དང་། འོ་དེ་འདྲ་བ། ཁོ་ཡི་ཁ་འདྲ་བའི་ཆ་ནས། འདྲ་བའི་ཆ་ནས། སྐུ་གསུམ་མིང་བཏགས་མ་གཏོགས་སྐུ་གསུམ་ངོ་མ་མ་རེད། སྐུ་གསུམ་ངོ་མ། ད། འདི་ནི་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་པའི་སྡུག་བསྔལ་གྱི་རྒྱུན་ཆད་མེད་པར་མྱོང་ཞིང་འཁོར་བ་བརྒྱབ་འཁོར་བ་བརྒྱབ་པའི་ཁ་ཆུ་གཙང་མེད་པ་རྩོད་དུས་མེད་པའི་ནད་པ་ཁ་དུས་མེད་པའི་བཙོན་པ་ག་ཚོད་རེད་པས་རེད་པ་ཡ་དེ། སྐྱེ་ཤི་བར་དོ་གསུམ་པོ་འཁོར་བ་བརྒྱབ་རྒྱབ་རེད་པ། ཡང་སྐྱེ་ཡང་འཆི་ཡང་བར་དོ་གྲུབ་ཡང་སྐྱེ་བ་ལ་ད་ག་རང་འཁོར་བ་བརྒྱབ་རྒྱབ་ཡིན། སྐྱེ་ཤི་བར་དོ་གསུམ་པོ་འཁོར་བ་དེ། རྒྱུན་མ་ཆད་རྒྱུན་གྱིས་མ་ཆད་བར་ལ་སྡུག་བསྔལ་རྫོགས་ཡ་ཡིན། སྐྱེ་ཤི་བར་དོ་གསུམ་པ་ཡིན་མ་ཡིན་ན། སྐྱེ་ཤི་བར་དོ་གསུམ་པ་ང་ནི་འཆི་བར་མི་འགྱུར་སྐྱེ་བར་འགྱུར་གསུངས་པ། ང་སྐྱེ་བར་བྱེད་མི་གསུངས་པ། སྐྱེ་བར་བྱེད་གསུངས་པ། ཁོང་ལ་སྐྱེ་བ་བླངས་ཏེ་མ་བྱུང་བ། ད་སྐྱེ་བའི་ད་པའི་ལས་ཀ་དེ་སྡིག་པ་དེ་བྱས་ན་སྐྱེ་བ་ལེན་ཡག་མ་རེད་ཟེར། སྐྱེ་བ་ལེན་ན་ནི་ཡག་ཤོས་དེ་རེད། སྐྱེ་བ་ལེན་ཡག་མེད་པ་ཟེར། སྐྱེ་བ་ལེན་ན་ནི་ཡག་ཤོས་དེ་རེད། མ་སྐྱེ་ད་ནི་ང་ཚོ་སྐྱེ་བ་དེ་མ་བྱུང་བ། སྐྱེ་བ་བླངས་ཡོད་ན། ཟག་བཅས་ཉོན་མོངས་ཀྱི་ཕུང་པོ་དེ་སྐྱེ་བ་བླངས་ཚེ་ཟག་བཅས་ཉོན་མོངས་ཀྱི་ཕུང་པོ་དང་། ཟག་བཅས་ཉོན་མོངས་ཀྱི་ཕུང་པོ་ཡིན་ན་ཁོ་རང་སྡུག་བསྔལ་བ་མི་བྱེད། ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བ་དེ་སྡུག་བསྔལ་གྱི་རྟེན་བྱེད་པ། སྡུག་བསྔལ་གྱི་སྣོད་དུ་གྱུར་པ། སྡུག་བསྔལ་གྱི་རྟེན་བྱེད་པ། སྐྱེ་བ་སྡུག་བསྔལ་གྱི་རང་བཞིན་ཟེར་བའི་ལམ་རིམ་ཆེན་མོ་ནང་ལ་དེ་དེ་སྡུག་བསྔལ་དེ་ཀ་དུ་དེ་སྐྱེ་བ་གནས་ངན་ལས་འདའ་བ་དོན་དུ་དེ་ནི་དེ་ཀ་དུ་དེ་ནི་ང་ཅན་རེ་རེ་སོང་ཡོད། ཡིན་ཙང་ཁོ་གྱུར་ཙམ་ཡིན་ནས་ཁོ་སྡུག་བསྔལ་གྱི་རང་བཞིན་མ་དེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་བླངས་ཟིན་ན་སྡུག་བསྔལ་གྱི་རང་བཞིན། ན་དེ་སྐྱེ་བ་ཁོ་དེ་ཡིན་དུས་ཁོ་ག་ཅི་ནས་སྡུག་བསྔལ་གྱི་མ་གཏོགས་ཡང་ཡོད། ད་དེ་ཡིན་ཕུང་པོ་ལ་ཡོད། དེ་ལ་དེ་བཞིན་པོ་ཏོ་སྐྱེ་བ་ནི་མི་འགྱུར་འཆི་བ་ནི་མི་འགྱུར་སྐྱེ་བ་ནི་མི་འགྱུར། སྐྱེ་བ་མ་བླངས་ན་བྱས་ན་སྡུག་བསྔལ་མྱོང་བ་ཡང་ཐག་ཆོད་དོ། སྐྱེ་བ་མ་བླངས་ན་ལུས་ལེན་གྱི་མ་རེད། ལུས་མ་བླངས་ན་སྡུག་བསྔལ་མྱོང་བ། ལུས་བླངས་ན་ཁོ་དེའི་ཐོག་ནས་སྡུག་བསྔལ་སྐྱེ་ཡོང་། འོ་དེ། དེ་ན་ད། རང་གི་པའི་སྐྱེ་ཤི་བར་དོ་གསུམ་པོ་དེ་ཁོ་རང་རང་གི་ད་ག་རང་པའི་ཁྱི་དག་གི་ཁོག་ནས། དེ་གསུམ་པོ་ད་ག་རང་ཁོ་རང་ཁོག་བསྡད་པ་ཡིན་ཙང་ཨ་ནི་ཁོ་རང་སྡུག་བསྔལ་ཟུར་ཙམ་ཡིན་ཏེ་ཡོང་བ་རྩ་བ་དེ་ཚོ་ན་སྐྱེ་ཤི་བར་དོ་འཁྲུལ་འཁོར་རྒྱུན་བཅད། ད་དེ་འཁོར་ལོ་ཙམ་མ་ཟད་འཁོར་ལོ་ཐ་མ་དེ་བཅད་དེ་ནི་སྐྱེ་བ་གནས་མ་དགོས་ཀྱང་འཆི་མ་དགོས་ཀྱང་བར་དོ་འགྲོ་མ་དགོས་ཀྱང་བསྡད་བཞག་ན་ཨ་ནི་ཁོ་ད་འཁྲུལ་འཁོར་ཡིན་ན་འཁྲུལ་འཁོར་གྱི་ཐག་པ་དེ་བཅད་བཞག་ན་ནི་འཁོར་ལོ་འཁོར་ཐུབ་མ་རེད། སྐྱེ་ཤི་བར་དོ་འཁྲུལ་འཁོར་དེ་རྒྱུན་བཅད། དེ་ལ་དེ་སྐྱེ་བ་དེ་ལ་འཆི་བ་དེ་ལ་གཞི་ཡི་འཇུག་དགོས། བར་དོ་དེ་ལ་གཞི་ཡི་ལུང་དགོས་ཀྱང་། སྐྱེ་བ་རྣམ་པ་ལ་གཞི་ཡི་འཇུག་དགོས་ཀྱང་གཞི་ཡི་སྐུ་གསུམ་དུ་གྲུབ། ད་དེ་ལ་དེ་ད་དེ་མེད་པར་བཟོ་བ་དེ་མེད་པར་བཟོ་ཡག་བྱུང་ཡག་དེ་ག་འདྲ་བཟོ་བ་ན་ལམ་དུས་ཀྱི་སྦྱོང་བྱེད་ཀྱི་གཉེན་པོ་རུ་གོ་ལམ་དུས་ཀྱི་སྐུ་གསུམ་དུ་གྲུབ། ལམ་དུས་ཀྱི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ་ཟེར་བ་ན་ལམ་དུས་སུ་ཟིན་ན་ད་ང་འདི་ཐ་མལ་པའི་གཞི་ཡི་འཆི་བ་དེ་ཙམ་ཡིན་གྱི་མེད་པར་སྦྱང་ཡག་དེ་ལམ་དུས་ཀྱི་དཔེ་དོན་གྱི་འོད་གསལ་དེ། དོན་དཔེ་འོད་གསལ་དེ། དོན་དཔེ་འོད་གསལ་དེ། གཞི་བར་དོ་ཙམ་ཡང་མ་བར་སྦྱང་ཡག་དེ་བར་དོ་ཕྱིན་ཆད་ནས་བར་དོ་གྲུབ་མ་བར་བར་དོ་གྲུབ་མ་བར་སྦྱང་ཡག་དེ་སྒྱུ་ལུས་དེ། སྒྱུ་ལུས་བར་དོ་ལ་བར་དོ་གྲུབ་མ། འོ་དེ། འོ་དེ། རུང་ངོ་། དེ་ན། ངས་དེ་ལ། བར་དོ་གྲུབ་མ། དེ་ནི། ལམ་དུས་ཀྱི་སྤྲུལ་སྐུ་པའི་སྒྱུ་ལུས་ལ་ཕུང་པོ་རྙིང་པ་ལ་འཇུག་པར་བྱ་བ་དེ་འདྲ་ཡི་ཟུང་འཇུག་ལ་སོགས་པ་དེ་འདྲ་བྱས་ཏེ་བྱ་བ་སྐྱོང་བ་དེ་བྱས་ན། སྐྱེ་བ་དེ་སྦྱོང་། དེ་ལ་ནི་སྐྱེ་ཤི་བར་དོ་གསུམ་པ་སྦྱོང་བྱེད་ཀྱི་སྦྱོང་བྱེད་ཁ་གཏད་དུ་དེ། ལམ་དུས་ཀྱི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ་དེ་དེ་ལས་དེ་སྦྱངས་པར་བྱས་ནས་ དེ་བྱས་གཞི་དུས་ཀྱི་སྐྱེ་ཤི་བར་དོ་གསུམ་པོ་དེ་མེད་པར་བྱས་ནས་སྦྱངས་པས་ད་སྦྱངས་ཟིན་མེད་པར་བཟོ་རེད་བ། དེ་མེད་པར་བཟོས་པའི་ལག་རྗེས་རེད། བྱས་རྗེས་རེད་དེ་ལག་རྗེས་དེ་ག་རེ་བྱུང་ཡོད་ཟེར་ན་འབྲས་བུ་སངས་རྒྱས་པའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དང་། གཞི་ཡི་ཆོས་སྐུ་དེ། ལམ་དུས་ཀྱི་ཆོས་སྐུས་གཞི་དུས་ཀྱི་འཆི་བ་སྦྱང་བ་ཡི་སྦྱངས་འབྲས་དེ་ལ་འབྲས་དུས་ཀྱི་ཆོས་སྐུ་འདོད། གཞི་དུས་ཀྱི་དེ་ཡི་དེ་ནི་དེ་ལམ་དུས་ཀྱི་དེ་ནི་སྒྱུ་ལུས་ཀྱི་གཞི་དུས་ཀྱི་བར་དོ་སྦྱངས་འབྲས་དེ་ལ་འབྲས་དུས་ཀྱི་ལོངས་སྐུ་འདོད། འོ་ད་འདུག་ཟིན་ད་ད་འདུག་ཟིན་ད་ཞུ་གི་འདུག་འདུག་འདི་འདི་ད་སྐུ་གསུམ་གསུམ་འདུག་དེ་སྦྱང་གཞི་སྦྱོང་བྱེད་སྦྱང་གསུམ་གསུམ་གསུམ་འདི་གསུམ་ཞིག་ད། སྟོབས་འདི་ཡག་པོ་བྱས་ན་འོ་ལེ། དེ་མ་ནི་དེ་རིང་དེ་མ་ནི་དེ་མིན་འདི་གི་རེད་བ། དེར་སྦྱང་གཞི་སྦྱང་འབྲས་གསུམ་པ་དེ་ངོ་འཕྲོད། དེ་སྦྱང་གཞི་སྦྱང་འབྲས་གསུམ་པ་དེ་དེ་འདྲ་ངོ་འཕྲོད་པ་ཡིན། ད་དེ་སྦྱོང་སྦྱོང་ཡང་དེ་ཡང་ཡང་འཛམ་བུ་གླིང་མི་ངན་གྱི་ཁམས་ཟུང་ལྡན་ཅིག་བཞག་བྱས་ནས་དེ་ཚུར་འཆི་བ་དེ་སྦྱོང་ཟེར། སྐྱེ་ཤི་བར་དོ་ཀུན་སྦྱོང་ཡག་དེ་འཛམ་བུ་གླིང་མི་ངན་གྱི་ཁམས་ཟུང་ལྡན་ཅིག་གིས་སྐྱེ་ཤི་བར་དོ་རིམ་པ་གསུམ་པ་སྦྱོང་ཟེར། དེ་སྦྱང་དགོས་ཡག་དེ་དཔེར་ན། དུད་འགྲོ་ལ་སོགས་པ་ཚོ་ལ་དབང་པོ་ཉེར་སྤྱོད་པ་བདེ་བ་ཡོད་རེད་དེ། གླེན་ཞིང་གཏི་མུག་པ་ཡིན་ཙང་ཆོས་བྱེད་པ་གཏན་ནས་མེད། ལྷ་ལ་འདོད་ལྷ་ཚོ་ལ་དབང་པོ་ཉེར་སྤྱོད་བདེ་བ་ཡོད་དེ། འཛམ་བུ་གླིང་ལ་མི་ངན་གྱི་ཁམས་ཟུང་ལྡན་ཞིག་ཁམས་ཟུང་ལྡན་ཟེར་ན་དེ་ས་ཆུ་མེ་རླུང་བཞི། རྩ་དང་ཐིག་ལེ་གཉིས་བྱས་ཏེ་ས་ཆུ་མེ་རླུང་བཞི་རྩ་དང་ཐིག་ལེ་གཉིས་བྱས་དྲུག་པོ་དེ་ཡོད་དེ་ཁམས། དེ་འདྲ་བྱས་འཛམ་བུ་གླིང་ལ་མི་ངན་གྱི་ཁམས་ཟུང་ལྡན། འཛམ་བུ་གླིང་ལ་མི་གཅིག་ཡིན་གཅིག་མིན་གཅིག་བཞག་པ་ལྟར་ན། དེ་ཡང་སྤྱིར་ནི་གླིང་གཞན་མ་ཐམས་ཅད་ལ་ལོངས་སྤྱོད་ཀྱི་རྩ་བ་ཡིན་ཙང་། རང་དོན་དུ་ངེས་འབྱུང་དང་གཞན་དོན་དུ་སྙིང་རྗེ་སྐྱེ་ཡང་ལོངས་སྤྱོད་ཀྱི་རྩ་བ་ཡོང་དགོས་པ། འཛམ་བུ་གླིང་ལ་དེ་ལ་ཚེ་ལ་ངེས་པ་མེད། ཚེ་ལ་གཙང་དང་རིང་ལ་རིང་ཚད་མ་ཚད་ཚེ་ལོ་བརྒྱད་དུ་ཐོབ་ཡིན། ཐུང་ལ་ཐུང་ཚད་མ་ཚད་ཚེ་ལོ་10་པ་ཐོབ་ཡིན། མི་ལ་དར་རྒུད་ངེས་པ་མེད། སྐྱིད་སྡུག་དར་རྒུད་ལ་ངེས་པ་ཙམ་མེད་པ་ཡིན་ཙང་། རང་རྒྱུ་མཚན་དུ་བྱས་ནས་ངེས་འབྱུང་སྐྱེ་ལ། གཞན་རྒྱུ་མི་གཞན་ལ་བྱས་ནས་སྙིང་རྗེ་སྐྱེ་ལ། གླིང་གཞན་མ་ཐམས་ཅད་ལ་འབྱོར་པ་ཆེན་པོ་ཡིན་ཙང་རང་སྐྱིད་སྡུག་སྐྱོ་པོ་རུ་དར་རྒུད་རུ་ཆེན་པོ་མེད་པ་ཡིན་ཙང་ངེས་འབྱུང་སྐྱེ་གི་ཡོད་མ་རེད། མི་གཞན་མའི་སྐྱོ་པོ་འདི་ལྟ་བུའི་ཉམ་ཐག་ལ་མ་མཐོང་བ་ཡིན་ཙང་སྙིང་རྗེ་སྐྱེ་གི་མེད། འཛམ་བུ་གླིང་ལ་དཔེ་ད་དྲག་ཞན་ཐ་ན་མང་པོ་ཞིག་ཡོད་ཡིན་ཙང་དེ་ནི་རང་ལས་སྐྱིད་སྡུག་མང་པོ་ཞིག་མྱོང་བ་ཡིན་ཙང་རང་རྒྱུ་མཚན་དུ་བྱས་ནས་ངེས་འབྱུང་སྐྱེ། མི་གཞན་མའི་སྐྱིད་སྡུག་དང་དར་རྒུད་མང་པོ་ཞིག་མཐོང་བ་ཡིན་ཙང་མི་ལ་བལྟས་ནས་སྙིང་རྗེ་སྐྱེ་ཐུབ་པ་རེད། འོ་དེ་འདྲ་ཡོད་པ་ཡིན་ཙང་འཛམ་བུ་གླིང་བ་མི་དེ་ཆོས་བྱེད་པ་བལྟས་ནས་ཆོག་ཐུབ་མ། དེ་ཙམ་མ་ཟད་ཅིག་འཛམ་བུ་གླིང་མི་ངན་གྱི་ཁམས་ཟུང་ལྡན་ཞིག་ཡར་བྱས་ནས་འདི་གསུང་དགོས་ཡ་དེ། ང་རང་ཚོའི་གསང་སྔགས་འབྲས་བུ་ནང་བཞིན་ཡིན་ལ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཚེ་ན་མཆོག་གི་སྤྲུལ་པའི་འབྲེལ་བ་མཛད་ས་དེ། ཡིན་གཅིག་མིན་གཅིག་སངས་རྒྱས་མཆོག་གི་སྤྲུལ་པའི་འབྲེལ་བ་མཛད་ས་འཛམ་བུ་གླིང་ལ་བཞག་པ་རེད། དེ་ཙམ་དེ་འབྲས་བུ་སངས་རྒྱས་མཆོག་གི་སྤྲུལ་པའི་འབྲེལ་བ་མཛད་ས་འཛམ་བུ་གླིང་ལ་མངལ་གྱི་ཁམས་ཟུང་ལྡན་ཞིག་རྣམ་པ་ཅན་མཛད་པ་ཡིན་ཙང་དེ་དང་རྣམ་པ་ཚང་མ་ད་ལྟ་ང་ཚོས་བསྐྱེད་རིམ་སྒོམ་པའི་སྒང་ནས། འཛམ་བུ་གླིང་ལ་མི་ངན་གྱི་ཁམས་ཟུང་ལྡན་ཅིག་གིས་སྐྱེ་ཤི་བར་དོ་རིམ་པ་གསུམ་སྦྱང་བ་དེ་རྒྱུ་མཚན་མ་འོངས་པའི་ལག་རྗེས་ཅིག་འོ་ད་དེ་མིན་འདི་ཟེར། དེ་ཡང་མངལ་སྐྱེས་སྐྱེ་གནས་སྦྱང་བ་དེ་བཞིན་དྲོད་སྐྱེས་དང་དྲོད་གཤེར་སྐྱེས་ལ་སོགས་པ་དེ་ནི་དྲོད་གཤེར་སྐྱེས་དང་དྲོད་སྐྱེས་ལ་སོགས་པ་དེ་དང་དེ་དང་། ད་འདི་ཐམས་ཅད་བདག་ཅག་གི་ཡོད་པ་འདྲ་མཁས་གྲུབ་རིན་པོ་ཆེའི་གསང་འདུས་བསྐྱེད་རིམ་ངོ་སྤྲོད་ཀྱི་ནང་ལ་རྒྱ་དེ་གསུངས་ཡོད་པ་དེ་ཚོ་དེ་བ་ཞུ་ནས་འདི་གི་ས་ངས་བཤད་ན་འོང་འདུག་ཅེས་དེ་ག་རྐྱང་རྐྱང་མ་འདུག་གསུངས་པ་དེ་དེ་བ་ཞུ་ནས་འདུག་དེ་ཡིན་ན་ད་གཞན་དུ་སྐྱེ་ཤི་བར་དོ་གསུམ་པ་དེ་འཛམ་བུ་གླིང་མི་ངན་གྱི་ཁམས་ཟུང་ལྡན་གྱི་དབང་དུ་བྱས་ནས་དེ་ད་འོང་ཞེས་པ་ས་ས་ཐད་ཀྱི་ཟེར་ཡིན། འོ་ན་ཁྱོད་དབང་དུ་བྱས་ན། ད་མི་དེ་རིམ་གྱིས་ཁྱོད་དབང་དུ་བྱས་ཡིན་ན། གློ་བུར་དུ་དབང་ལ་དབང་དུ་འདི་ལྟར་ཅིག་བྱས་བྱ་བ་དང་། དེ་ལས་ཀྱི་ཁྱོད་བྱས་པ་དེ་མ་ཡིན་པར་རིམ་གྱིས་ཁྱོད་དབང་དུ་བྱས་ཡིན་ན། ཐོག་མར་ས་ཆུ་ལ་རང་རང་ལུས་ཀྱི་འབྱུང་བ་ཞིག་དང་གཉིས་ལ་ཐོག་མར་ས་ཆུ་ལ་ཐིམ། ཐོག་མར་ད་ནི་ནད་པ་དེ་ནད་པ་ན་བའི་ནད་པ་ཐོག་མར་ཁྱེར་མེད་ན་ད་ཐོག་མར་ས་ཆུ་ལ་ཐིམ། ས་ཆུ་ལ་ཐིམ་པའི་རྟགས་དེ་ལ་ཕྱི་རྟགས་ནང་རྟགས་གཉིས། ཕྱི་ཡི་རྟགས་དང་ནང་གི་རྟགས་གཉིས། ནང་གི་རྟགས་དེ། ད་ཤི་ངེས་སྦྱོར་རོ། ཁོ་རང་ནི་ནང་ལ་ནང་གི་རྟགས་དེ་ལ། ལུས་ས་ལ་བྱིང་བའི་བ། ས་འོག་ན་བྱིང་འདུག་རོ། མ་སའི་ནང་བྱིང་འདུག་ཡོད་སྣང་བ་རེ་བཞག་ནས་ང་ཡང་འཐེན་དུ་བཞག་འདུག་ཁ་ཤས་ལག་པ་འདུག་ཅིག་ནད་པ་ཤི་བའི་ཚེ་ལག་པ་འདུག་ཅིག་བརྐྱངས་བརྐྱངས་ཏེ་ཅིག་འཐེན་ཀྱང་སྦྱོང་བ་དུ་བྱ་འདུག་དེ་ཁོ་རང་ནི་སྣང་བ་རོ་ཁོ་ལ་མ་ས་འོག་ན་བྱིང་འདུག་སྣང་བ་རེ་བཞག་དེ་དུས་ས་ཆུ་ལ་ཐིམ་འདུག་ཁོ་རང་སྣང་བ་རེ་བཞག་ཕྱིའི་རྟགས་ལ་བྱེད་དེ། ནང་གི་རྟགས་ལ་ཤི་ངན་ཁོ་རང་གི་སྣང་བ་ལ་གོ་ལ་ས་ཆུ་ལ་ཐིམ་པ་ལྟར་སྨིག་རྒྱུ་དེ་སྣང་བ་བྱེད། ད་ཕྱིའི་རྟགས་ལ་ང་ཡར་འཐེན་དུ་བྱ་མི་ཡོད་ང་ཡར་བླང་དུ་བྱ་ང་ཡར་འཐེན་དུ་བྱ། ནང་གི་རྟགས་ལ་ཁོ་རང་ལ་ས་ཆུ་ལ་ཐིམ་པའི་རྟགས་སྨིག་རྒྱུ་ལྟ་བུ་བྱེད། སྨིག་རྒྱུ་ལྟ་བུ་དེ་སྨིག་རྒྱུ་ཟེར་ཡ་དེ་རྟགས་ཤིང་གི་རེད་པ། ཐག་རིང་པོ་དེ་ཉི་མ་དང་། དེ་ཡོད་ཚད་ཐག་རིང་པོ་དེ་འདྲ་ཉི་མ་དེ་ཐག་པ་ཞིག་བརྒྱབ་ན་དེ་ནི་ཆུ་རྒྱུ་བ་ནས་རིང་པོ་དེ་ནི་ཆུ་རྒྱུ་བ་ནས་རྒྱུ་ནོར་བ་རྒྱབ་དང་ཆུ་མེད་པ་ལ་ ཆུ་ཡོད་པ་དེ་སྦྱོར་བ་དེ་དང་། ཉི་མ་ཚ་བ་དང་དེ་བྱེ་མ་དེ་དེ་ལ་ལྷ་རོ་བརྒྱབ་ན་དེ་ནི་དེའི་འོད་ཚ་ཚ་དུ་བྱས་ཏེ་ཆུ་སྦྱོར་ནས་སོང་བཞག་དེ་ལ་སྨིག་རྒྱུ་བྱས། ཁོ་རང་གི་སྣང་བ་གོ་བ་ནང་དུ་བཏགས་པའི་སྨིག་རྒྱུ་དེ་ལ་སྣང་བ་གིས་བྱས་པ་དེ་དུས་ས་ཆུ་ཐོན་པ། འབྱུང་བ་ས་ཡི་ཆུ་ས་ཡི་ཆུ་ཐོན། ད་ཕྱིའི་ས་དེ་ལ་ལུས་ཀྱི་སྟོབས་དང་། ས་མེད་པར་བྱས་ན་ལུས་ཀྱི་སྟོབས་བཞག་མེད་པའི་ཨ་ལོ་ར་བཞག་མེད་པ་ན་གཟུགས་པོའི་སྟོབས་དེ་བཞག་ནས་འགུལ་སྐྱོད་བཞག་མེད་པ་ལུས་ཀྱི་སྟོབས། དེ་ནས་ལུས་ཀྱི་སྟོབས་དེ་ལ་ཡ་ཐོན། ད་དེ་ནས་ཐོག་སོང་ནས་ཆུ་མེད་ལ་ཕྱིན། ད་དེ་འགྲོ་གི་འགྲོ་གི་ཕྱིན་ན་དེ་ད་ག་ལེ་ག་ལེ་ཉི་མ་གཅིག་གི་སྔ་ནས་ག་ལེ་ག་ཕྱིན་པ་ཡིན་ཡོད། ད་དེ་ནས་ཆུ་མེད་ལ་ཕྱིན། ཆུ་མེད་ལ་ཕྱིན་པའི་བར་འདི་ལ་ཕྱིའི་ས་དེ་ལ་ཕྱི་ལོགས་ས་ཕྱིའི་ས་དེ་ནས་དེ་མེ་ཡོད་ལ་སོགས་དེ་ཕྱི་ལོགས་མི་མཐོང་ཡ་ཡོད་པ་དེ་ཕྱིའི་ས། ཕྱིའི་ས་དེ་ལ་ཁ་དང་སྣ་རེ་བ་ཟེར་གྱི་རེད། ཁ་ཆུ་མེ་དེ་ཚོ་བཏང་། ལྕེ་ཚོ་བཏང་། ཁ་ཆུ་མེ་དེ་ཚོ་བཏང་བྱས་པས་སྐེ་ཚོ་བཏང་ཆུ་ཚོ་བཏང་། དེ་ནས་དེ་ཆུ་མེད་ལ་ཕྱིན་པའི་རྟགས་ཕྱིའི་ས། ནང་ལ་རྟགས་དེ་ལ་དུ་བ་ལྟ་བུའི་སྣང་བ། འགྲོ་ངན་ཁོ་རང་གི་སྣང་བ་ལོག་པ་ནང་ལ་ལྟ་ལ་ཁང་པ་ནང་དུ་བ་ཆེན་པོ་ཞིག་བཀང་བསྡད་པ་འདུག་ཅིག་དུ་བ་ལོག་སྔོ་ཆུ་ཆུ་ཞིག་བཀང་བསྡད་ན། ནང་ལྟ་དུ་བ་ལྟ་བུ་དུ་བ་ལྟ་བུ། ད་དེ་ཚར་ན་དེའི་ཕྱིར་ལ། འདི་ནི་མེ་རླུང་ལ་ཕྱིན་ཟེར། ད་ཆུ་མེ་ལ་ཕྱིན་པ་དང་འདམ་གྱིས་སོང་ད། དུ་བ་ལྟ་བུ་དུ་བ་ལྟ་བུ་བྱ་དེ་ནང་ལྟ་ཕྱིའི་ས་དེར་ནང་ལྟ་དེ་ཚོ་ཕྱིའི་ས་ལ་ཁ་ཆུ་མེ་ཚོ་བཏང་། ནང་གི་ནང་ལ་དེ་ནི་མེ་རླུང་སོང་དེ་ཕྱིར་མེ་རླུང་ཕྱིན་པའི་རྟགས་དེ་ལ། ཕྱིའི་ས་དེ་ལ་ལུས་ཀྱི་དྲོད་ཐོན། ལུས་ཀྱི་དྲོད་ཐོན། ལུས་ཀྱི་དྲོད་ཐོན། དེ་ནི་དབུགས་སུ་ས་ནས་དེ་ལྟར་དབུགས་སུ་བབས་པ་ལས་ཀྱང་དྲོད་ཐོན། ནང་གི་རྟགས་དེ་ལ། ཁོ་རང་འདིར་མ་ནམ་པ་བ་ལྟར་སྣང་བ། དེ་ནི་ཁ་ནང་མི་དགེ་ལྟར་སྣང་བ། ཁ་ནང་མི་དགེ་ལྟར་སྣང་བ། ཁ་ནང་མི་དགེ་ལྟར་སྣང་བ་དེ་དག་ང་ཚོ་སྲིན་བུ་མེ་ཁྱེར་ཟླ་བ་མི་དགོས་པ་སྲིན་བུ་མེ་ཁྱེར་པའི་ཁ་ཤས་ཀྱི་མང་པོ་འདིར་མཚན་ནག་པོ་ན་འདོད་ལ་མེད་ཅིང་། ཡང་ན་འདི་འདྲ་ཞིག་སོག་མ་འདྲ་དེ་རིགས་ཞིག་ཅིག་དང་མང་པོ་ཞིག་ལ་མེ་སྤར་ནས་ཞིག་ཅིག་མང་པོ་ཞིག་ནག་པོ་ནག་པོ་གཏོར་ན་དམར་ཆུང་ཆུང་དམར་ཆུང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 ་ལ་དམར་ཆུང་ཆུང་རེ་ཆུང་རེ་དམར་ཆུང་ཆུང་རེ་ཁ་ཤས་ཀྱི་མང་པོ་མཐོང་རེ་ད་ག་ནང་བཞིན་ཁོ་རང་ལ་སྣང་བ་ལྟར་རེ་ཞིག་ཐོགས་དེ་དུས། མེ་རླུང་ཆེན་མེ་རླུང་ཆེན། མེ་རླུང་ཆེན། ད་དེ་ནས་དེའི་རྗེས་ལ། ཡང་ད་དེ་ནས་དེའི་རྗེས་ལ་ཡང་རླུང་རྣམ་ཤེས་ཟེར་བ་ད་མེ་རླུང་ཆེན་པོ་ག་ཕྱིའི་དྲོད་ཕྱིའི་རྟགས་ཟེར་ནང་གི་རྟགས་ཟེར་དེ་ནི་སྨིག་རྒྱུ་ལྟར་བ་ས་ཁ་ན་སྨིག་རྒྱུ་ལྟར་སྣང་བ། ཁྱོད་ཀྱི་སྐུ་ཞབས་ལུང་གསུངས། ད་དེ་ནས་དེའི་རྗེས་ལ་དེ་ནི་རླུང་རྣམ་ཤེས་ཟེར། རླུང་རྣམ་ཤེས་ཟེར་བ་ད་ཕྱིའི་རྟགས་དེ་ལ་ད་ཕྱི་དབུགས་ཟེར། ཕྱི་དབུགས་ཟེར་ནང་དབུགས་ཟེར་ན་ཕྱི་དབུགས། ནང་གི་རྟགས་དེ་ལ་མ་ནམ་པ་བ་ལྟར་སྣང་བ་ཟེར་ཏེ། ཁང་པ་ནང་ལ་ཅིག་ད་ལྟ་བ་ནི། ཞིམ་མང་ལ་ཆེན་པོ་ཞིག་ལ་དམག་ཧང་ངེ་ས་མ་ནི་ད་ལྟའི་ལེ་ཚན་འབར་བྱ་བ་མ་ཡིན་པ་ཞིམ་མང་ཆེན་པོ་ཞིག་གློག་ལ་དམག་ཧང་ཞིག་སྤར་བྱས་ན་དམག་ཧང་ཞིག་སྤར་བྱས་ན་དེའི་མདངས་ཀྱིས་ཁང་པ་ནང་ལ་གསལ་ཏིང་ངེ་དུ་བྱེད་མི་དགོས་པ། གློག་ཁོ་རང་བྱ་བ་མ་ཡིན་པ་ཁོ་རང་མདངས་ཀྱིས་ཁང་པ་གསལ་བྱས་པ་དག་ནི་མ་ནམ་པ་བ་ལྟར་སྣང་བ། དེ་མ་ནམ་པ་བ་ལྟར། དེ་ལས་དེ་དུས་རླུང་རྣམ་ཤེས་སེམས་ཀྱི་ཕྱི་དབུགས་ཤར། ད་དེ་ནས་དེ་ཕྱི་དབུགས་ཤར་ཚར་སོང་ནི། སྣང་བ་ཀ་ནམ་པར་ཤར་བ་ན་མེད་པ་སྣང་མཆེད་ཐོབ་སོང་ཟེར། སྣང་བ་ཀ་ནམ་པར་ཤར་བའི་སྒང་ལ། ད་ཕྱི་ལོགས་མི་དེ་ནི་ད་ཕྱི་ཟེར་གྱི་དབུགས་ཤར་ཚར་ར་ད། དེ་ནང་ལོགས་ནང་དབུགས་ཤར་ཡོང་། ད་འདི་ལ། སྣང་བ་ཀ་ནམ་པར་ཤར་ནས་ཤར་བའི་སྒང་ལ། སྟོན་ཁ་འཇམ་སྟོན་ན་གཡའ་ལྟ་བུ་འདུག་ད་ལྟ་གློག་དཀར་པོ་འདི་སྤར་བྱས་སོ། ཟླ་འོད་ཟླ་འོད་གསལ་པོ་འདི་ཤར་ཚར་བ་ན་ཤེས་པས་སྐྱ་ཐིང་གི་ས་སྣང་བ་ཤར། སྐྱ་ཐིང་གི་སྣང་བ། དེ་དག་ནི་འདི་ནི་མཆེད་པ་དམར་ལམ་པ་དང་བྱས། མཆེད་པ་དམར་ལམ་པ་དམར་ལམ་པ་དང་བྱས་ན། དེ་ནི་སྣང་བ་ཀ་ནམ་པར་ཤར་གང་དེ་ནི་སྣང་བ་ཡང་ཞིང་སོ་གསུམ་དུ་གྱུར་ལ། རང་བཞིན་གྱི་ཀུན་རྫོབ་ལ། དེ་ལ་མཆེད་པ་དམར་ལམ་པ་དང་ཤར་ཡོང་བ་ལ། དེ་ནི་ཉི་མ་ཁ་སྤུ་ཤར་ནས་གློག་དམར་པོ་སྤར་བྱས་ནས་དམར་ཧང་ངེ་བ་སྣང་བ་ཞིག་ཉི་མ་དང་སྟོན་ན་གཡའ་ལྟ་བུ་ལ་ཉི་འོད་ཤར་བ་ལྟ་བུའི་སྣང་བ་དམར་ཧང་ངེ་བ་ཞིག་ཤར། དེ་ལ་མཆེད་པ་དམར་ལམ་པ། ད་དེའི་ཐོག་ནས་དེ་འགག་ཡོད། དེ་འགག་དང་ནི་མཆེད་པའི་རང་བཞིན་བཞི་དང་འདྲ། ད་དེ་ཚོ་ཁྱེད་རང་འདི་ཚོ་བྱང་ཆེན་འདྲ་མ་ཡིན། ཐམས་ཅད་མེད་བྱང་ཆེན་མ་རེད་དེ། ད་དེ་མིང་ངོ་ཤེས་མ་ཐོག་དེ་མིང་མིང་ཐོག་ཅིག་དེ་འདྲ་ཟུར་བཏང་དེ། ད་ནི་དེ་ཀྱང་ཉེར་ཐོབ་ནང་ལོགས་རེད། ཉེར་ཐོབ་ནང་ལོགས་ལ་ཤར་གང་ད། མི་སྲོད་ཀྱི་མུན་པ་མཐུག་པོ་ཤར་བ་ལྟ་བུ་དེ་ནི། ནག་མུན་པའི་ནག་ཆང་མ་ཞིག་ནག་ཚང་ག་ཞིག་འདྲ། ནག་ཚང་ག་ཞིག་དེ་གལ་མེད་དུ་བསྡད་འདྲ། གལ་མེད་དུ་བསྡད་འདྲ་ནག་ཚང་ག་ཞིག་འདྲ། དེ་ལ་ཉེར་ཐོབ་ནང་ལ་ལ། ཉེར་ཐོབ་དེ་ལ་ཐོག་ཏུ་བསྡད་འདྲ་དེ་ནི་ཡང་ཁོ་པ་ཐོག་སྟོན་གྱི་ཡོད། ཉེར་ཐོབ་དེ་ཐོག་ཏུ་སངས་འགྲོ་བ་འདི་ར་སི་ཤོར་བའི་དེ་སྟོན་ཞིག་ཉེར་ཐོབ་དེ་ནག་ཚང་དེ་ལ་ཐོག་ཏུ། དེ་ནས་དེ་མ་ག་ལེ་ལ་ཡར་གཙང་པོ་ལ་ཕྱིན་རྩ་བ་དེ་ལ་གཙང་ཕྱིན་ལ་གང་ཚེ་དེ་ནས་སྟོན་ཁ་ནམ་མཁའ་གཡའ་དག་པ་ལ་ཟླ་བ་དང་ཉི་མ་དང་ཟླ་ཉི་མ་གསུམ་སྐྱོན་མེད་པའི་ཐོ་རངས་ཀྱི་ནམ་མཁའ་གཡའ་དག་པ་དེ་ལ་ད་སྟོན་ཁའི་ད་ཐོ་རངས་ལ་ནམ་མཁའ་མ་བྱེད་པའི་སྐྱ་སང་སང་རུ་བྱེད་པའི་སྟོང་སང་ངེ་བ་སྐྱ་སང་ཞེས་སྣང་བ་ཀྱང་སྟོང་སང་ངེ་བ་ཞེས་སྟོང་སང་སྣང་བ་ཀྱང་། དེ་དུས་ལ་ད་སྟོན་ས། ཡུལ་སྟོང་ཉིད་རྟོགས་པ་ནང་བཞིན་ཞིག་སྟོང་ཉིད་རྟོགས་པ་ནང་བཞིན་ཞིག་སྣང་བ་ཤར། སྟོང་ཉིད་རྟོགས་པ་ནང་བཞིན་དེ་ལ་སྦྱོར་བ་ལ་ད་སྟོན་ས། ཉེ་ཐོག་གི་ང་ཚོའི་རྒྱུན་ནི་འགག་ནས་ལ་འོད་གསལ་ཏེ། འོ་དེ་ཡི་སྦྱོར་བ་ལ་ད་སྟོན་ས། འོད་གསལ་དེ་ལ། མི་ཡུལ་རིམ་པ་དེ་ནི་རྣམ་པར་གྲོལ་བའི་སྦྱོར་བ་ལ་སེམས་དེ་ལ་ཟེར་ཁམས་པས། ཀུན་རྫོབ་ཀྱི་སྤྲོས་པ་ལ་སོགས་སྣང་བ་གང་ཡིན་པ་ལ་སྟོང་ཉིད་མངོན་སུམ་རྟོགས་པ་ནང་བཞིན་གྱི་སེམས་ཁོ་ལ་ཁ་སྐད་སྟོང་སང་ངེ་སྣང་བ་འདྲ་མ་འདྲ་ཅིག་ཁ་སྐད། རྣམ་རྟོག་ཏུ་གང་ཡང་མེད་ངེས་ཀྱི་རྣམ་རྟོག་རོགས་པ་གང་ཡང་མེད་ངེས་ཀྱི་སྟོང་སང་ངེ་ཅིག་ད་དེ་དེ་ལ་ཡུལ་གྱི་རྣམ་རྟོག་ཏུ་ཡང་ཁ་སྐད་ཞྭ་མ་འདྲ་ཅིག་བྱེད་ངེས་ཡ། ད་ཁ་སྐད་ཞྭ་མ་འདྲ་ཅིག་བྱེད་ངེས་ཡ། ཁ་སྐད་ཅིག་ཐུག་ཏུ་མ་གཏོགས་མེད་ངེས་ཡ། དེ་ལ་སྦྱོར་བ་ལ་དེ་ལྟར། འོ་དེ་ཡི་གེ་ཐམས་ཅད་ལ་སྦྱང་གཞི་འཆི་བ་སེམས་ད། སྦྱང་གཞི་འཆི་བ་སེམས། རྒྱུན་ཚིག་གི་བར་དོ་གསུམ་ནང་སྦྱང་གཞི། སོ་སོ་རྣམས་ཀྱི་འཆི་བ་སྦྱང་གཞི་འཆི་བ། དེ་ནས་དེ་ལ་བར་དོ་ཟེར་བ། བར་དོ་ཟེར་བ་གང་དེ་ནི་རང་གི་རྣམ་ཤེས་ཀྱི་ཕུང་པོ་རྙིང་པ་ལ་བར་དེ་ནི་ལུགས་ལྡོག་ཉེར་ཐོབ་ད། ལུགས་འབྱུང་དང་ལུགས་ལྡོག་ཏུ་སོང་བ་ཡང་ད་ཚེ་སྐྱེ་ན་མ་ར་རེད། ལུགས་ལྡོག་ཉེར་ཐོབ་ཟེར་བ་དང་མཉམ་དུ་ཕུང་པོ་རྙིང་པ་ལ་བར་དོ་ལོག་ཟེར། གསང་བའི་ཉ་རེ། བར་དོ་མེད་པའི་ཐ་མལ་ནས་ངག་གསང་འདི་ནས་འོད་གསལ་འགག་པ་དང་བར་དོ་སྤྲོད་པ་ཞིག་མིན་བྱས་ནས་བར་དོ་དེ་སྤྲོད། འོད་གསལ་འགག་པ་དང་མཉམ་དུ་བར་དོ་དེ་སྤྲོད། བར་དོ་དེ་སྤྲོད། ད་སྐྱེ་བ་གང་དུ་མི་འགྲིག་གི་བར་དོ་དེ་སྤྲོད། ད་སྦྱང་གཞི་བར་དོ་དེ་ནི་ད་སྦྱང་གཞི་སྐྱེ་བ་ཞིག་ལ་དང་ད་བར་དོ་དེ་སྤྲོད། བར་དོ་ག་འདྲ་ཞིག་ན་བར་དོ་དེ་ལ་མངོན་འདོད་ཆེན་པོའི་ཁྱབ་ཏུ་དེ་ནི་སྐྱེ་བའི་སྔོན་དུ་སྐྱེ་བའི་དོན་དུ་ཡུལ་དོན་ལྷན་ནས་བྱ་བ་ཡིད་ཀྱི་མི་ཤེས་ན་དབང་པོ་རིག་པའི་མེ་ཏོག་རིག་ནས་ཇི་ལྟ་བ་ལྟར་དེ་སྐད་དུ་བྱ། ད་ཅི་བཤད་ན་ངོ་ཐོག་ན་འདི་ལྟར། ད་བར་དོ་ཟེར་བ་གང་ལ་རང་ཉིད་གང་དུ་སྐྱེ་འགྱུར་གྱི། བར་དོ་དེ་ཁྱེད་རང་ངོས་བཞག་སྟེ་ད་མཛོད་ཡིན་ཁྱོད་ཚོ་སྙིང་གོང་མ་ན་ཅི་བྱས་ན། མ་འོངས་པ་ན་རང་གི་སྐྱེ་བ་ག་བ་ལེན་ཡིན་ན་སྐྱེ་བ་ལེན་ཡག་དེའི་གཟུགས་དེ་བར་དོ་སྐྱེ་ཐུབ། དེ་ཡང་དེ་འདི་འདྲ་ཁྱད་པར་ལ་སྐྱེ་བ་སྔོན་མ་དེ་གཟུགས་དང་རྗེས་མ་དེ་ལ་སྐྱེ་བ་རྗེས་མ་དེ་གཟུགས་བསྟན་ཏེ་དེ་འདྲ་སྐྱེ་བ་ཡོད་དེ། ད་སློབ་དཔོན་གཉིས་ཀྱི་མཛོད་ནང་ཅི་བྱས་ན། དེ་ནི་མངོན་འདོད་སེམས་ཀྱི་ཁྱད་དུ། མངོན་འདོད་ཀྱི་སྲིད་པ་བསྟན་ཏེ། རང་གི་ད་ནི་སེམས་ཀྱི་གནས་པ་ཕྱི་མ་ལ་ཁ་ལོ་འགྲོ་བ་རེད་བ། ཕྱི་མ་ལ་སེམས་དེ་ནི་ཕྱི་མ་ལ་ཁ་ལོ་འགྲོ་བ་རེད་དེའི་སྔོན་དེ་ལ། དེའི་མདུན་སྔོན་དུ་སྔོན་བྱས་ཏེ་མདུན་ལ་བྱས་པས། དེའི་མདུན་གྱི་སྐྱེ་བ་རེད་ན་སྐྱེ་བ་ཕྱི་མ་དེ། དེ་ནི་སྐྱེ་བའི་སྔོན་དུ་སྐྱེ་བའི་དོན་གྱི་དོན་ཏེ་སྐྱེ་བ་ཕྱི་མ་དེ། དེ་ནི་སྐྱེ་བ་ཕྱི་མ་དེ་སྐྱེ་བའི་ཕྱི་ཕྱིར་མ་བྱུང་གོང་སྐྱེ་བའི་སྐད་ཅིག་གཉིས་པ་ནང་སྐྱེ་བ་གཉིས་པ་མཐོང་བའི་བར་དུ་བར་ལ་ལུས་བྱ་དང་འོ་དེ་ནང་བཞིན་སྐྱེ་བའི་བར་དུ་གྲུབ་པ་ཡིན་ཏེ། དེ་ནི་སྐྱེ་བ་མེད་པའི་སྐྱེ་བ་ཅན་གྱི་དོན་ཏེ། དེ་ལ་སྐྱེ་བ་སྦྱང་བ་བ་ནི་དེའི་ལུས་ཡིན་ཏེ། དེ་སྐྱེ་བ་སྦྱང་བ་མི་ལ་དོན་དུ་ཕྱིར་བར་བར་སྐྱེ་བ་ནི་དེའི་ལུས་ཀྱི་ཡིན་ཏེ། བར་དོ་ལས། བར་དོ་དེ་ཡང་དེ་ཡིད་ལུས་སམ། འབྱུང་བཞི་འདུས་པའི་ཡིད་ལུས་སམ་བར་དོ་ཞིག་ལུས་རགས་པ་ཡོད་མ་རེད། ལུས་རགས་པ་མེད་དོ། དབང་པོ་ཀུན་དང་ཚང་མེད་དེ་འདོད་དོ། དབང་པོ་དེ་འདྲ་ཚང་། ཁོ་ལ་ཡིད་ལུས་མ་གཏོགས་མེད་དོ། སེམས་ཀྱི་ཚང་ས་རང་བར་ལུས་ཡིན་དོ། ད་ནི་སེམས་ཀྱི་ད་ལྟ་ཁ་སུ་ས་ནས་ལྷ་ས་ལེན་དོ། རྒྱ་ནག་སོང་རྒྱ་ནག་ལེན་དོ། རྒྱ་གར་སོང་རྒྱ་གར་ལེན་དོ། ད་ལྟ་དེ་རི་ལ་སོང་ན་རི་ཡིན་དོ། ད་ལྟ་ནང་ལ་སོང་ནང་ལེན་དོ། སེམས་ཀྱི་ཚང་ས་ལུས་ཡིན་དོ། ལུས་སེམས་རླུང་སེམས་ངོ་བོ་གཅིག་པ་སྦྱར་ཡིན་ན། ཁོ་སེམས་ཚང་ས་ལུས་ཡང་ས། བསམ་པ་རགས་ལུས་དེ་འདྲ་ཟེར་ཉན་མེད། དབང་པོ་ཀུན་དང་ཚང་མེད། མ་ཡི་མངལ་མ་གཏོགས་འཇིག་རྟེན་ཐམས་ཅད་ལ་མི་རྟག་མི་འདོད་དེ་ནི་དེ་དག་བྱ་བྱེད་དུ་དུ་རང་འོ་ན་ལོ་རོ། དུ་རང་འོ་ན་ལོ་རོ་དེ་ནི་བར། ཉན་ཐོས་རྡོ་རྗེ་ཚུལ་ཚར་སོང་ན་དེ་ཉན་ཐོས་སྐྱབས་སུ་འགྲོ་འགྱུར་བ་ལམ་དག་པ། དེ་ནི་ལ་དང་གཅིག་གི་དེ་ནི་གོང་མ་ལོ་ལ་དེ་ནི་ཚ་བ་ལ་སོགས་དེ་འདྲ་དང་དེ་འདྲ་ཚ་བ་བསྟེན་ནས་ཡང་། ཉན་ཐོས་བར་དོ་ཚུལ་ཚར་ནས་དེ་ཚོ་མི་འགྱུར་བ་སྲིད་ཟེར་སོང་། དེ་ལྷག་པར་དུ་སྔགས་ཀྱི་ཆོ་ག་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་རྣམ་དག་བྱས་ན་ཉན་ཐོས་བར་དོ་དྲུག་ཡིན་ན་ཡང་ཆོ་ག་རྣམ་དག་བཏང་དགོས་ན་ཡང་ཉན་ཐོས་བར་དོ་དྲུག་ཟེར་གཏན་དུ་ལུགས་སུ་གྱུར་ཐུབ་མི་འགྱུར། དེ་རྒྱལ་བའི་བྱིན་རླབས་གང་སེམས་ཅན་གཉིས་ཀྱི་སྲོལ་ལྟར་ན་དེ་འདྲ་ཡོད། སྔ་མ་ལྟ་བུ་དེ་འདྲ་མི་དེ་མ་དེ་ག་འདྲ་ལྟར་ལྟར་ལྟར་རྒྱག་དབང་ག་ནས་མི་དེ་ཡིན་གྱི་རེད། དེ་དེ་མ་དེ་རྒྱག་རེད། མི་འདའ། དེ་ནས་ཉན་ཐོས་བར་དོ་དྲུག་དེ་ནས་ཡང་དེ་ནས་བར་དོ་ཁྱེད་རང་ཚོ་ལ་ཡང་ཆོ་ག་བྱས་ནས་མིའི་བར་དོ་དེ་རང་ཉམས་འགྱུར་ཡིན་ན། དེ་དེ་ནས་ཡིན་ཚད་དེ་སེམས་པ་འཇིགས་རོགས་རེད། ད་དང་དེ་སྔ་མ་ཉན་ཐོས་ལས་ལུས་ལ་ལས་ལ་སེམས་ནས་ཆོས་བྱ་བ་དེ་མིན་ནས། དེ་མ་བར་དོའི་ལུས་རྟེན་དེ་ཆགས་ན་ཡང་ལས་ལ་སེམས་ནས་ཆོས་བྱ་བ་དེ་བྱ་བ་གང་ན། ད་དེ་ནས་བར་དོ་དེ་བར་དོ་དེ་ཡིད་ལུས་སམ། ད་དེ་སྦྱང་གཞི་བར་དོ་ཟེར་ཡ་དེ་སྐྱེ་ཤི་བར་དོ་གསུམ་ནང་ནས་སྦྱངས་ནས་མེད་པར་བཟོ་བ་བར་དོ་ཟེར། ད་སྐྱེ་བ་དེ་ར། སྐྱེ་བ་དེ་སྐྱེ་བ་དེ་འདྲ་བར་དོ་དེ་དེ་འདྲ་ཐོས་པའི་ཞག་བདུན། བདུན་དང་49་རེད་བ། དེ་ལ་དེ་ནི་ཞིག་ཞུ་བས་དེ་ལྟར་བ་མ་ཡང་ཞིག་མ་ཡང་ཞག་མ་ཞག་མ་བདུན་བདུན་ཐོག་ལ་ཆོས་ཆུང་ཆུང་ཞིག་ལ་ཁོ་དཔེ་ཆ་ཞག་མ་བདུན་བདུན་ཞག་བདུན་བདུན་ཐོག་ལ་ཆེ་ཆུང་ལ་ཁོ་ཆོས་ཆུང་ཆུང་ཞིག་ལ། དེ་ནས་ཡང་སྐྱེ་གནས་མ་ནས་ཡང་དེ་ཡང་དེ་ཡང་འཇོག་ཡང་འཇོག་ཡང་འཇོག་ཡང་དེ་ཡིན་པ་དང་། ཡང་གང་ནས་ཡང་བྱེད་པོ་ཐམས་ཅད་ལ་སྐྱེ་གནས་ཀྱི་ཟེར་གྱི་ཁོ་རྟག་པར་སྐྱེ་གནས་ཟེར་བ་ཞུ་བ་ཞིག་སྐྱེ་གནས་ཀྱི་གནས་རེད། སྐྱེ་བ་ན་ཁོ་དེ་ཡང་དེ་ད་ངས་ཀྱི་ཟེར་ཞུ་ན་མ་གཏོགས་ཡང་དེ་དེ་ཙམ་ལ་ང་ཡིན་ཟེར་འདོད་དོ། དེ་ཀྱི་ད་དེ་ཙམ་ནི་ཞུ་མ་བ་ཟེར་རོ། ངས་ཀྱི་ཟེར་གྱི་ཞུ་གི་ཡིན་ན། ཡ། ཕ་མ། ཕ་མའི་ཁུ་ཁྲག་བག་ཆགས་ཟིན་ཚེ་རིག་གནས་ཀྱི་སྐྱེ་བ་ན་འདྲ་བར་ཕ་མའི་ཁུ་ཁྲག་ལ་ཕ་མ་ཉེས་པ་བྱས་པ་དངོས་སུ་མཐོང་ནས། དེ་ལ་ཆགས་སྡང་བློ་སྐྱེས་ནས་ནི་ཕ་ལ་ཆགས་པ་དང་མ་ལ་སྡང་བ་དང་མ་ལ་ཆགས་ཀྱི་ཕ་ལ་སྡང་བ་དེ་འདྲའི་དབང་གིས། བར་དོ་ཟེར་ན་དེ་ཡིད་ལུས་ཡིན་ཙང་ཁོང་ཁྲོ་ལ་སོགས་བྱུང་ནས། ཁོང་ཁྲོ་སོགས་བྱུང་དང་ལམ་སང་ཁོ་དེ་ལུས་དེ་འགག་ཏུ་འགྱུར། ཁོ་ཡིད་ལུས་ཀྱང་མི་འདྲ་ལུས་རང་མ་ཡིན་ཙང་སེམས་དེ་ལ་ཁོང་ཁྲོ་ལ་སོགས་བྱུང་ཆགས་སྡང་ལ་ཤུགས་ཆེན་པོ་བྱུང་། ད་ལྟ་ལམ་སང་དེ་བར་དོའི་ལུས་རྟེན་དེ་ཁོ་ཤི་ནས། དེ་ལ་དེ་ནི་ལམ་སང་དེ། ཁོ་དེ་འདྲ་ཞིག་ལ་ཆགས་སྡང་གི་དབང་གིས་དེ་ནས་ཚེ་འཕོས་ནས། དེ་ནས་ད་ཆགས་སྡང་གི་དབང་གིས་དེ་ནས་བར་ཆད་དེ་འགག་ནས། དེ་ནས་བར་ན་ཁུ་ཁྲག་ལ་མི་འཛམ་དེ་ནས་སྐྱེ་བ་ལ། མི་འཛམ་ལ་སྐྱེ་བ། མི་འཛམ་ལ་མི་འཛམ་བར་ན་ཁུ་ཁྲག་ལ་མི་འཛམ་དེ་སྐྱེ་བ་ལ། དེ་ནས་མངལ་ནས་ལུས་རིམ་གྱིས་འཕོས་ནས། དེ་ནས་ནད་མེད་པ་ལྟར་ལྟ་བུ་གོ་བ་སོན་འདུག་མངལ་གྱི་གནས་སྐབས་ལ་རིམ་གྱིས་འཕེལ་ནས། མངལ་གྱི་གནས་སྐབས་ལ་རིམ་གྱིས་འཕེལ་ནས། གནས་སྐབས་ལྔ་ཡོད་རོ། ནད་མེད་པ་ལྟར་ལྟ་བུ་གོ་བ་སོན་འདུག་གནས་སྐབས་ལ་རིམ་གྱིས་འཕེལ་ནས། ཚེ་རིང་དུ་བཤད་དགོས། བ་ད་དེ། ཇི་སྲིད་བར་དོ་གསུམ་པོ་དེ་ལ་ནི་གཞན་གྱི་ཇི་སྲིད་བར་དོ་གསུམ་པོ་དེ་ལས་ཤི་བ་དང་བར་དོ་སྐྱེ་བ་མི་འདོད། ད་དེ་མེད་པར་དོགས་པ་ད་དེ་སེམས་ཅན་ནི་དེ་སྐྱེ་མོ་བ་སྐྱེ་མོ་བ་བར་དོ་གྲུབ་མོ་བ་དོགས་པ་འདྲ་དེ་སྦྱོང་བྱེད་དེ་ལམ་དུས་ཀྱི་སྐུ་གསུམ་བ་རྫོགས་རིམ་པའི་ཟས་དང་སྒྱུ་ལུས་དང་དེ་སྒྱུ་ལུས་ལ་ཕུང་པོ་གཉིས་པ་འགྱུར་བ་དེ་ཀྱི་ཆ། དེ་སྦྱོང་བར་བྱེད་པ་ནི་རྫོགས་རིམ་གྱི་དེ་འགྲུབ་པར་བྱེད་པ་ལ་ལ་གྲུབ་ཅེས་ཡོད་མ་དེའི་གནས་མངོན་དུ་བྱེད་པའི་སྐྱེ་གནས་དེ་ལ་སྐུ་གསུམ་ལམ་བྱེད་དང་། དཔེར་ན་དམག་རྒྱག་ན་དེ་དམག་མི་རེ་དེ་དམག་འགྲོ་ན་དེ་ནས་དམག་དངོས་གཞི་རྒྱག་ཡག་ཟེར་ཏེ་མ་རྒྱག་གོང་ལ། དེ་གི་ནས་དེ་དམག་སྒར་ལ་ཡོད་པ་དང་དམག་ཚོས་བྱས་ཏེ་མེ་མདའ་ལ་ཚ་ཁ་བཏད་ནས་སྲོག་འདི་བཟོས། འདི་ཞིག་ཏུ་ཧུ་གེ་ངའི་སྲོག་འདི་བཟོས་ཏེ་དེ་ནས་མེ་མདའ་ཚ་ཁ་བཏད་ཚུལ་བྱས་ནས་ཡོད་ད། ད་ག་ནང་བཞིན་བྱས་ནས་པས་དེ་སྦྱོང་ཡག་ཟེར་ཏེ་སྐྱེ་རིམ་གྱི་སྐུ་གསུམ་ལམ་བྱེད་དང་། ད་དངོས་གནས་དྲང་གནས་པའི་ཁ་གཏད་ལ་བཅར་ནས་སྐྱེ་འཆི་བར་དོ་གསུམ་པ་དེ་སྦྱོང་ཡག་རེད། དམག་ལ་མ་སོང་ན་དངོས་གནས་དྲང་གནས་སྦྱོང་ཡག་རེད་གོ། ད་རྫོགས་རིམ་གྱི་སྐུ་གསུམ་དེ་བྱས་ནས་ད་ནི་མ་དག་པའི་སྐྱེ་འཆི་བར་དོ་གསུམ་པ་དེ་ཕྱིན་ཆད་ནི་ཡོང་མི་དགོས། སྐྱེ་བ་བླང་མི་དགོས། བར་དོ་གྲུབ་མི་དགོས། འཆི་བ་ཡོང་མི་དགོས་པ་གཏན་ནས་ཡོང་ཡག་རེད་དེ་དུས། དེ་ལྟ་ན་མ་བཅོས་མ་སོང་ན་སྔོན་ལ་སྔ་ས་ནས་པའི་ནང་སྦྱོང་ལ་བྱེད་ཡག་ཟེར་ཏེ་སྐྱེ་རིམ་སྐུ་གསུམ་ལ། སྐྱེ་རིམ་སྐུ་གསུམ་ལམ་ཡག་པོ་མ་བྱུང་ན་རྫོགས་རིམ་གྱི་སྐུ་གསུམ་དེ་ཡིན་མ། རྫོགས་རིམ་གྱི་ལམ་དུས་ཀྱི་སྐུ་གསུམ་ཡག་པོ་མ་བྱུང་ན་འབྲས་བུ་སངས་རྒྱས་སའི་ཆོས་སྐུ་ནོར་བུ་སྤྲུལ་སྐུ་གསུམ་པོ་དེ་འགྲོ་སྟངས་ཡིན། བྱས་ཙང་། འབྲས་བུ་སངས་རྒྱས་སྐུ་གསུམ་འདོད་པ་ལ་རྫོགས་རིམ་གྱི་སྐུ་གསུམ་ལམ་དུས་ཀྱི་སྐུ་གསུམ་འདོད། ལམ་དུས་ཀྱི་སྐུ་གསུམ་གྱིས་མ་དག་པའི་སྐྱེ་འཆི་བར་དོ་གསུམ་ལ་དངོས་གནས་ལ་སྦྱང་། དེ་རྫོགས་རིམ་གྱི་སྐུ་ལམ་དུས་ཀྱི་སྐུ་གསུམ་གྱིས་མ་དག་པའི་སྐྱེ་འཆི་བར་དོ་གསུམ་དངོས་གནས་སྦྱོང་བར་བྱེད་པ་ལ་སྐྱེ་རིམ་གྱི་སྐབས་སུ་དེ་ནི། རྒྱལ་སྲས་སྨིན་བྱེད་ཀྱི་དེ་ནི་ལ་སྐུ་གསུམ་ལམ་བྱེད་བར་དུ་ད་རྒྱུ་མཚན་དེ་འདྲ་ཡིན། ད་སྐུ་གསུམ་ལམ་བྱེད་གོང་ན་བར་དུ་རྒྱུ་མཚན་དེ། ད་རྒྱུ་མཚན་དེ་ངེས་པ་དེ་ནི། ད་དེ་ནས་གྲུབ་པ་བདག་མེད་པའི་རྣལ་འབྱོར་ནི་བདག་ཉིད་དེ་ཉིད་ཞེས་བྱ་གསུངས་པའི་ནམ་མཁའ་ཆུ་དང་མཉམ་པར་གྱུར་པ་ཉིད་ཀྱི་ལུས་ཆོས་དང་མ་ལ་དེ་ཉིད་ཀྱི་ས་ཡང་དང་ཤིན་ཏུ་ཤིན་ཏུ་དྲག་པའི་བདེ་བ་ལས་ནི་ནམ་མཁའ་མེ་ཏོག་རྣམས་ཀྱི་ཚུལ་ཁོ་མ་ཆུ་བོ་མེད་པའི་རྣམ་པར་རྟོག་པ་ཡོད་པར་བྱེད་པ་ཆུ་བོ་ཆུ་བོ་རྣམས་ཀྱི་རྫོགས། ད་དེ་ནས་རྩ་བརྒྱུད་ཀྱི་བླ་མ་རྩ་བརྒྱུད་ཀྱི་བླ་མ་རང་ལ་ཐིམ་པ་དེ་མཁྱེན་ཡོད་ལ། རྩ་བརྒྱུད་བླ་མ་རང་ལ་ཐིམ་པ་དེ་མཁྱེན་ཡོད་ནས་འོ་དེ་ནི། མཁྱེན་ཡོད་ནས། དེ་སྙིང་གའི་རང་སེམས་བོང་ཡིག་དེ་པས་དེ་ཆེ་ཆེ་ལ་སོང་། བོང་ཡིག་དེ་ཆེ་ལ་ཆེ་ལ་ཆེ་ལ་བབས་ནས་རང་གི་ལུས་ཀྱི་བོང་ཡིག་དེ་ནས་ཕར་བོང་ཡིག་དེ་ཆེ་ལ་སོང་རང་གི་གནས་ཁང་དུ་བོང་ཡིག་དེ། གནས་ཁང་བོང་ཡིག་ཏུ། གནས་ཁང་བོང་ཡིག་ཏུ། དེ་ནས་ལ་ཅིག་ཏུ་དཔེར་ན་ང་ཚོ་འདོད་པ་ཡིན་ན་དེ་འདི་འདོད་པ་ཞིག་བསམ་པ་ཡིན་ན་ཨ་ཡི་གནས་ཁང་བོང་ཡིག་ཏུ། དེ་ནས་ཕར་བོང་ཡིག་དེ་ཕར་ཆུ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 ་ན་གང་ལ་གྲོང་ཁྱེར་དེར་བོང་ཡིག་ཏུ། དེ་ནས་ཕར་འཛམ་བུ་གླིང་བོང་ཡིག་ཏུ། དེ་ནས་ཕར་བོང་ཡིག་དེ་ཆུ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 ་ན་ནམ་མཁའ་མཐའ་དང་ལྡན་པར་གྱུར་པ་སྣོད་བཅུད་ཐམས་ཅད་བདེ་སྟོང་ངང་གི་བོང་ཡིག་ཆེན་པོ་བཅུ་གྱུར། བོང་ཡིག་མང་པོ་མ་ཡིན་པར་བོང་ཡིག་ཁོ་ཐག་ཆེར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 ་ནས་བོང་ཡིག་གཅིག་ངོ་བོར་བས་བམ་ཆེན་པོ་གཅིག་གྱུར། ད་ཤོག་གུ་ལ་སྣུམ་ཟིན་པ་ནང་བཞིན་ཕར་ཕར་ཕར་ཕྱིན་བྱས་པས་བོང་ཡིག་དེ་ཕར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 ་ཕྱིན་བྱས་པས་རང་གི་ལུས་ལ་ནས་གནས་ཁང་དེ་ནས་འཛམ་བུ་གླིང་ས་འོག་ཏུ་ཡོད་པ་ནམ་མཁའ་མཐའ་ལ་ཉེ་བ་སྣོད་བཅུད་ཐམས་ཅད་ཁ་ཁྱེར་དེ་སོང་སྟེ་བོང་ཡིག་ཆེན་པོ་བོང་ཡིག་མང་པོ་ཆེན་པོ་གྱུར་སོང་། གླིང་དང་བདེ་སྟོང་བདེ་སྟོང་མེད་པ་ཞེས་པ་ནི་ཆེན་པོ་གྱུར་སོང་། དེ་མཁྱེན་སོང་བ། སླར་ཡང་ཐ་ནས་རིམ་གྱིས་བསྡུས་ཏེ་ཤིན་ཏུ་གསལ་བའི་བོང་ཡིག་ཏུ་གྱུར་པ་དང་། བོང་ཡིག་དེ་ཐ་ནས་ཚུར་རིམ་པ་བཞིན་ཚུར་བསྡུས་ནས་ད་འདི་ཚོ་མ་བྱས་གོང་ལ་ངས་དེ་ནི་མ་དག་པ་འཆི་བ་དེ་སྦྱང་བ་བྱ། བྱང་ཆུབ་ལམ་དུས་ཀྱི་པའི་དེ་ནས་ད་ལྟ་བྱང་ཆུབ་པའི་ལམ་དུས་ཀྱི་ནི་འོད་གསལ་ཆོས་སྐུ་མངོན་དུ་བྱ་བ། དེ་བྱང་ཆུབ་པའི་བསྐྱེད་རིམ་གྱི་པའི་ཆོས་སྐུ་ལམ་དུ་བྱ་བ་ནི་དམ་པ་དུ་སངས་རྒྱས་ད་དུས། དྲན་པ་དེ་འདྲ་གང་ཡང་ཞིག་ཡོད་ད་ནི་དོན་དུ་མ་ཟིན་པས། སླར་ཡང་ཐ་མ་རིམ་གྱིས་ཐོས་པས་སླར་ཡང་དེ་ནི་བུམ་གྱི་འཁོར་སོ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 འི་སྒོ་ནས་སྣོད་བཅུད་ཕར་བཞག་ཡ། སྣོད་བཅུད་ཐམས་ཅད་བམ་ཆེན་པོ་གཅིག་བྱ་རོ། བམ་ཆེན་པོ་འཁོར་སོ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 ་ཕྱིན་ཆད་སྣོད་བཅུད་ཐམས་ཅད་མཉམ་དུ་བསྡུས་ཡོང་རོ། ད་སྣོད་བཅུད་འཁོར་བམ་ཉིད་ཆེན་པོ་རེད། བམ་ཉིད་འཁོར་དུ་སོང་སོང་ཕྱིན་ནས་སླར་ཡང་ཐ་མ་རིམ་གྱིས་ཐོས་ཏེ། ཤིན་ཏུ་ཕྲ་བའི་བམ་ཉིད་དུ་གྱུར་པ། ཤིན་ཏུ་ཕྲ་བའི་བམ་ཉིད་དུ་གྱུར་པ་ཞེས་པ་དང་། བམ་ཉིད་ཆུང་ངུ་ཞིག་ཤིན་ཏུ་ཕྲ་བའི་བམ་ཉིད་ཀྱི་འོག་ནས་ཀྱང་ནམ་མཁའི་བར་དུ་སོང་བྱས་པ་དང་། ཤིན་ཏུ་ཕྲ་བའི་བམ་ཉིད་ཀྱི་བམ་ཉིད་ཆུང་ངུ་ཞིག་གྱུར་པ། བམ་ཉིད་ཆུང་ངུ་འདར་ལྕག་ཐིམ་ནང་ཞེས་བྱ་བ་སྟེ། འོག་ནས་ནི་ནམ་མཁའི་བར་དུ་ཞེས་བྱ་བ་དང་། དེ་ངས་ཆོས་ཆོས་སྐུ་ང་ཚོ་ཐ་མལ་པའི་ཆོས་དེ་ལ་དེ་ངས་ཞུས་ཡིན། སྐུ་གསུམ་གྱི་སྐོར་དེ་ཡག་པོ་ཤེས་དགོས་ན། ཨ་ཏི་མིང་ཅན་མཛད་པ་ནི་སྐུ་གསུམ་གྱི་སྐུ་གསུམ་ལ་རྒྱལ་རབས་ཚེ་དེ་ནས་བྱས་ཏེ་ཡིན་དང་འགྲོ་བ་ལྟ་བའི་ཆོས་སོ། ཨ་ཏི་མིང་ཅན་མཛད་པ་ལ་དེ་མཛད་པའི་སྐུ་གསུམ་ལ་རྒྱལ་རབས་ཚེ་དེ་ནས་བྱས་ཏེ་ན་ཞུས་ན་རྒྱལ་བ་ཡིན། དེ་ནས་འོག་ནས་ཡིན་ད་འོག་ནས་ཡིན་ན་འདི་བར་དུ་བྱས་ག་ལ་བམ་གྱི་ཁོག་པ་དེ། ད་བམ་ཉིད་ཆུང་ངུ་ཞིག་ད་རང་ཞིག་ནས་འདྲ་གནས་ཁང་ཞིག་ནས་འདྲ་ག་ཞིག་ནས་མ་ནས་བམ་ཉིད་ཆུང་ངུ་ཞིག་ཡོད། ད་བམ་གྱི་ཁོག་པ་དང་ངོ་བོ་ཡོད། བམ་གྱི་ཁོག་པ་ངོ་བོ་ལ་ཕྱིན་པའི་སྒང་ད་དེ་ཉོན་ན་ཐ་མལ་པའི་འཆི་བ་དང་བཅས་པ་ཡོད། དེ་ཕྱིའི་རྟགས་ཀྱི་ལུས་ཀྱི་འཁོར་ལ་བྱ་བ་དང་ཕྲུ་གུ་ནི་ཅི་བསམ་པ་དང་བས་དེ་ནི་དེ་ཚོ་དང་ནི་འདོད་ཆགས་དེ་ཚོ་ཚང་གཏོང་བ་རེད། མི་ཚེ་ཏོག་ཙམ་དང་ཏོག་ཙམ་དང་ཁ་ཙམ་མ་ཙམ་དང་དབུགས་ཆག་ཙམ་ཚང་གཏོང་བ་རེད། ད་ནང་གི་རྟགས་དེ་གསུངས་པ་རེད། བམ་གྱི་ཁོག་པ་ངོ་བོ་ལ་ཕྱིན་པ་དང་དེ་གཉིས་ཞུས་མ་གཏོགས་ཀྱི་གོ་འདྲ་གང་ལ་ནང་རྟགས་དེ་མ་གཏོགས་ཕྱི་རྟགས་མཐོང་། བམ་གྱི་ཁོག་པ་ངོ་བོ་ལ་ཕྱིན་པ་གང་ལ་ས་ཕྱི་ལ་ཕྱིན་སོང་བསམ། ས་ཕྱི་ལ་ཕྱིན་པ་དང་མི་ཚེ་ལྟ་བུའི་རྟགས་ཤར་སོང་བསམ། དེ་ནས་ངོ་བོ་འདར་ཚུལ་ཕྱིན་པ་གང་ལ་ཆུ་མེ་ལ་ཕྱིན་སོང་ས་བམ་གྱི་ཁོག་པ་ངོ་བོ་ཕྱིན་པ་རེད། ངོ་བོ་དང་འདར་ཚུལ་ལ། ངོ་བོ་འདར་ཚུལ་ཕྱིན་པ་གང་ཆུ་མེ་ལ་ཕྱིན་སོང་བསམ་པ་རེད། ས་ཆུ་མེ་ལ་ཕྱིན་པ་དང་དུ་བ་ལྟ་བུའི་རྟགས་ཤར་སོང་བསམ་པ་རེད། རང་གི་བློ་ལ་དུ་བ་དེ་ལྟ་བུའི་རྟགས་ཤར་བ་རེད། ངོ་བོ་འདར་ཚུལ། འདར་ཚུལ་ཐིག་ལེ་ཕྱིན་པ་གང་ལ་མེ་རླུང་ལ་ཕྱིན་པ་དང་ཁ་ནང་མེ་ལྕེ་ལྟ་བུའི་སྣང་བ་རེད། ད་མེ་རླུང་ལ་ཕྱིན་སོང་བསམ་པ་རེད། ད་ཁ་ནང་མེ་ལྕེ་ལྟ་བུའི་སྣང་བ་དེ་རང་གི་བློ་ལ་ཤར་ནས། རང་གི་ཡིད་ངོ་ལ་བས་སེམས་ཀྱི་ཡིད་ངོ་དེ་ཤར་ནས། དེ་ནས་ཐིག་ལེ་ནམ་མཁའ་ལ་ཕྱིན་ཏེ་དེ་ནི་ཐིག་ལེ་ནམ་མཁའ་དེ་ནི་ཐིག་ལེ་ནམ་མཁའ་ལ་ཕྱིན་པ་གང་ལ་དེ་ནི་གང་ཡིན་ཏེ། རང་གི་ཐིག་ལེ་ནམ་མཁའ་ཕྱིན་པ་གང་ལ་དེ་ནི་འདི། རླུང་རྣམ་ཤེས་ཕྱིན་པ་དང་མར་མེ་འབར་བ་ལྟར་སྣང་། རླུང་རྣམ་ཤེས་ཕྱིན་པ་དང་མར་མེ་འབར་བ་ལྟར་སྣང་། དེ་ནི་ཞུ་ཡང་ཁང་པ་ཆེན་པོ་ཞིག་མང་དང་མང་མང་ཆེན་པོ་ཞིག་འབར་ཏེ། དེ་དེ་ནི་ད་དེ། ད་དེ་ཚོ་རྒྱུ་མཚན་དུ་ཡོད་དེ་ད་ཞུ་ན་དགོས་འདུག་ཡོད། ད་ད་དེ་ནས་བམ་ཡིག་ནམ་མཁའ་དེ་མ་ཐག་མ་ལ་བམ་ཡིག་ནམ་མཁའ་ལ་ཅོག་ཅོག་གསུམ་ཡོད་རོ། ཕྱོགས་གཅིག་ཅོག་ཅོག་གསུམ་ཡོད་རོ། ཅོག་ཅོག་འོག་མ་དེ་ཅོག་ཅོག་འོག་མ་དེ་རང་དུས་སུ། དེ་ནི་ཁྱད་པར་སྣང་བ་ཀ་ནས་པ་བྱས་ནས་བསོད་ནམས་གཡའ་དག་པ་ཟླ་འོད་ཁྱད་པར་ལྟ་བུའི་སྣང་བ་དེ། ཁྱད་པར་མ་སྣང་བ་ཤར་བྱུང་བསམ། སྐུ་རྡོ་རྗེ་འགྲུབ་པའི་ནུས་པ་ཤར་བྱུང་བསམ། དེ་ནས་ཡང་དེ་སྐུ་རྡོ་རྗེ་འགྲུབ་བྱུང་བསམ། དེ་ནས་ཡང་ཕྱོགས་དང་པོ་དེ་ཕྱོགས་གཉིས་པ་ལ་ཕྱིན་ཏེ་ནམ་མཁའི་ཕྱོགས་ཕྱིན་ས་གཉིས་པ་དེ་ལ་ཐ་གི་མ་རང་དེ་ནས་རང་རང་ལ། ཁྱད་པར་མ་སྣང་བ་ཅན་བསོད་ནམས་གཡའ་དག་པ་ཉི་འོད་ཁྱད་པར་དེ་ལ་མ་ཨ་མའི་ནང་སོང་། ད་དེ་དུས་དེ་ནས་གསུང་རྡོ་རྗེ་འགྲུབ་སོང་བསམ། ཁྱད་པར། འོ་ན་སྣང་བ་ཁྱད་པར་ཅན་སོང་བསམ། ཁྱད་པར་རང་དུས། དེ་ནས་ནམ་མཁའི་ཕྱོགས་གཉིས་པ་དེ་གསུམ་པ་ལ་ཕྱིན་པ་རེད། ཕྱོགས་གཉིས་པ་དེ་གསུམ་པ་ལ་ཕྱིན་པ་དང་ལ། ནང་གསུམ་པ་ལ་སོང་ཡོད་པ་རེད། དྲན་མེད་དུ་བརྒྱལ་ཡོད་པ་རེད། ཆོས་ཀྱི་མུན་པ་འཐུག་པོ་ཤར་ནས་དྲན་མེད་དུ་བརྒྱལ་ཡོད་པ་རེད། ད་དེ་དུས་བསོད་ནམས་གཡའ་དག་པ་མ་རེད། དེ་ཆོས་ཀྱི་མུན་པ་འཐུག་པོ་ཤར་བ་རྣམས་ལྟ་བུ་སྣང་བ་དེ་ནི་ཉེ་སར་མ་སྣང་བ་ཤར་ཉེ་སར་ཤར་སོང་བསམ། ཐུགས་ཆོས་སྐུ་འགྲུབ་སོང་བསམ། ད་དེ་ནས་འོད་གསལ་དེ་ནས་ཉེ་སར་མ་སྣང་བ་ནས་རྟོགས་ཏེ་གང་དུ་ཕྱིན་པའི་སྟོང་སང་ཐོ་རངས་ནམ་མཁའ་གཡའ་དག་པ་ལྟ་བུ་སྟོང་སང་སྣང་བ་ཤར་ཡོང་བ་ལ་ད་འོད་གསལ་ཤར་སོང་ལ། ད་དེ་གཟུགས་ཀྱི་སྐུ་ནི་ད་ལྟ་དང་སོང་བ། ད་དེ་ཚང་མ་ད་ད་ལྟ་དང་སོང་ད་ངེས་པ་འདུག་ད་འཆི་བ་འཆི་བ་ནང་གི་དོན་ནི་ཡོད་ཡིན་ན། ཁྱེད་ཀྱིས་ཤི་ཚང་རོགས། སྣང་བ་ལ་སྣོད་བཅུད་ཐམས་ཅད་ཕྱོགས་གཅིག་ནས་ནམ་མཁའི་བར་དུ་ཚུད་ནས། སྣོད་བཅུད་ཀྱི་སྣང་བ་ཐམས་ཅད་ཕྱོགས་གཅིག་ནས་གང་ཡོད་ཅིང་། གང་གི་ཁོ་རང་ངོ་བོ་འདྲ་འདྲ་ཞིག་ཕྱོགས་གཅིག་ནམ་མཁའ་རུ། ནམ་མཁའ་ཉིད་ལ་སྟོང་པ་བཞིན་དུ་སྣོད་བཅུད་ནམ་མཁའ་བྱ་བ་ཐམས་ཅད་སྟོང་པ་ངང་བསྡུས་བྱ་བའི་སྣང་བ་དེ་ལ་སྟོང་ཐམས་ཅད་པའི་བསྐལ་པ་སྟོང་པ་ནང་གི་སྟོང་སང་ཡོད་པ་དེ་ལ་སྣང་བ་སྟོང་སང་ཅན། ད་སྣང་བ་སྟོང་སང་རྐྱང་རྐྱང་གིས་བྱ་བྱ་ན། ཁྱད་པར་དུ་བྱུང་བ་དེ་ཡང་། ད་དེ་ལ་ཉོན་མོངས་རང་བཞིན་མེད་པ་དེ་སེམས་ཀྱི་ཟུར་ནས་ཚེ་འདི་ཡང་ཀུན་རྫོབ་པ་དུས་ཐམས་ཅད་ལ་རང་བཞིན་མ་གྲུབ་པ་སྟོང་པ་ཉིད་བསམ་པས། སྟོང་ཉིད་གོ་བ་ཡོད་ན་སྟོང་ཉིད་དང་། སྟོང་ཉིད་གོ་བ་མེད་ན་ཡང་ཚེ་འདི་རང་བཞིན་མ་གྲུབ་པ་རང་བཞིན་གྲུབ་པ་མ་ཡིན་སྟོང་པ་ཉིད་བསམ་པ་དེ་ནས་གོ་ཆོད། འོ་ད་དེ་ཉོན་མོངས་རང་བཞིན་མེད་པ། ད་དེ་འདྲ་རང་བཞིན་མེད་པ་དེ་ན་བློ་དེ་ཡང་རང་ག་བ་ཞིག་མ་ཡིན་པ། བློ་དེ་ཡང་རང་ག་བ་ཞིག་མ་ཡིན་པ། སྐྱེས་བུའི་རང་ལ་ཐིམ་པ་ཞིག་རྐྱེན་གྱིས་རང་སེམས་བདེ་བའི་ངོ་བོར་སྦྱར་རོ། སྐྱེས་བུའི་བླ་མ་དང་རང་ཐིམ་པ་རྐྱེན་གྱིས་རང་སེམས་བདེ་བའི་ངོ་བོར་སོང་སྦྱར་རོ། རང་སེམས་བདེ་བའི་ངོ་བོར་སོང་བ་ཅན་ཡུལ་གསུམ་གྱི་ཡིད་བྱེད། འོ་དེ་ད། སྣང་བ་སྟོང་སང་སྣང་བ་སྟོང་སང་བསམ་ན། བསམ་ན། ཉོན་མོངས་རང་བཞིན་མེད་པར་བསམ་པའི་ཁ་ཅིག་ཐོབ་པ་ལ་ཡོད་དེ། མྱོང་བའི་བདེ་བ་དེ་ག་ཅི་བྱ་བ་ཡོད། ད་སྔགས་བླ་མེད་ཀྱི་དེ་ལ་ཆོས་སྐུ་ནག་པོ་དེ་བྱས། དེ་ནི་ཆོག་དེ་ལ་ནི་ད་སྣང་བ་སྟོང་སང་ངེས་ངོ་ལ་གཞི་མེད་པ་མྱོང་བའི་བདེ་བ་དེ་གསུམ་འཛོམས་ཡོད་ལ། གསུམ་ཚོགས་པའི་ཚོགས་པ་དེ་ལ་བློས་ཟུར་གཅིག་གིས་མ་འོངས་པ་ན་རང་གི་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་རྒྱལ་བའི་སྐུ་ཡི་ཆོས་ཀྱི་སྐུ་དེ་ཉིད་བག་ཆགས་བཅས་པ་ཐམས་ཅད་སྤངས་པ། དེ་ཉིད་བག་ཆགས་བཅས་པ་ཐམས་ཅད་སྤངས་པའི་ཆོས་ཀྱི་སྐུ་དངོས་དེ་ངའོ་སྙམ་པའི་ད་ག་རང་ཡིན་བསམ་པ་རེད་པ། ད་ཡང་གཞི་དུས་ཀྱི་ཡིན་བསམ་པ་ལམ་དུས་ཀྱི་བསམ་པ་རེད་མ་ཡིན་པ། འབྲས་དུས་ཀྱི་ཆོས་སྐུ་ང་རྒྱལ་དང་། འབྲས་དུས་ཀྱི་སངས་རྒྱས་སྐུ་ཡི་ཆོས་ཀྱི་སྐུ་དངོས་དེ་ངའོ་སྙམ་པའི་ཆོས་སྐུ་ལ། འོ་ད་དེ་ལ། ནམ་མཁའི་སྙིང་པོ་དེ་དག་ཉིད་ནི་ཆོས་སྐུ། དབུ་མ་ཆོས་སྐུ་རྣམས་ཀྱི་རྣམ་པར་དག་པ་རང་བཞིན་གྱིས་དག་པ་དེ་ནི་རང་བཞིན་རྣམ་པར་དག་པའི་ཆོས་ཐམས་ཅད་རྡོ་རྗེ་དབྱེར་མི་ཕྱེད་པའི་བདག་ཉིད་དེ་ནི་རྡོ་རྗེ་དང་དབྱེར་མི་ཕྱེད་པའི་བདག་ཉིད་དེ་ཨེ་མ་ཀ་ར་ངོ་སྤང་བླང་ཟེར་ན། འོ་ད་དེ་འདྲ། ཆོས་ཐམས་ཅད་ལ་ཤིང་མ་བརྗོད་པ་སྟོང་པ་ཉིད་དབྱེར་མི་ཕྱེད་པའི་རྒྱལ་བའི་ཐུགས་ཀྱི་ཆོས་ཀྱི་སྐུ་དེ་ངའོ་སྙམ་པའི་ཆོས་སྐུ་ནི། ས་སོ་སོ་རང་གི་དེར་བརྗོད་པ་ནི་ཆོས་སྐུ་ལ། ཆོས་སྐུ་ལ། ད། སེམས་ཀྱི་དོན་གྱི་འདི་དང་། སེམས་ཀྱི་མ་དག་པའི་ཆོས་དེ་དང་། སྦྱོང་བྱེད་ལམ་དུས་ཀྱི་བསྐྱེད་རིམ་གྱི་ཆོས་སྐུ་ལམ་དུས་ཀྱི་ཏག་ཏག་གི་སྟེང་ནས་འདྲ་པོ་ཅན་སྦྱང་ལ་སྦྱང་རོགས། ད་དེ་ནི་སེམས་ཀྱི་མ་དག་པའི་ཆོས་མ་རྟོགས་མ་རྟོགས། དེ་སྦྱོང་བྱེད་དེ་ལ་ལམ་དུས་ཀྱི་ད་བསྐྱེད་རིམ་གྱི་བར་དུ་ལམ་དུས་ཀྱི་གནས་བར་དུ་བར་དོ་དགུ་ལ། དེ་ལྟར་ན། དེ་ནི་འོད་གསལ་མཉམ་པར་བཞག་ཅིང་ངང་ན། ངས་འོད་གསལ་ཆོས་སྐུ་ངང་དུ་བསྡད་ན། འོད་གསལ་ཆོས་སྐུ་ངང་དུ་བསྡད་ན། སེམས་ཉིད་ཡོད་པ་རྒྱ་ཆེན་པོ་ཤར་བ་མི་འགྱུར་བ་རེད། རྒྱ་ཆེན་པོ། ཆོས་སྐུ་དེ་སངས་རྒྱས་ནང་དུ་འདུས་པ་དུ་རྒྱུ་ཡོད་མ་རེད། ཆོས་སྐུ་སེམས་ཉིད་དེ་རྒྱ་ཆེན་པོ་མི་འགྱུར་བ་རེད། དེ་ན་ངས་རགས་པའི་གཟུགས་སྐུ་ཞིག་བཟུང་ནས་སེམས་ཉིད་དོན་བྱ་བ་ཉིད་ལ་སེམས་པ་དང་། སེམས་པ་བཏང་བ་དང་འདྲ་བར་སྟོང་པ་དེའི་ངང་ནས་འོད་གསལ་སྟོང་པ་ཉིད་ལ་འདུས་ཡོད་ལ། སྟོང་པ་དེའི་ངང་ནས། སྟོང་པ་དེའི་ནང་ནས་དེ་ནས་ནང་ལ་གློ་བུར་དུ་ནམ་མཁའ་དྲི་མེད་པའི་སྤྲིན་ཙམ་ལ་མེད་ཀྱི་འོང་། དེ་ལྟར་སྣང་བ་བརྗོད་དུ་སྟོང་པ་ལ་འོང་ཡང་དེ་ལྟ་བུ་ནི་ཟེར་ཞིག་ཡིན་པ་ལ་ད་ལྟ་ཆོས་སྐུ་ལ་མཉམ་པར་བཞག་པའི་ཚེ་ཆོས་སྐུ་ལ་མཉམ་པར་བཞག་པའི་ཚེ་ད་ཡིན་གྱི་ཡོད་རོ། ཡིན་གྱི་དེ་ཡིན་པ་ལ་གཟུགས་སྣང་ཡིན་པ་ལ་རྣམ་པ་གང་ཡིན་མ་གཏོགས་དེ་དང་འབྲེལ་བའི་རྣམ་པ་ནང་ལ་གནས་པ་ཞེས་བྱ་བ་ལ། འོང་ཡང་དེ་ལྟ་བུ་ནི་ཡིན་གྱི་ལྟར་ཡིན་པ་ལ་རྣམ་པ་ཡི་གེ་གང་ཡིན་མ་གཏོགས། བདག་ཅག་ཕྱི་ལ་ནམ་མཁའ་དུ་བྱས་པ་དེ་མ་ཆོད་པའི་བར། བར་སྣང་སྟོང་པ་ལ་བལྟས། ཕྱི་ལ་གནམ་སྟོང་པ་ལ་གློ་བུར་དུ་སྤྲིན་པ་ཤར་ནས་བྱུང་སྤྲིན་བྱུང་ནས་བྱུང་། ང་ག་རེད་རེད། ང་ཚོས་འདི་ཚོ་འབད་རྩོལ་བ་གློག་བརྙན་བལྟས་ཀྱང་ཡག་པོ་འདུག་འབད་རྩོལ་བ་གློག་བརྙན་ལ་དང་པོ་ནག་ཁུང་གི་ནག་ཏུ་བྱས་པ། དེ་འདྲའི་རྗེས་སུ་བལྟས་པ་ལ་གློག་བཏང་ཡོང་སོང་ན་ཡི་གེ་ཐམས་ཅད་ཁྲ་ལམ་དང་སྔོན་འགྲོའི་ཡི་གེ་དེ་ཁྲ་ལམ་དང་བཤད་ཡོད། དེ་བར་དུ་ནང་ཁུལ་ལ་འདི་ཚོ་བྱས། དང་སང་སང་དེ་ཚོ་ཆོས་སྐུ་ནང་བཞིན་འདྲ་བ་རེད། དེ་ནས་གསང་པ་དེ་ན་ང་སང་ཡི་གེ་དེ་ཚོ་ཁྲ་ལམ་དང་བྱས་རེད། དེ་ནས་ཡི་གེ་དེ་ང་སང་སྐད་ཅིག་ཅིག་ཡང་འགག་ང་སང་།